དེ་སྐད་ཅིག་སོང་ཙང་དེ་གནས་སྐབས་དེ་འདྲར་གྱུར་པའི་མ་རྣམས་ཀྱིས་ལབ་དེ། མ་རྣམས་ཀྱིས་ལབ་དེ་ང་ཚོ་གི་ད་ང་ཚོ་སེམས་ཅན་ཐམས་ཅད་མ་བྱས་མ་མྱོང་རྒྱུ་མེད་པའི་གི་ལབ་ཀྱི་ཡོད་རེད། འོ་འདི་ཚུད་ཀྱི་ཡོད་རེད། མ་ལབ་དེ་ཨ་མ་གི་མ་དེ་རེད་པས། ཨོ་རེད་རེད། འགྲོ་བ་སེམས་ཅན་ཐམས་ཅད་སོ་སོ་གི་མ་བྱས་མ་མྱོང་བ་སྐྱེ་ཡོད་མ་རེད་ཟེར་ཡ་དེ་མ་དེ་རེད། ཨ་ལས་ལོས་ལོས་ཐུགས་རྗེ་གནང་། སི་ཅུ་ཨེ་ཤན་དེ་འདྲའི་ཅིག་གི་འོག་ལ་དེ་དེ་ཅོག་གི་ཨ་ནི་སོ་སོ་གི་མ་བྱས་མྱོང་པའི་འགྲོ་བ་སེམས་ཅན་ཐམས་ཅད་ལབ་པ་རེད། ད་ཁོ་ཚོ་གང་ག་མྱོང་བསྡད་ཡོད་ར། དེ་མྱོང་བསྡད་ཅོག་དེ་ཚོ་གང་ག་དེ་ལ་ད་སྡུག་བསྔལ་རེ་རེ་ཡོད་ཡོད་ར། ད་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་མེད་ཅོག་ཁྱོན་ནས་ཡོད་མ་རེད་རོ། ང་ཚོ་གང་ག་བརྟག་དཔྱད་བྱེད་པ་ཡིན་ན་སོ་སོའི་སྡུག་བསྔལ་དེ་སོ་སོ་གིས་མཐོང་འོང་དུས་སོ་སོ་གི་སྡུག་བསྔལ་དེ་ཞེ་པོ་ཅིག་ཆེན་པོ་མཐོང་རེད། མི་གང་ག་རེད་བ། ང་ལ་སྡུག་བསྔལ་ཆེ་ས་གཅིག་མི་འདུག་ང་ལ་དཀའ་ངལ་ཆེ་ས་གཅིག་མི་འདུག་དྲན་དུ་ཡོད་རེད་མ་གཏོགས། རེ་རེ་རེ་བརྟག་དཔྱད་བྱས་ན་སྡུག་བསྔལ་གཅིག་ལས་གཅིག་ཆེ་རེད། ཁོ་ཚོ་ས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 ོ་ཁ་ཤས་སེམས་སྡུག་བསྔལ། ཁ་ཤས་ལུས་སྡུག་བསྔལ། ཁ་ཤས་ག་རེ་ཡིན་ན་ད་སྡུག་བསྔལ་མེད་ཅོག་ཅིག་ཡོད་མ་རེད། འོ་དེ་འདྲའི་སི་ཅུ་ཨེ་ཤན་དེ་འདྲའི་ཅིག་འོག་ལ་དེ་དེ་ཅོག་དེ་ཚོ་ཨ་ནི་གནས་སྐབས་དེ་འདྲར་མཐོང་བའི་མ་རྣམས་ཀྱིས་སོ་སོ་མཐོང་དེ་ཅོག་ཨ་ནི་ངོ་ཚོར་ཙམ་ནས་ད་ཁོ་ཚོ་དཀའ་ངལ་ག་འདྲ། ངོ་ཚོར་ཟེར་བ་དེ་ཁོང་ཚོ་གི་དཀའ་ངལ་ག་འདྲ་ག་འདྲ་འདུག་ཁོང་ཚོ་གི་མཐོང་ཡག་ཅིག་ཡོད་ར། འོ་དེ་ལ་ངོ་ཚོར་ཟེར་ཡག་དེ་འདྲ་ཅིག་རེད། ཁོ་རང་ཚོ་གནས་སྟངས་ག་འདྲ་ག་འདྲ་ཅིག་དེ་འདུག་དེ་མཐོང་ནས་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་བར་ཤོག་ཟེར་བ་དེ་འདྲ་ཅིག་རེད་འདུག་འོ་དྲི་བ་གཏོང་ན་འགྲིག་འདུག་ང་ཚོ་ག་རེ་ཡིན་ན། ཨོ་ཁེ་ལགས། དེ་དྲི་བ་ཞིག་བཏང་ན་རྨོངས་འཆར་འདྲ་བོ་ཞིག་ད་ལྟ་འདི་ནང་ལ་གནས་སྐབས་དེ་འདྲར་གྱུར་པའི་མ་རྣམས་ཀྱིས་ཟེར་མ་དེ་ཨ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཡང་སྦྱར་བ་ཡིན་ན། ཨ་ནི་རིགས་དྲུག་སེམས་ཅན་གྱི་ནང་ལོགས་ནས་ཡང་མཚམས་མཚམས་སེམས་ཅན་ཐམས་ཅད་ཟེར་དུས་ཙམ་པ་མཚམས་མཚམས་ཨ་ནི་བྱང་སེམས་རྒྱུན་མཐའ་བ་བར་དུ་ཆ་ཚང་སེམས་ཅན་རེད་དེ་རེད་བ། རེད་རེད། ཨ་ནི་འདི་ཚོ་འདིའི་ནང་ལ་ཚུད་པའི་ཁོངས་སུ་བཏང་དགོས་རེད། མ་ཚུད་པའི་ཁོངས་བཏང་དགོས་རེད། དེ་ཚུད་པའི་ཁོངས་སུ་བཏང་ན་འདི་ཁོང་ཚོ་འདི་ཐར་པའི་གོ་འཕང་ཐོབ་ནས་ཡར་སླེབས་རྗེས་སྐད་ཅིག་གཅིག་ལ་ཡང་སངས་རྒྱས་གོ་འཕང་ཐོབ་པའི་དུས་ཚོད་དེ་སླེབས་ཚར་ར། སེ་ཀན་གཅིག་མ་དེ་ཡོད་མ་ནི་སངས་རྒྱས་ཆགས་འགྲོ་ངེས་རེད་དེ་ར། ཡིན་ན་ཡང་ད་སེ་ཀན་གཅིག་མ་ཆགས་འདི་སེ་ཀན་གཅིག་དེ་བར་ལ་ཁོ་ད་ལྟ་སེམས་ཅན་རེད་དེ་ར། བྱང་སེམས་རྒྱུན་མཐའ་བ་བྱང་ཆུབ་སེམས་དཔའ་རྒྱུན་མཐའ་མ་དེ། བྱང་ཆུབ་སེམས་དཔའ་རྒྱུན་འགྲོ་བ་ཞིག་ཏུ་མུ་མཐུད་འགྲོ་རྒྱུན་མཐའ་མ་མཐའ་མ་ད་གིན་དེ་འདི་རེད་རོ་ལ། དེ་ཙམ་ཡང་དེ་ཉན་མཁན་གཞན་དག་ཚོ་གོ་ཡ་ཆེད་དུ་རྨོངས་འཆར་འདྲ་བོ་བྱས་ནས་ཡང་ཁོ་རང་ཚོ་དོགས་སློང་བཟོ་རོགས་ཅིག་བྱས་དྲི་བ་ཞིག་བཏང་། འདི་ཚུད་དང་མ་ཚུད་ཡང་མ་བདེ་ཞིག་ཏེས་མ་བདེ་ཞིག་ཞིག་འདུག་བ། འདི་ཚུད་བརྩིས་ན་ནི་མ་བདེ་ཞིག་ཞིག་སྡུག་བསྔལ་ནས་ཐར་ཚར་རེད། ཡང་སེམས་ཅན་ཁོངས་གཏོགས་ནི་རེད་དེ་བ། ད་སེམས་ཅན་ཐམས་ཅད་ཟེར་དེ་སེམས་ཅན་གྱི་ས་མཚམས་འདྲ་བོ་ཅིག་ག་འདྲ་འདྲ་ལ་བཞག་དགོས་ན་ཧ་གོ་མིན། སེམས་ཅན་ཟེར་བ་དེ་ས་མཚམས་བཤད་དུས། སེམས་ཅན་དང་སངས་རྒྱས་གཉིས་དེ་ས་མཚམས་རེད་རོ། ད་ཤེས་པ་ཡོད་ཅོག་གང་ཞིག་ལ། སངས་རྒྱས་རེད་མི་འདུག་ན་སེམས་ཅན་ཟེར་ལབ་དགོས་རེད། སེམས་ཅན་རེད་མི་འདུག་ན་སངས་རྒྱས་ཟེར་ལབ་དགོས་རེད། ད་བཅད་མཚམས་དེ་དུ་བ་ལ་བཞག་དགོས་རེད། སངས་རྒྱས་དང་སེམས་ཅན་གཉིས་བཅད་མཚམས་དུ་བ་བཞག་དགོས་རེད། སངས་རྒྱས་དང་སེམས་ཅན་གཉིས་ཟེར་ལབ་ཡོང་དུས། རྒྱུད་ཀྱི་མཐའ་མ་ཟེར་ལབ་རེད། ར་བཏགས་ག་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད་ཟེར་ལབ་རེད། བྱང་སེམས་རྒྱུད་མཐའ་མ་ཟེར་ལབ་འོང་དུས། ང་ཚོ་འདི་རེད་རོ། རྒྱུད་ཟེར་བ་དེ་ང་ཚོ་སྐྱེ་བ་གཅིག་ནས་གཅིག་མར་བརྒྱུད་ནས་འགྲོ་གི་འདུག་དེ་ག་རེ་ཟེར་ན་ཤེས་རྒྱུད་ཟེར་ལབ་འདུག་ཤེས་རྒྱུད་མ་དོར་བ་དང་ཤེས་རྒྱུད་དོར་བ་ཟེར། ང་ཚོ་རྒྱུད་ཟེར་ལབ་འདུག་ཨ་ནི་སོ་སོའི་རྒྱུད་ལ་ག་རེ་འདུག་ཅིག་བལྟ་དང་། སོ་སོ་ལ་ཅིག་བལྟ་དང་ཟེར་ལབ། རྒྱུད་ཟེར་བ་དེ་ད་གང་ལྟར་ཤེས་པ་དེ་ལ་གོ་གི་རེད། ང་ཚོ་གི་རྒྱུད་ཀྱི་ཤེས་པ་དེ། རྒྱུད་ཀྱི་མཐའ་མ་ཟེར་ལབ་རེད། རྒྱུན་གྱི་མཐའ་མ་ལབ་ན་འགྲིག་རེད། རྒྱུན་གྱི་མཐའ་མ་ཟེར་ལབ་ན་འགྲིག་ར་བཏགས་ག་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ན་རྒྱུད་ལབ་ན་འགྲིག་རེད། ར་བཏགས་ག་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད་ལབ་ན་འགྲིག་རེད། སེམས་ཅན་གྱི་རྒྱུད་ཀྱི་མཐའ་མ་ལབ་ན་འགྲིག་རེད། སེམས་ཅན་གྱི་རྒྱུན་གྱི་མཐའ་མ་ལབ་ན་འགྲིག་རེད། དེ་ནས་མར་འགྲོ་འགྲོ་དུས་སངས་རྒྱས་ཆགས་འགྲོ་གི་རེད། རྫོགས་འགྲོ་གི་རེད་ཟེར་ལབ་རེད། སེམས་ཅན་གྱི་རྒྱུད་ཀྱི་མཐའ་མ་རེད། སེམས་ཅན་གྱི་རྒྱུན་གྱི་མཐའ་མ་རེད་ཟེར་ལབ་རེད། ད་དེ་ནས་མར་ལེན་འགྲོ་དུས་ཨ་ནི་སངས་རྒྱས་ཆགས་རེད། ད་ཁོ་མཐའ་མ་མཐའ་མ་དེ་རེད་ཟེར་ལབ་རོ། ཨ་ནི་དེ་བྱེད། ད་དེ་ལ་སེམས་ཅན་གྱི་ནང་ལོགས་ལ། ཨ་ནི། དགྲ་བཅོམ་པ་དང་དགྲ་བཅོམ་པ་མ་ཡིན་པ་གཉིས་སླེབས་རེད་རོ། སེམས་ཅན་གྱི་ནང་ལོགས་ལ་དགྲ་བཅོམ་པ་དང་དགྲ་བཅོམ་པ་མ་ཡིན་པ་གཉིས་སླེབས་རེད། ཉན་ཐོས་དགྲ་བཅོམ་པ་ཟེར་བའི་གི་སོང་འདྲ། རང་རྒྱལ་དགྲ་བཅོམ་པ་ཟེར་བའི་གི་སོང་འདྲ། ད་གང་ལྟར་ཐལ་འགྱུར་བའི་ལུགས་ལ་ད་ལྟ་ང་ཚོ་ལམ་རིམ་དེ་ལྟ་བ་ཡིན་ན། ས་བརྒྱད་པ་ནས་མྱང་འདས་སྤོང་འགྲོ་གི་རེད། ད་བྱང་ཆུབ་སེམས་དཔའ་ཡིན་ན་ས་བརྒྱད་པ་ནས་མྱང་འདས་སྤོང་འགྲོ་གི་རེད། ད་གང་ལྟར་དགྲ་བཅོམ་པ་ཆགས་འགྲོ་དུས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ། ད་སྤོང་བའི་སོང་འདྲ་ཆགས་རེད། ག་རེ་ཟེར་ན། ཨེ་འདྲ་ཅིག་རེད། ད་དགྲ་བཅོམ་པ་ཟེར་བ་ཨེ་འདྲ་ཅིག་ཤེས་རེད་ང་ཚོར་བ། དགྲ་བཅོམ་པ་ཟེར་ལབ་འོང་དུས་ལྷག་བཅས་དགྲ་བཅོམ་པ་དང་ལྷག་མེད་དགྲ་བཅོམ་པ་ཟེར་གཉིས་ཤེས་རེད། ག་འདྲ་ཟེར་ན། ར་ལ་བཏགས་རྷ། ལ་ལ་བཏགས་ལྷ་ག་ལྷག་བའོ་ཅ་ས་བཅས། ལ་ལ་བཏགས་ལྷ་ག་ལྷག་མ་འགྲེང་བུ་མེ་ད་མེད་ཟེར་ལབ་རེད། ལྷག་མ་ཡོད་པ་ལྷག་མ་མེད་པ་ཟེར་ལབ་རེད། ལྷག་མ་ཡོད་པ་ལྷག་མ། དགྲ་བཅོམ་པ་དེ་ལ་ལྷག་མ་ཡོད་པ་དང་ལྷག་མ་མེད་པ་གཉིས་ཀྱི། ལྷག་མ་ཡོད་པ་ཟེར་ལབ་དུས་ག་རེ་ཟེར་ན། སྔོན་མའི་གི་སྐྱེ་བ་དེ་ལས་ཉོན་གྱི་སྐྱེས་འདུག་པ་ཡིན་ན། ཁྱོད་རང་གི་ལུས་གཟུགས་པོ་དེ། གཞན་དག་དང་གཅིག་པ་གཅིག་རྐྱང་རེད། ང་ཚོ་དང་གཅིག་པ་གཅིག་རྐྱང་། བླ་མ་མཆོག་གི་གང་ཟག་དང་ཕར་ཕྱོགས་དང་རྟག་ཏུ་གཅིག་པ་གཅིག་རྐྱང་རེད། ཁོ་སྐྱེ་བྱེད་ཀྱི་རྒྱུ་དེ་ལས་ཉོན་རེད་བ། སྐྱེ་བྱེད་ཀྱི་རྒྱུ་དེ་ལས་ཉོན་ཡིན་པ་ཡིན་ཙང་ ན་ཚ་གཅིག་པ་གཅིག་རྐྱང་གཏོང་ཡ་ཡོད་རེད། མགོ་ན་ཡ་ཡོད་རེད། རྐང་པ་ན་ཡ་ཡོད་རེད། ཨ་ནི་བྱེ་བྲག་སྨྲ་བ་དེ་ཚོ་དེ་འདྲའི་ལ་སངས་རྒྱས་ཀྱི་རྐང་པ་ལ་ཚེར་མ་ཟུག་ནས་ན་ཚ་གཏོང་འདུག་ཟེར་དེ་འདྲའི་དྲངས་ཡོད་རེད་ཟེར་ལབ་རེད། ཨ་ནི་དགྲ་བཅོམ་པ་སྒོར་ཆུང་ཟེར་ཡ་ཅིག་ཁ་ལག་ཟ་ཡ་མ་རག་ནས་ཐལ་བ་དེ་འདྲས་ཟ་ནས་མུ་གེ་ཤི་སོང་བའི་གི་སྐད་ཆ་ཡོད་རེད། ད་གང་ལྟར་ཁོ་དགྲ་བཅོམ་པ་དེ་ལྷག་བཅས་པ་ཟེར་བ་དེ་སྔོན་མའི་ལུས་དེ་ལས་དང་ཉོན་མོངས་ལ་བརྟེན་ནས་བྱུང་བ་ཡིན་ཙང་ང་ཚོ་དེ་གཅིག་པ་གཅིག་རྐྱང་མྱོང་གི་རེད་ཟེར་ལབ། གཅིག་ཤི་ནས་ཡང་བསྐྱར་ཚུར་སྐྱེ་བ་ལེན་ཡོང་དུས། ད་དེའི་ལུས་དེ་ལ་ལྷག་མ་མེད་པའི་གི་ལུས་ཟེར་ལབ། ལྷག་མ། ད་སྡུག་བསྔལ་གྱི་ལྷག་མ་ཡོད་མ་རེད། ད་སྐྱེ་ཡས་ཀྱི་རྒྱུ་དེ་ལ་ཨ་ནི་སྨོན་ལམ་དང་དགེ་བའི་རྩ་བའི་སྟོབས་ལ་བརྟེན་ནས་སྐྱེ་གི་རེད་ཟེར་ལབ། ད་དེ་ལ་སྡུག་བསྔལ་ཡོད་རེད་དམ་མ་རེད་ཟེར་ལབ་པ། ད་དྲི་བ་དེ་ར་དོན་དག་རྡོག་རྡོག་དེ་དགྲ་བཅོམ་པ་ཆགས་ཚར་ཆོག་དེ་ལ་ད་སྡུག་བསྔལ་ཡོད་རེད་དམ་མ་རེད་ཟེར་བ་དེ་དྲི་བ་དེ་སླེབས་ཡོད་ར། ད་དགྲ་བཅོམ་པ་ལྷག་བཅས་པ་ལ་སྡུག་བསྔལ་ཡོད་པ་བྱེད། ང་ཚོ་དེ་གཅིག་པ་གཅིག་རྐྱང་གཟུགས་པོ། ང་ཚོ་གཟུགས་པོ་དེ་གཅིག་པ་གཅིག་རྐྱང་ཡིན་པ་ཡིན་ཙང་སྡུག་བསྔལ་གཅིག་པ་གཅིག་རྐྱང་ཡོད་པ་བྱེད། ལྷག་མེད་ལབ་འོང་དུས་ཉོན་མོངས་ཐམས་ཅད་སྤངས་ཚར་དུས་ད་སྐྱེ་བ་ཡང་བསྐྱར་ཅིག་ལེན་ཡོང་དུས་དེ་ལ་སྡུག་བསྔལ་ཡོད་རེད་དམ་མ་རེད་ཟེར་བ་དེ་དྲི་བ་དེ་སླེབས་ཡོད་ར། ད་དེ་ལ་སྡུག་བསྔལ་གསུམ་དེ་ཡོད་མ་རེད། ག་རེ་ཟེར་ན། སྡུག་བསྔལ་གྱི་སྡུག་བསྔལ་ནི་ག་བ་ཡོད་ཡོད་མ་རེད། ཨ་ནི་འགྱུར་བའི་སྡུག་བསྔལ་ནི་ཡོད་མ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ་ཡོད་མ་རེད། གཙོ་ཤོས་གཙོ་ཤོས་དེ་སྤང་ཁག་ཤོས་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྤངས་ཚར་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་ག་འདྲ་ཟེར་ན། སྔོན་མའི་རྒྱུ་ལས་ཉོན་གྱི་དབང་གིས་རང་དབང་མེད་པར་སྐྱེས་པའི་གི་ལུས་རྟེན་ཅིག་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལབ་རེད། ད་སྔོན་མའི་གི་སྐྱེ་ཡས་ཀྱི་རྒྱུ་ལས་ཉོན་གཉིས་དེ་སྤངས་ཚར་བ། དེ་སྤངས་ཚར་དུས་དེ་སྐྱེ་བའི་གི་ལུས་དེ་ཡོད་མ་རེད། ད་སྡུག་བསྔལ་གསུམ་ཀ་སྤངས་ཚར། སྡུག་བསྔལ་གསུམ་ཀ་སྤངས་ཚར། ད་ག་རེ་ཡོད་རེད་ཟེར་བ་ཡིན་ན། འགྱུར་བའི་གི་སྡུག་བསྔལ་ཟེར་བ་དེའི་གི་སྡུག་བསྔལ་དེ་ཕལ་ཆེར་ཡོད་ཀྱི་མ་རེད། ད་ང་ཚོ་ནམ་རྒྱུན་གྱི་ཡོངས་གྲགས་སྡུག་བསྔལ་དེ་རེད་རོ། ནམ་རྒྱུན་ཡོངས་གྲགས་ཀྱི་སྡུག་བསྔལ། ང་སྡུག་བསྔལ་འདུག་དཀའ་ངལ་འདུག་ཟེར་ཡ་དེ་རེད། ཨ་ནི་འགྱུར་བའི་སྡུག་བསྔལ་ཟེར་བ་དེ་བདེ་སྐྱིད་ཀྱི་རེད་རོ། ག་རེ་ཟེར་ན་སྡུག་བསྔལ་ངོ་བོ་འགྲོ་ཆོག་ཆོག་ཡོད་དེ་ཆོག་ང་ཚོ་ད་ལྟ་དེ་འདྲ་ཅིག་འདུག་སྐྱིད་པོ་འདྲ་བོ་ཡོད་དེ་ཆོག་ཅིག་ཚ་བ་ཚད་ཆོག་ཆོག་འདྲ་བོ། ཡང་དཀའ་ངལ་དེ་སླེབས་འོང་ཡ་ཅིག་ཡང་ཚ་བ་ཚད་དུས་ཚོ་གྲང་མོ་ཆགས་ཆོག་ཆོག་འདྲ། དཀའ་ངལ་འགྲོ་ཆོག་ཆོག་ཟེར་བ་དེ་ལ་འགྱུར་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ་ལ་བདེ་བ་ཡིན་དགོས་རེད་རོ། ད་དེ་མེད་པ་བྱེད། སྡུག་བསྔལ་གསུམ་ཀ་མེད་པ་བྱེད། སྡུག་བསྔལ་གསུམ་ཀ་དེ་ཕར་མེད་པ་ཕུད་ཚར་བ་བྱེད། ད་ག་ལྷག་སོང་། ལྷག་མེད་དགྲ་བཅོམ་པའམ་ས་བརྒྱད་པ་ཡར་ཐོབ་ཚར་ཆོག་དེ་ལ་ད་སྡུག་བསྔལ་ཡོད་རེད་དམ་མ་རེད་ཟེར་དུས། ཏོག་ཙམ་སྡུག་བསྔལ་རང་གི་ངོ་བོ་མ་བརྩིས་ན། སྡུག་བསྔལ་གྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ་མ་བརྩིས་ན་སྡུག་བསྔལ་གྱི་ཏན་ཏན་ཡོད་རེད་ཁོ་ཚོ་ལ། ག་རེ་ཡོད་རེད་ཟེར་བ་ཡིན་ན། སངས་རྒྱས་ནང་བཞིན་ཡོད་མ་རེད། ཁོ་གིས་ཆོས་ཐམས་ཅད་གནས་ལུགས་ཧ་གོ་ཐུབ་ཡོད་མ་རེད། དེ་གི་དཀའ་ངལ་ཅིག་ཡོད་རེད། ཁོ་རང་གི་སེམས་ནང་ལ་ཁོ་རང་སློབ་སྦྱོང་ཅིག་བྱེད་དགོས་ཡོད་རེད། ཁོ་རང་ཤེས་སྒྲིབ་སྤོང་དགོས་ཡོད་རེད། དེ་སྤོང་མ་ཐུབ་པའི་གི་དཀའ་ངལ་ཅིག་ཡོད་རེད། ཁོ་རང་གི་སེམས་ནང་ལ་དཀའ་ངལ་ཡོད་རེད། དཀའ་ངལ་དེ་ལ་འོ་དེ་སངས་རྒྱས་མ་ཡིན་པའི་གི། ད་སངས་རྒྱས་མ་ཡིན་པ་ཡིན་ཙང་ཁོ་ལ་དཀའ་ངལ་ཅིག་ཡོད་རེད། འོ་འདི་མྱོང་བསྡད་མཁན་གྱི་གང་ཟག་དེ་ཚོ་ཨ་ནི་སངས་རྒྱས་ཡག་གི་ཆེད་དུ་ང་རང་བྱང་ཆུབ་ཀྱི་སེམས་སྐྱེ་གི་ཡིན། ད་གང་ལྟར་སེམས་ཅན་ཡིན་ན་དཀའ་ངལ་ཅིག་ཡོད་པའི་གི་ཁྱབ། གནས་སྐབས་དེ་འདྲ་གྱུར་པའི་མ་རྣམས་ཀྱིས་ཟེར་བ། མ་ཡི་ཁོངས་གཏོགས་ལ་སེམས་ཅན་ཐམས་ཅད་ཕར་གཏོང་བྱ་ཡ་ཡིན་ཟེར་ཡ་ཅིག་རེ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 ་ལ་འགྲེལ་བཤད་རིམ་པ་མ་འདྲ་མ་འདྲ་མ་འདྲ་བྱ་ཡ་འདུག་ཁོ་རང་ཚོ་དཀའ་ངལ་རེ་རེ་འདུག་ག་ང་ལ་ལེ་བར་མང་པོ་ཅིག་འདུག་འོ་དེ་འདྲའི་འདྲ་བོ་ཅིག་ནི་རྒན་ལགས་འདི་དགྲ་བཅོམ་པ་སེམས་ཅན་ཁོངས་སུ་འོར་རོ། དགྲ་བཅོམ་པ་སེམས་ཅན་ཁོངས་ལ་གཏོང་། དགྲ་བཅོམ་པ་དེ་ལ་གཉིས་ཡོད་རེད། ཐེག་ཆེན་དགྲ་བཅོམ་པ་ལ་སངས་རྒྱས་ཡིན་དགོས་རེད། ཐེག་དམན་དགྲ་བཅོམ་པ། ཐེག་དམན་དགྲ་བཅོམ་པ་ལ་སེམས་ཅན་ཡིན་དགོས་རེད། ཨ་ནི་དགྲ་བཅོམ་པ་འདི་ད་ལྷག་བཅས་ལབ་དུས་ཙམ་པ་ལ་སྐྱེ་བ་སྔོན་མའི་གི་གཟུགས་པོ་ཕུང་པོ་ཡོད་པའི་སྐབས་ལ་ཨ་ནི་འདི་མ་རྫོགས་བར་དུ་ལྷག་བཅས་ཡིན་པ་བྱས། ད་འདི་རྫོགས་ཚར་ནས་དགྲ་བཅོམ་པ་ཆགས་དུས་ལྷག་མེད་ཡིན་དུས་ཙམ་པ་ལ་ཡང་དགྲ་བཅོམ་པ་ཆགས་ལྷག་མེད་ཡིན་དུས་རང་ཅག་ཚུར་ཡང་སྐྱེ་བ་ལེན་གྱི་རེད། སྐྱེ་བ་ལེན་གྱི་རེད། འདིའི་གི་ཁྱད་པར་དེ་ག་རེ་ཟེར་ན། ད་འདིའི་གི་གནད་འགག་དེ་དཔེ་གནད་འགག་ཆེན་པོ་རེད། ད་ནང་པའི་གི་གྲུབ་མཐའི་གི་ཆོས་ལུགས་དང་དེ་ཚོའི་ནང་ལ་གནད་འགག་ཆེན་པོ་ཅིག་སླེབས་ཡོད་རེད། ད་དེ་ད་ལྟ་དེ། གནད་འགག་ཆེན་པོ་ཅིག་སླེབས་རེད། ང་ཚོ་ཤྲི་ལང་ཀ་ཟེར་ཡ་འདྲ་བོ་ཐའི་ལེན། འབར་མ་དེ་ཚོ་གི་དགྲ་བཅོམ་པ་ཆགས་ཚར་ནས་ཤི་ཚར་ན་སྐྱེ་བ་ལེན་ཡ་ཡོད་མ་རེད་ལབ་ད། ད་རུ་ཚར་ཚར་རེད་ལབ་ད། སྐྱེ་བ་ལེན་ཡ་ཡོད་མ་རེད་ལབ། དགྲ་བཅོམ་པ་ཆགས་ཚར་ནས་སྐྱེ་བ་ལེན་པའི་གི་རྒྱུ་དེ་ལ་ལས་དང་ཉོན་མོངས་གཉིས་དེ་དགོས་ཡོད་རེད། ཁོ་ལས་དང་ཉོན་མོངས་གཉིས་ཀ་སྤངས་ཚར་བ་ཡིན་ཙང་ཨ་ནི་ཚུར་སྐྱེ་བ་ལེན་ཡ་ཡོད་མ་རེད་ལབ་ཡོད་རེད། ཁོང་ཚོ་གི་ཐིག་གནས་བརྟན་སྡེ་པ་དེ་ཚོ་གི་སྐྱེ་བ་ལེན་ཡ་ཡོད་མ་རེད་ལབ། དགྲ་བཅོམ་པ་ཤི་ཚར་ནས་ཨ་ནི་རིག་པ་རྒྱུན་ཆད་འགྲོ་གི་རེད་ལབ་ད། ཁྱོན་ནས་མེད་པ་ཆགས་འགྲོ་གི་རེད་ལབ། ད་མེད་པ་ཆགས་འགྲོ་གི་རེད་ལབ། དེ་ཁོ་རང་ཚོ་ལྟ་གྲུབ་ཅིག་རེད། ད་ཧ་གོ་དགོས་རེད། ད་དེ་ངེད་ཚོ་ནང་པའི་གི་གཞུང་གི་གནད་འགག་ཞེ་པོ་ཅིག་ཐུག་ཡོད་རེད། ད་དེ་གནད་འགག་ཞེ་པོ་ཅིག་ཐུག་ཡོད་རེད། སངས་རྒྱས་ཡིན་ན་ཚུར་སྐྱེ་བ་ལེན་ཡ་ཡོད་མ་རེད། ཁོ་ཚོ་གི་གྲུབ་མཐའ་ལྟར་ན་ག་རེ་ཡིན་ན་མ་ན་ཨ་ནི་དགྲ་བཅོམ་པ་ཆགས་ཚར་ནས་དེ་ནི་ཚུར་སྐྱེ་བ་ལེན་ཡ་ཡོད་མ་རེད། ད་རུ་རྫོགས་རེད། དེ་གཅིག་རེད་རེད་བ། ངེད་ཚོ་ བོད་པའི་གི་ཆོས་ནང་ལོགས་ལ་ག་ཡོད་རེད་ཟེར་བ་ཡིན་ན། གྲུབ་མཐའ་བཞི་ཟེར་བ་ཅིག་བཤད་གི་རེད། གྲུབ་མཐའ་བཞི་ཟེར་བ་ཅིག་གྲུབ་མཐའ་བཞི་ཡི་ནང་ནས་དམའ་ཤོས་དེ་བྱེ་བྲག་སྨྲ་བ་རེད། དེའི་འོག་ལ་མདོ་སྡེ་པ་རེད། མདོ་སྡེ་པ་བྱེ་བྲག་སྨྲ་བ་དེ་གཉིས་དེ་སུས་གི་ཉམས་ལེན་བྱས་ཡོད་རེད་ཟེར་ན། ཤྲི་ལང་ཀ་དང་ཐའི་ལེན་དང་འབར་མ་ཁོང་ཚོ་གི་ཉམས་ལེན་བྱེད་ཡ་གྲུབ་མཐའ་དེ་རེད། དེ་གྲུབ་མཐའ་དེ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ཨ་ནི་ཤི་ཚར་ནས་དགྲ་བཅོམ་པ་ཤི་ཚར་ནས་ཚུར་སླེབས་ཡ་ཡོད་མ་རེད་ལ་ད་གར་རྫོགས་ཚར་རེད་ལབ། ང་ཚོ་གྲུབ་མཐའ་བཞི་ཡི་ནང་ལ་བཤད་ཡོང་དུས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་དེ་གིས་ཕར་ཤི་ཚར་ནས་ཚུར་སླེབས་ཡ་ཡོད་མ་རེད་ཟེར་བཤད་ཀྱི་རེད། སེམས་ཙམ་པ་དེ་བྱེ་བྲག་སྨྲ་བ་དང་ད་ལྟ་དེ་གཉིས་ཏོག་ཙམ་འདྲ་གི་མ་རེད། ཏོག་ཙམ་དྲག་གི་རེད། རེད་བ། དགྲ་བཅོམ་པ་ཁ་ཤས་སངས་རྒྱས་ས་ལ་འགྲོ་གི་རེད། ཁ་ཤས་འགྲོ་གི་མ་རེད་ཟེར་མཁན་ཅིག་རེད་ཁོ་རང་། ཁ་ཤས་རིག་པ་རྒྱུན་ཆད་འགྲོ་རེད། ཁ་ཤས་ཚུར་སླེབས་རེད། ཁ་ཤས་ཕར་སླེབས་མ་རེད་ཟེར་ཡ་ཅིག་རེད་ཁོ་རང་། གྲུབ་མཐའ་སེམས་ཙམ་པ་ཟེར་བ་དེ་རེད་བ། དེ་འདྲའི་ཅིག་ཡོད་རེད། ད་དབུ་མ་པ་ཟེར་ལབ། ད་ང་ཚོ་ད་ལྟ་དེ་དབུ་མ་པ་ཟེར་བ་དེ་ད་ལྟ་ང་ཚོ་གཞུང་གཞུང་དེ་ཡ་དེ་ཚོ་ལམ་རིམ་དང་སྤྱོད་འཇུག་དང་དབུ་མ་འཇུག་པ་དང་ད་རྩ་བ་ཤེས་རབ་ཟེར་ཡ་ནོ། ད་གང་ལྟར་མགོན་པོ་ཀླུ་སྒྲུབ་ཟེར་ཡ་དེའི་བརྩམས་བཞག་ཀྱང་། ཟླ་བ་གྲགས་པ་ཟེར་བ་དེའི་གི་བརྩམས་བཞག་ཀྱང་། ཐོགས་མེད་ཟེར་བ་དེའི་བརྩམས་བཞག་ཀྱང་། ད་དེའི་གི་རིགས་ལ་སོགས་པ་དཔེ་ཆ་དེ་ཚོ་གང་གི་གི་ཁོང་རང་ཚོ་གི་ག་རེ་ཟེར་ན་ང་ཚོ་དེ་འདི་ལ་གི་མ་རེད། པར་སི་པེག་ཊིབ་ཟེར། སིས་ཊེམ་ཟེར་གི་མ་རེད། ད་ཁོང་རང་ཚོ་ལྟ་གྲུབ་འདྲ་བོ་དེ་ག་རེ་བཤད་གི་རེད་ཟེར་བ་ཡིན་ན། དགྲ་བཅོམ་པ་ཤི་ཚར་ན་རིག་པ་མེད་པ་ཆགས་མ་རེད་ཟེར་ལབ་རེད། རིག་པ་མེད་པ་ཆགས་མ་རེད། སངས་རྒྱས་ས་ལ་འགྲོ་གི་རེད་ཟེར་ལབ་རེད། ཤཱཀྱ། སངས་རྒྱས་ས་ལ་འགྲོ་གི་རེད་ཟེར་ལབ། ད་དེ་ལ་དོགས་པ་ག་འདྲ་ཅིག་སླེབས་ཡོད་རེད་ཟེར་བ་ཡིན་ན། གྲུབ་མཐའ་འོག་མ་དང་གནས་བརྟན་སྡེ་པ་འདི་ཚོ་གིས་དགྲ་བཅོམ་པ་ཤི་ཚར་ནས་སྐྱེ་བ་ལེན་ཡ་ཡོད་མ་རེད་ཟེར། གནད་འགག་ག་ལ་ཐུག་ཡོད་རེད་ཟེར་ལབ་ཡོང་དུས། སྐྱེ་བ་ལེན་བྱེད་ཀྱི་རྒྱུ་མི་འདུག་ཟེར་ལབ། ལས་དང་ཉོན་མོངས་གཉིས་ཀ་མེད་པ་བཟོས་ཚར་ཤག་ཟེར་ལབ། ཨ་ནི་སྙིང་རྗེ་ནི་ཁོའི་རྒྱུད་ལ་ཡོད་མ་རེད་ཟེར་ལབ། སེམས་ཙམ་པ་དེ་ཚོ་སྙིང་རྗེ་ཡོད་ན་དེའི་གི་དགྲ་བཅོམ་པ་ཚོ་སྐྱེ་བ་ལེན་ཡག་སུ་ཡོད་རེད་ཟེར་ལབ་རོགས། སེམས་ཙམ་པ་དེ་ཚོ་དེ་ལབ་ཡོད་རེད། ཨ་ནི་དགྲ་བཅོམ་པ་ཁ་ཤས་དགྲ་བཅོམ་པ་ཆགས། སྙིང་རྗེ་རྒྱུད་དེ་སྙིང་རྗེ་ཆེན་པོ་རྒྱུད་ལ་མ་སྐྱེས་ཤི་སོང་ན་རིག་པ་རྒྱུན་ཆད་འགྲོ་གི་རེད་ཟེར་ལབ། དགྲ་བཅོམ་པ་ཆགས། སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་འོང་ན་སྙིང་རྗེའི་དབང་གིས་ཚུར་སྐྱེ་བ་ལེན་ཡག་ཡོད་རེད་ཟེར་ལབ་རོགས། སེམས་ཙམ་པ་དེ་ཚོ་གིས། ད་དབུ་མ་པའི་གི་ག་ལབ་པ་རེད་ཟེར་ན། ད་ཁྱོད་སྐྱེ་བ་ལེན་བྱེད་ག་འདྲ་ཅིག་ཡོད་རེད་ཟེར། ད་དྲི་བ་རེད་བ་ད། ད་སྐྱེ་བ་ལེན་བྱེད་ཀྱི་རྒྱུ་དེ་ལ་ལས་དང་ཉོན་མོངས་གཉིས་ནི་ཡོད་མ་རེད། ཁོ་རང་སྤངས་ཚར་རེད། གཙང་མ་གཙང་རྐྱང་བཟོས་ཚར། སྙིང་རྗེ་སྐྱེ་མ་ཐུབ་ཀྱང་དགྲ་བཅོམ་པ་འདི་ཤི་འགྲོ་མཁན་ཡོད་རེད། ད་སྙིང་རྗེ་རྒྱུད་ལ་སྐྱེ་མ་ཐུབ་མཁན་དགྲ་བཅོམ་པ་ཤི་འགྲོ་མཁན་འདི་ཡོད་རེད། དགྲ་བཅོམ་པ་ཤི་བ་ལ་རང་དབང་ཡོད་མ་རེད་ད། ང་ཚོ་ལུས་པོ་དང་གཅིག་པ་གཅིག་རྐྱང་རེད། ཁོ་མེ་མདའ་འདྲ་རྒྱག་བྱས་པ་ན་ཁོ་ད་ག་རེ་ཤི་འགྲོ་རེད། ད་དགྲ་བཅོམ་པ་དེ་ཁོ་ག་རེ་ཟེར་ན་ལུས་པོ་ང་ཚོ་དང་གཅིག་པ་གཅིག་རྐྱང་རེད། སངས་རྒྱས་ཆགས་ཡོད་མ་རེད། ཁོང་ཚོ་སངས་རྒྱས་ཆགས་མེད་པ། ད་ཚུར་སྐྱེ་བ་ག་རེ་ལེན་རེད་ཟེར་ལབ་འོང་དུས། སྨོན་ལམ་གྱི་དབང་གིས་སྐྱེ་བ་ལེན་རེད། སོ་སོ་གི་སྨོན་ལམ་བཏབ་བྱས་ནས་སྐྱེ་བ་རྗེས་མ་འདི་ལ་སྐྱེ་བ་ལེན་པར་ཤོག་གཅིག་གཉིས་ལེན་པར་ཤོག་དེ་འདྲའི་སྨོན་ལམ་བཏབ་པ་ལ་བརྟེན་ནས་སྐྱེ་བ་ལེན་གི་རེད། ཨ་ནི་ཐེག་ཆེན་ལ་ཞུགས་བྱས་ཨ་ནི་ཡར་སངས་རྒྱས་ས་ལ་འགྲོ་གི་རེད་ཟེར་ལབ། དབུ་མ་པ་ཟེར་བ་དེ་གི་ང་ཚོ་བོད་པའི་གི་ཆོས་རེད། རྒྱ་མི་དེ་ཚོ་གི་རྒྱ་མི་དེ་ཚོ་མང་ཆེ་ཤོས་ཀྱིས་སེམས་ཙམ་པའི་གི་ལྟ་གྲུབ་བཟུང་གི་རེད། ད་ལྟ་ཀོ་རི་ཡ་དང་རྒྱ་མི་དང་ཨ་ནི་ཝེད་ནམ་དང་འདི་ཚོ་སེམས་ཙམ་པའི་གི་ལྟ་གྲུབ་ཟིག་རེད། ཁོང་ཚོ་ཤུགས་ཆེ་ཤོས་ཀྱི་སེམས་ཙམ་པའི་ལྟ་གྲུབ་ཟིག་རེད། ང་ཚོ་བོད་པ་དང་ཨ་ནི་འབྲུག་པ་དང་ཧི་མ་ལ་ཡའི་རི་རྒྱུད་དང་སོག་པོ་དང་ཨ་ནི་དེའི་ནང་ལ་ར་ཤི་ཡ་གོང་ལ་གོང་ཚབ་དང་འདི་ཚོ་རེད། འདི་ཚོ་དབུ་མ་པའི་གི་ལྟ་གྲུབ་འཛིན་མཁན་རེད། ང་ཚོ་སིས་ཊེམ་ཟེར་དགོས་ན་གྲུབ་མཐའ་འཛིན་མཁན་རེད། དེ་ཡིན་དུས་དགྲ་བཅོམ་པ་ཤི་སོང་ན་སྐྱེ་བ་ལེན་གི་རེད། ད་ཁོ་ན་མེད་པ་ཆགས་ཡ་ཁྱོན་ནས་ཡོད་མ་རེད་ལབ། ད་གང་ག་སངས་རྒྱས་འགྲོ་གི་རེད་ལབ། ད་རྒན་ལགས་འདྲ་དེ་ཐེག་ཆེན་ནང་ལ་ང་རང་ཚོ་རིགས་རྒྱུད་ནང་ལ་དགྲ་བཅོམ་པ་སྐྱེ་བ་ལེན་གི་རེད། ཁ་ཅིག་ཟེར་སྨོན་ལམ་བརྒྱབ་པའི་རྐྱེན་གྱིས་རྗེས་མ་ཐེག་ཆེན་དང་སངས་རྒྱས་གོ་འཕང་ཐོབ་པའི་སྨོན་ལམ་མ་བརྒྱབ་ན་ནི་ལེན་གི་མ་རེད། སྨོན་ལམ་རྒྱག་གི་རེད་ལབ། ད་ཁོ་སྨོན་ལམ་རྒྱག་གི་རེད་ལབ། ཁོ་རང་ཚེ་དེ་ལ་དགྲ་བཅོམ་པའི་གོ་འཕང་ཐོབ་ཚར་ནས་ཨ་ནི་སྒོམ་བརྒྱབ་ནས་བསྡད་བཞག་པ་ཡིན་ན། ཡང་བསྐྱར་སྐྱེ་བ་ལེན་ཡོང་རེད་ཟེར་ལབ། ཁོ་མེད་པ་ཆགས་ཡ་ཅིག་ཡོད་མ་རེད་ཟེར་ལབ། ད་ཕར་ག་འདྲས་སྐྱེ་བ་ལེན་རེད་ཟེར་ན། ཨ་ནི་སྙིང་རྗེ་རྒྱུད་ལ་སྐྱེས་སོང་ན་ཐེག་ཆེན་ལ་ཞུགས། ཨ་ནི་རིམ་པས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 ་ཡར་བྱས་ནས་སངས་རྒྱས་ཀྱི་རེད་ཟེར་ལབ། ཁོ་རང་སྒོམ་བརྒྱབ་བསྡད་བཞག་པ་ན་ག་ཚོད་བསྡད་ན་བསྡད་བསྡད་ཀྱི་རེད་ཟེར་ལབ། སྐྱེ་བ་ལེན་ཡོང་རེད་ཟེར་ལབ། སྨོན་ལམ་གྱི་ད་ཁོ་སྨོན་ལམ་གྱི་ཡོད་ར་ཀྱི་ཁོ་རང་ཆོས་བྱེད་ཡ་དང་ཡང་སྨོན་ལམ་གྱི་རྒྱག་རོགས། ཁོ་སྐྱེ་བ་རྗེས་མ་བདེ་བོ་ཡོང་ཡ་ད་ཀྱི་འགྲོ་བ་སེམས་ཅན་བདེ་བའི་གི་ཆེད་དེ་ཡིན་ན་ཐེག་པ་ཆེན་པོ་ཆོས་བྱེད། དེ་མེད་ན་ཡང་ཁོ་རང་བདེ་སྐྱིད་ཡོང་ཡ་ཆེད་དུ་སྨོན་ལམ་གྱི་རྒྱག་རོགས་ཁོ་རང་གི། ད་སྨོན་ལམ་རྒྱག་གི་ཡོད་ཤག་ཤག་བརྩིས་ནས་སྐྱེ་བ་ལེན་གི་རེད་ལབ་པ་ར། དེར་དེར། ལགས་ལགས། ཚིག་གི་སྐྱོ་ཡ་ཡོད་རེད། ལ་ལ་སྨོན་ལམ་དབང་གིས་ནི་ལ། ཉིན་དུ་མ་ངེས་རྣམ་གཉིས་ཏེ། ཐིག་ཐོག་ཐོག་དང་མ་ཐོག་ཏུ། དོན་དང་འདོད་ཆགས་བྲལ་བ་དང་། འདོད་ཆགས་བྲལ་མིན་ལྡན་མིན་པའོ། ལ་ལ་སྨོན་ལམ་དབང་གིས་ནི་ཟེར་ཡ་ཚིག་ཅིག་སྐྱོར་ཡ་ཡོད་རེད། གང་ལྟར་ཁོ་རང་ཚོ་སྐྱེ་བ་ལེན་ཚུལ་རིམ་པས་བྱས་ནས་མར་ཕལ་ཆེར་མདོ་སྡེ་རྒྱན་གྱི་ཚིག་ཡིན་ས་ཡོད། ད་ང་དེའི་ཚིག་དེ་ཚོ་གང་ག་རྨི་ལམ་སོགས་འདྲ་ཆགས་འགྲོ་གི་འདུག་མང་པོ་ཞེ་པོ་ཅིག་མ་ཆོག་རོགས། ཡིན་ན་དེ་ལ་ཚིག་ཅིག་ཡོད་ཟ་ཟ་ཅིག་དགེ་བཤེས་ལགས། ཚིག་འདི་འདྲ་ཅིག་ཡོད་མ་རེད་པས། སྨོན་ལམ་གྱི་དྲི་མས་མཚམས་སྦྱར་ཟེར་ཡ་ཅིག་ཡོད། དེ་རོགས། ནམ་མི་ཡི་སྐྱེ་བ་ལེན་ཚུལ་དེ་རོགས་ངེད་ཚོ། ཚུལ་ཁྲིམས་རྣམ་པར་དག་པའི་གི་གཞི་བྱེད། གཞི་བྱེད་ལའོ། ཨ་ནི་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། སྨོན་ལམ་དྲི་མ་མེད་པའི་གི་མཚམས་སྦྱར་ཟེར་ཡ་དེ་རོགས། ད་ལྟ་མི་སྐྱེ་བ་ལེན་ཚུལ་སྐོར་དེ་བཤད་ཡོད་ར། ལགས་སོ། སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས་བྱེད། ཨ་ནི་དེ་ག་རེད། ཨ་ནི་ཉི་མ་བྱུང་ད། ཡིན་ས་ཡོད་དྲན་སོང་ད་དེ་རེད། ལགས་སོ། ད་ང་རེད་འོ། ད་ང་ཞུ་ག་ར། ད་ང་ཚོ་ད་ལྟ་བ་ལས་དོ་ལ་ན། ང་ཚོ་སྐྱེས་བུ་ཆེ་གི་རང་བཤད་དེ་ར། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་སྦྱོང་ཚུལ་ལ་འགྲོ་བསྡད་ཤག་ར། ད་སྐྱེས་བུ་ཆེ་བ་དེ་སྒང་ལ་དེ་ཞུས་ན། ཨ་ནི་སྐྱེས་བུ་ཆེན་པོ་ལབ་ཡ་དེ་ག་རེ་ལབ་ན་ནི་འཁོར་བའི་སྡུག་བསྔལ་ལ་འཇིགས་ནས་ནི་རང་ཉིད་གཅིག་པུ་ཙམ་མ་ཡིན་པ་ནི་སེམས་ཅན་ཐམས་ཅད་ཐར་པ་ཐོབ་འདོད་ཡོད་མཁན་ཅིག་ལ་ཟེར་གྱི་རེད། ཨ་ནི་མདོར་ན་རང་གི་ཨ་ནི་རྒྱུད་ལ་བྱང་ཆུབ་སེམས་ཡོད་མཁན་ཅིག་ལ་ཨ་ནི་སྐྱེས་བུ་ཆེན་པོ་ཟེར། ཨ་ནི་བྱང་ཆུབ་སེམས་ལ་ཨ་ནི་ད་བྱང་ཆུབ་སེམས་དཔའ་དེ་ལ་ཨ་ནི་འདུན་པ་གཉིས་དགོས་རེད། འདུན་པ་གཉིས་དང་ལྡན་པ་ཅིག་དགོས་རེད། འདུན་པ་གཉིས་དེ་ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་དགོས་འདུག་བསམ་པ། དེ་ཨ་ནི་གཞན་དོན་འདུན་པ་བྱས། ད་འདི་བཀོད་ཡས་ཀྱི་སོ་སོ་ལ་ད་ལྟ་ནུས་པ་ཡོད་མ་རེད། ད་དེ་འདྲའི་བཀོད་ཡས་ཀྱི་ཆེད་དུ་ཨ་ནི་ང་སངས་རྒྱས་དགོས་འདུག་བསམ་པ། འདི་ཨ་ནི་རང་དོན་འདུན་པ། དེ་འདྲའི་གཉིས་ཡོད་རྒྱུ་ཅིག་དགོས་རེད། རང་དོན་འདུན་པ་བྱས་ར། ཨ་ནི་འདི་འདྲའི་གི་བྱང་ཆུབ་ཀྱི་སེམས་སྐྱེ་བ་ལ་ཨ་ནི་ཐབས་ལམ་གང་ཡོད་རེད་ལབ་ན་ཐབས་ལམ་གཉིས་ཡོད་རེད། ཐབས་ལམ་གཉིས་དེ་ཨ་ནི་རྒྱུ་འབྲས་མན་ངག་བདུན་དང་ཨ་ནི་བདག་གཞན་མཉམ་བརྗེ་གི་ཐབས་ལམ་གྱི་སྒོ་ནས་ཨ་ནི་དེ་འདྲའི་གི་བྱང་ཆུབ་ཀྱི་སེམས་དེ་སྐྱེ་དགོས་ད། ཨ་ནི་བློ་སྦྱོང་ནས་ཨ་ནི་བྱང་ཆུབ་ཀྱི་སེམས་དེ་སྐྱེ་ར། ད་འདི་སྐྱེས་ནས་ཨ་ནི་འདི་སྐྱེས་ནས་ཨ་ནི་འདི་བྱང་ཆུབ་སེམས་འདི་སྐྱེས་ནས་ཨ་ནི་དེ་སྲུང་དགོས་ར། ཨ་ནི་སྲུང་སྟངས་འདི་ལ་གཉིས་འདུག་ཨ་ལ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད། སྨོན་པ་སེམས་བསྐྱེད་ལབ་ན་ཨ་ནི་རང་རྒྱུད་ལ་བྱང་ཆུབ་སེམས་སྐྱེ་བ་དེ་སྲོག་ལ་ཐུག་ན་ཡང་ཨ་ནི་བཏང་གི་མིན། ཨ་ནི་འཇུག་པ་སེམས་བསྐྱེད་དེ་ཨ་ནི་དེ་སྔོན་ལ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་བསླབ་པ་ལ་བསླབས་ནས་སངས་རྒྱས་ག་འདྲས་ཐོབ་པ་ནང་བཞིན་ཨ་ནི་བདག་ཀྱང་ཨ་ནི་བྱང་ཆུབ་མཆོག་ཏུ་སེམས་དེ་འདྲས་སེམས་བསྐྱེད་ནས་ཨ་ནི་སེམས་བསྐྱེད་ལ་ཨ་ནི་བསླབ་པ་དེ་དག་ལ་རིམ་བཞིན་བསླབ་ཀྱི་ཡིན། ཨ་ནི་ད་ཁ་སང་སློབ་ཚན་འདི་འདི་རེད་ཤག་ད་བསླབ་པ་འདི་བསླབ་སྟངས་འདི་རེད། ད་ཨ་ནི་བསླབ་པ་འདི་ལ་གསུམ་འདུག་ཨ་ལ། ཨ་ནི་རང་རྒྱུད་སྨིན་པར་བྱེད་པ། ཕར་ཕྱིན་དྲུག་ལ་བསླབ་པ། འདི་སྒང་ལ་ཁ་སང་བྱས་ར། ཨ་ནི་གཞན་རྒྱུད་སྨིན་པར་བྱེད་པ་ལ་བསྡུ་བའི་དངོས་པོ་བཞི་ཡོད་རེད་གསུངས་སོང་ར། ཨ་ནི་ད་རང་རྒྱུད་སྨིན་པར་བྱེད་པ་ལ་ཕར་ཕྱིན་དྲུག་འདི་ནི་ཕར་ཕྱིན་དྲུག་འདི་ཨ་ནི་བསླབ་པ་གསུམ་ལ་བསླབ་པ་གསུམ་གྱི་ནང་ལ་ཡོད་རེད་གསུངས་སོང་། ཨ་ནི་ད་ཕར་ཕྱིན་དྲུག་དེ་དང་པོ་ལབ་ན་ཨ་ནི་སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། ཨ་ནི་བསམ་གཏན། ཨ་ནི་ཤེས་རབ། ད་ཚུལ་ཁྲིམས་ཀྱི་བསླབ་པའི་ནང་ལ་སྦྱིན་པ། ཚུལ་ཁྲིམས། བཟོད་པ། ཚུལ་དང་བསླབ་པ་གཅིག་བྱས། ཨ་ནི་བསམ་གཏན་དེ་བསླབ་པ་གཅིག་བྱས། བསླབ་པ་གཉིས་བྱས་ཙང་ཨ་ནི་ཤེས་རབ་དེ་བསླབ་པ་གཅིག་བྱས་ནི་གསུམ། ཨ་ནི་བརྩོན་འགྲུས་དེ་ཨ་ནི་བསླབ་པ་གསུམ་ཆར་ལ་སྦྱར་དགོས་རེད་ཟེར། ད་བརྩོན་འགྲུས་མེད་ན་ཨ་ནི་གང་ཡང་བསླབ་ཐུབ་ཀྱི་མ་རེད། ད་ཕར་ཕྱིན་དྲུག་འདི་ཨ་ནི་བསླབ་པ་གསུམ་ལ་ཚུད་ལབ་ནི་ད་དེ་ལ་ཟེར་ས། ཨ་ནི་ལམ་ཞུགས་ཀྱི་གང་ཟག་གི་ཨ་ནི་སྦྱིན་པ་ལ་ཕར་ཕྱིན་ལབ་ཀྱི་རེད་ཟེར་ར། ཨ་ནི་ང་ཚོ་ད་ཐ་མལ་པ་གང་ཟག་དེ་ཚོ་ཡི་སྦྱིན་པ་ལ་ཨ་ནི་སྦྱིན་པ་གཅིག་པོ་ལབ་ཀྱི་རེད། ད་དེ་འདྲའི་སྦྱིན་པ་བཏང་དུས་ག་ལ་སྦྱིན་པ་བཏང་དུས་ཨ་ནི་ཁྱད་པར་གསུམ་ལྡན་གྱི་སྒོ་ནས་ཨ་ནི་བཏང་དགོས་རེད། ཁྱད་པར་གསུམ་ལྡན་འདི་ འདི་འདྲ་རེད་ད་ལ་ད། སྦྱིན་པ་བཏང་ཡུལ། བཏང་ཡུལ་བྱས་བཏང་ཡས་རྫས་བྱས་ནི་དམིགས་པ། ད་བཏང་ཡུལ་འདི་ལ་ནི་10་ཡོད་རེད་གསུངས་ཙང་ད་འདི་ལ་མོ་བ་བྱས་ར་ཞུ་མོ་བ་བྱས། ཨ་ནི་སྦྱིན་པ་བཏང་མཁན་གྱི་ཡུལ་འདི་ལ་ནི་སོ་སོའི་དགེ་བའི་བཤེས་གཉེན་འདྲ་བོ་བརྩི་དགོས་རེད། ཨ་ནི་ང་ལ་ཕན་ཐོགས་བྱེད་མཁན་ཅིག་ལ་བརྩི་དགོས་རེད། ཨ་ནི་ག་ཅི་ལབ་ན། གལ་སྲིད་ཁོང་ཡུལ་འདི་མེད་ན་ཨ་ནི་སོ་སོ་སྦྱིན་པ་བཏང་ས་མེད་ན་ཨ་ནི་སྦྱིན་པའི་ཕར་ཕྱིན་རྫོགས་ཀྱི་མ་ར། ཨ་ནི་སོ་སོ་ལ་ཕན་ཐོགས་ཡ་ཅིག་རེད་དོ། འོ་འདི་འདི་ལ་དགེ་བའི་བཤེས་གཉེན་འདྲ་བོ་བརྩི་དགོས་རེད། ཨ་ནི་སྦྱིན་པ་བཏང་ཡས་ཀྱི་རྫས་འདི་ཨ་ནི་ཕ་སྦྱིན་པ་བཏང་ས་ཡུལ་འདི་ལ་སྤྲད་དུས་གོ་ལ་ཨ་ནི་སོ་སོ་ལ་ཅ་ལག་ཁོང་གི་ཁོང་ཚོ་ཡི་ཅ་ལག་བཅོམ་རྒྱུ་དེ་ཕར་སློག་ཡོད་པ་འདྲ་བོ་བྱས་ནས་སྤྲད་དགོས་རེད། གུས་ཞབས་དང་ལྡན་པ་ཨ་ནི་འཛུམ་དང་ལྡན་པ། ཨ་ནི་སྐད་ཆ་སྙན་པོ་བཤད་ནས་སྤྲད་དགོས་རེད། མ་གཞི་ཡུལ་ཤེས་ཨ་ནི་འདི་སྤྲད་ཡོད་མ་རེད། དེ་འདྲ་བྱས་ན་ནི་ང་རྒྱལ་སྐྱེ་ཡོད་ས་ར། དེ་ང་རྒྱལ་བཅག་ཡ་ཆེད་དུ། ཨ་ནི་སྦྱིན་པ་པོ་གི་ཨ་ནི་དམིགས་ཡུལ་འདི་གང་རེད་ལབ་ན་ཨ་ནི་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡས། འོ་དེ་རེད་ཤག་བྱེད་སྟངས་འདི་སྦྱིན་པ་བཏང་སྟངས་འདི་བཏང་སྟངས་འདི་འདི་རེད་ད། ད་ཨ་ནི་ཁ་སང་སློབ་ཚན་འདི། འདི་ཨ་ནི་དེ་རེད་ད། ཕར་ཕྱིན་དྲུག་ད་བསླབ་པ་གསུམ་གྱི་དེ་ནས་ད་ཕར་ཕྱིན་དྲུག་ཕར་ཕྱིན་དྲུག་ནང་ནས་ཨ་ནི་སྦྱིན་པའི་ཕར་ཕྱིན་བཤད་པའི་སྐབས་རེད་དོ། ཁ་སང་དེ་ལ། ད་སྦྱིན་པའི་ཕར་ཕྱིན་ལ་ཨ་ནི། སྦྱིན་པའི་ཕར་ཕྱིན་ལ་ཨ་ནི་གསུམ་འདུག་ཨ་ལ། ཆོས་ཀྱི་སྦྱིན་པ། མི་འཇིགས་པས་སྐྱབས་པའི་སྦྱིན་པ། ཨ་ནི་ཟང་ཟིང་གི་སྦྱིན་པ། ད་ཆོས་ཀྱི་སྦྱིན་པ་འདི་གོང་ལ་བཤད་ཚར་ཤག་ར། ད་ཁ་སང་སློབ་ཚན་འདི་ལ་ཨ་ནི་མི་འཇིགས་པ་སྐྱབས་པའི་སྦྱིན་པ་དང་ཟང་ཟིང་གི་སྦྱིན་པ་གསུངས་སོང་། ཨ་ནི་ཟང་ཟིང་གི་སྦྱིན་པ་བྱས་ར། ཨ་ནི་མི་འཇིགས་པ་སྐྱབས་པའི་སྦྱིན་པ་འདི་ལ་ད་འདི་རེད་ཤག་མི་འཇིགས་པ་སྐྱབས་པའི་སྦྱིན་པ་ལབ་ན་ད། སེམས་ཅན་གང་ཡིན་ནའི་མི་ཡིན་ནའི་སེམས་ཅན་དུད་འགྲོ་ག་རེ་ཡིན་ནའི་ཨ་ནི་བས་ཞེད་སྣང་དང་དངངས་སྐྲག་ཨེ་འདྲས་ཞུ་ཡོད་པའི་སྐབས་ལ་ནི། དེ་འདྲའི་སྐབས་ལ་ནི་སྐྱབས་ཐུབ། སྐྱབས་ཡས་དེ་ལ་ནི་མི་འཇིགས་པ་སྐྱབས་པའི་སྦྱིན་པ་ལ་ཡོད་ཟེར། ད་དེ་ད་ནག་ཅན་ཁྲིམས་ལ་གཅོད་པ་ཡོད་ར་ད། ནག་ཅན་དེ་ཚོ་ཨ་ནི་ཁྲིམས་ལ་གཅོད་དུས་ག་ལ་ད་ནག་ད་ཆེ་ཡོད་ར། ཨ་ནི་དེ་ད་ཁྲིམས་བཅད་དུས་ག་ལ་ད་བཙོན་ཁང་ལ་བླུགས་ན་ད་དངངས་སྐྲག་དང་ཞེད་སྣང་ཡིན་འདྲ་ཡོད་ར། རྡུང་བའི་དེ་ཞེད་སྣང་དང་ཡང་སྲོག་ཤོར་བའི་ཞེད་སྣང་ཡིན་འདྲ་ར། ད་དེ་འདྲ་ནི་སྐྱབས་ཐུབ་ཡ་ཡོད་ན་སྐྱབས་དགོས་རེད། དེ་འདྲའི་འཇིགས་པ་ནི། ཨ་ནི་གཞན་པ་ཡིན་འདྲ་ཡོད་ར། ད་གཅན་གཟན་སྟག་དང་གཟིག་ཨ་ནི་དགྲ། དགྲ་ད་མཐོང་བའི་དགྲ་དང་མ་མཐོང་བའི་དགྲ་ཡིན་འདྲ་མང་པོ་ཡོད་ར། ལ་སོགས་པའི་ཨ་ནི་ལུས་སྲོག་ལོངས་སྤྱོད་ལ་ཨ་ནི་གནོད་པ་བསྐྱལ་ན་ཨ་ནི་དེ་འདྲའི་གི་འཇིགས་པ་ནི་སྐྱབས་དགོས་རེད། ཨ་ནི་ད་གཅན་གཟན་ད་སྟག་དང་གཟིག་དེ་ཚོ་ཡི་ད་སེམས་ཅན་ཆུང་བ་ཟ་ཡས་དང་འདྲ་ཡོད་ར། ཤ་བ་དེ་ཚོ་དེ་ནི་ག་འདྲ་མྱང་གི་འདུག་ཨ་ཡ། འོ་དེ་འདྲ་ནི་སྐྱབས་ཐུབ་ན་དེ་འདྲ་ཡི་འཇིགས་པ་ནི་སྐྱབས་ར། ཨ་ནི་དགྲ་ལབ་ན་དགྲ་མཐོང་བ་དང་མ་མཐོང་བ་དེ་ཚོ་ད་ཡིན་འདྲ་ཡོད་ར། ད་མཐོང་བ་དེ་ཚོ་རྐུ་མ་ཇག་པ་དང་ཡིན་འདྲ་ཡོད་ར། མི་སོ་སོ་བསད་ག་ཡོང་ཡས་དང་ཡིན་འདྲ་ཡོད་ར། དེ་འདྲ་བྱས་མ་མཐོང་བ་དེ་འདྲ་ཡིན་འདྲ་འདུག་ཨ། མི་ལ་ཡིན་འདྲ་གདོན་འདྲེ་འཛུལ་རེད་ལབ་ཡས་དང་ཡིན་འདྲ་ཞུ་མྱང་གི་དང་དེ་འདྲ་ནི་ཡང་ཡིན་འདྲ་ཐབས་དང་གཏོར་བཅོས་ཀྱི་དེ་འདྲའི་གི་འཇིགས་པ་ཞེད་སྣང་དང་དངངས་སྐྲག་དེ་འདྲ་ནི་སྐྱབས་ཐུབ་ཡས་དེ་ཚོ་བྱེད་ར། ཨ་ནི་ད་ཨ་ནི་ཁ་ཤས་ཡང་ཡིན་འདྲ་ཡོད་ར། མེ་ཡིས་ཚིག་པ་དང་ཆུ་ཡིས་ཁྱེར་བ་ལ་སོགས་པའི་འཇིགས་པ་དེ་ཚོ་ནས་ཨ་ནི་དངོས་སུ་རང་གི་སྟོབས་ཀྱིས་ནུས་ན་ཨ་ནི་སྐྱབས་དགོས་རེད། ད་མེ་ཚིག་རྒྱུ་དང་ཆུ་ཁྱེར་རྒྱུ་སུ་ན་མི་ཡིན་འདྲ་མང་པོ་འདུག་ཨ། དེ་འདྲ་ར། ཨ་ནི་མ་ནུས་ན་ཨ་ནི་དེ་འདྲའི་གི་འཇིགས་པ་ལས་ཨ་ནི་ཐར་བའི་ཐབས་ལ་ཨ་ནི་ཐབས་ལམ་འདི་ཐབས་ལམ་བསྟེན་དགོས་རེད་ར། ཨ་ནི་ད་ཡང་འདི་སྒང་ལ་ཨ་ནི་འདི་ནི་མ་ཟད་ད་ཁམས་གཞན་ལ་ཨ་ནི་འཇིག་རྟེན་གྱི་ཁམས་གཞན་ལ་ཡོད་པའི་སེམས་ཅན་སྡུག་བསྔལ་འདི་ཚོ་ཡོད་ར། ད་ཆུ་དང་མེ་དང་སྡུག་བསྔལ་གོང་ལ་བཤད་རྒྱུ་སྡུག་བསྔལ་འདི་ཚོ་ཡི་མནར་བསྡད་པ་ལབ་ན་ཨ་ནི་མྱང་བསྡད་པ། སྡུག་བསྔལ་དཔག་ཏུ་མེད་པ་མྱང་བསྡད་པའི་སེམས་ཅན་དེ་དག་ལ་ནི་མི་འཇིགས་པའི་སྦྱིན་པ་བཏང་དགོས་རེད། མི་འཇིགས་པའི་སྐྱབས་པའི་སྦྱིན་པ་དེ་ཨ་ནི་བཏང་དགོས་རེད་ཟེར། ཨ་ནི་དེ་གི་དེ་འདྲའི་བཏང་བའི་ནུས་པ་དེ་གིས་ཨ་ནི་ ཁོ་ཚོ་ཚང་མ་འཇིགས་པ་ལས་གྲོལ་བར་ཤོག་ལབ་ནས་ཨ་ནི་སྙིང་ཐག་པ་ནས་སྨོན་ལམ་བརྒྱབ་ཟེར་ར། ད་དེ་འདྲའི་གི་སྦྱིན་པ་འདི་ག་འདྲས་བཏང་དགོས་རེད་ལབ་ན། ད་ཁོ་ཚོ་རྩ་ལ་ཡོད་མ་ར། ཡང་ཐག་རིང་པོ་ཡོད་ར། འདི་ག་འདྲས་བཏང་དགོས་རེད་ལབ་ན་ནི་རང་བྱང་ཆུབ་ཏུ་སེམས་བསྐྱེད་ནས་ཨ་ནི་བསྐྱེད་ནུས་པ་དང་ལྡན་པ། བསྐྱེད་ར་ནི་ནུས་པ་དང་ལྡན་པ་ཅིག་ལ་གྱུར་བསམ་པའི་མོས་པའི་བློ་ཅིག་བསྐྱེད་ར། ཨ་ནི་འདི་ནས་ཨ་ནི་སྤྲུལ་ནས་ཨ་ནི་དཔེར་ན་ད་སྤྲུལ་སྟངས་འདི་ནས་ར། ད་སྤྲུལ་ནས་སེམས་ལ་སྤྲུལ་ནས་ཨ་ནི་ཚ་བའི་དམྱལ་བར་ཆར་ཆེ་བ་བབས་ནས་ཨ་ནི་མེ་བསད་པ་སོགས་ར། ད་ཚ་དམྱལ་ལ་དཀའ་ལས་ཞེ་པོ་ཡོད་ར། སྙིང་རྗེ་ཁོང་ཚོ་ཚ་དམྱལ་བརྒྱད་དང་འདི་ཡོད་ར། མ་ནི་མ་ཨ་ནི་འོ་དེ་ཚོ་ལ་ཨ་ནི་ཆར་པ་ཆེན་པོ་བབས་ནས་ཨ་ནི་ཁོང་ཚོ་ཡི་ཚ་བ་ཡི་སྡུག་བསྔལ་འདི་བསལ་ནས་བསལ་བས་ཨ་ནི་ཁོང་ཚོ་ཡི་སྡུག་བསྔལ་འདི་ནས་ག་རེ་འདི་འཇིགས་པ་འདི་ནས་ཐར་སོང་བསམ་པའི་ཨ་ནི་དམིགས་པ་དང་སྨོན་ལམ་རྒྱག་དགོས་རེད། འོ་འདི་ད་འདི་མི་འཇིགས་པ་སྐྱབས་པའི་སྦྱིན་པ་དེ་བྱེད་ར། ད་འདི་རྗེས་ལ་ད་ཟང་ཟིང་གི་སྦྱིན་པ་འདི། ཨ་ནི་ཟང་ཟིང་གི་སྦྱིན་པ། ཨ་ནི་སྦྱིན་ཡས་ཀྱི་རྫས། སྦྱིན་ཡས་ཀྱི་རྫས་ད་མང་པོ་དཔེ་ད་སྦྱིན་ས་གི་ཡུལ་བཅུ་ཡོད་རེད་ས། ད་བཅུ་དེ་ཞུ་མ་དགོས་བྱེད་ར། ཨ་ནི་སྦྱིན་ཡས་ཀྱི་རྫས་འདི་ལ་ནི་བཟའ་བཏུང་གནས། གནས་ལབ་ན་བསྡད་ས་བྱེད་ར། མལ་ལབ་ན་ཉལ་ཆས་དང་འདི་འདྲ་བྱས། ཨ་ནི་ནད་པ་ལ་སྨན། དར་ལབ་ན་དུག་ལོག་འཇམ་པོ་འདི་འདྲ་ཡིན་ས་རེད་བྱ། ཨ་ནི་རིན་ཆེན་ལབ་ན་གསེར་དང་དངུལ་དང་འདི་འདྲ་བྱེད་ར། ཨ་ནི་རྟ་གླང་པོ་ལབ་ན་ད་སྔོན་མ་རྟ་དང་གླང་པོ་འདི་འདྲ་འབུལ་ཡོད་ཀྱི་ར། ད་དེང་སང་འདྲ་བོ་ན་བའི་སི་ཀལ་དང་སྦག་སྦག་དང་འདི་འདྲ་ཡིན་འགྲོ། མོ་ཊ་འདྲ་བོ་འདི་འདྲ། ཨ་ནི་ས་བྱེད་ར། ཨ་ནི་མཁར་ལབ་ན་ཨ་ནི་ཁང་པ། ཨ་ནི་ཡུལ་ལབ་ན་ད་ཨ་ནི་ཡུལ་འདི་འདྲ་ཡོད་ར། ད་སོ་སོ་བསྡད་ས་ཡུལ་གང་ཟག་འདྲ་བོ་འདི་འདྲ། ཨ་ནི་ཞིང་ལབ་ན་ཞིང་ཁ་བྱས། ཨ་ནི་དེ་ལ་ཆེད་དུ་ཨ་ནི་བཏང་དགོས། བཏང་ཐུབ་བཏང་ཡས་ན་ཨ་ནི་མགོ་དང་མིག་དང་ཡན་ལག་དང་ཉིང་ལག། ཉིང་ལག་ཡན་ལག་ལབ་ན་ལག་པ་དང་རྐང་པ་དང་མགོ་དེ་ཚོ་བྱས་ར། ཉིང་ལག་ལབ་ན་མཛུབ་གུ་དང་སེན་མོ་དེ་ཚོ་རེད་གསུངས་སོང་། ཆུང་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 དེ་ཚོ། ཨ་ནི་ལུས་ལོངས་སྤྱོད་ཐམས་ཅད་དེ་ཚོ་ར། ད་བཏང་ཡས་ད་མང་པོ་ཡོད་ར། འདིའི་སྒང་ལ་དེ་ཚོ་བྱས་ར། ཨ་ནི་སྦྱིན་པ་བཏང་བའི་སྐབས་ལ་ཨ་ནི་ད་ལྟ་གོང་དུ་ཞུས་པ་འདྲ་བོ་ཨ་ནི་ཁྱད་པར་གསུམ་ལྡན་གྱི་སྒོ་ནས་ཨ་ནི་བཏང་དགོས་རེད། ཨ་ནི་ཁྱད་པར་གསུམ་ལྡན་ནི་ད་ཡང་མིན་ན་འདུ་ཤེས་དང་ཡང་མིན་ན་བསམ་བློ་ར། ད་འདི་ཚོ་ཨ་ནི་སྦྱིན་པ་བཏང་ས་ལ་ཨ་ནི་དགེ་བའི་བཤེས་གཉེན་བརྩི་ཡས་དང་། ཨ་ནི་སྦྱིན་པ་སྤྲད་དུས་སྐབས་ལ་ཅ་ལག་ཕར་སློག་ཡོད་འདྲ་བོ་བྱེད་ཡས་དང་། ཨ་ནི་སྦྱིན་པ་བཏང་ནས་དམིགས་ཡུལ་འདི་སངས་རྒྱས་གོ་འཕང་ཐོབ་པའི་དེ་འདྲ་བྱས་ར། ཨ་ནི་སྦྱིན་པ་གཏོང་འདོད་ཡོད་ན་ཡང་མཚམས་མཚམས་ཅིག་སོ་སོ་སྦྱིན་པ་གཏོང་འདོད་ཡོད་ན་ཡང་ཨ་ནི་རང་ཉིད་བཀྲེས་ཤིང་སྐོམ་པའི་སྐབས་ལ་ཨ་ནི་སེམས་ནང་ལ་སྤྲུལ་ནས་བཏང་དགོས་རེད། ར། ད་སོ་སོར་སྦྱིན་པ་འདི་འདྲའི་བཏང་འདོད་ཡོད་ན་ཡང་མཚམས་མཚམས་སོ་སོ་ཡོད་འདྲ་ཡོད་ར། སོ་སོ་ལ་ཟ་ཡས་མེད། སོ་སོ་བེད་ཁོ་ར་ཐབས་སྐྱོ་བོ་འདྲ་ཆགས་དུས་སྐབས་ལ་ཨ་ནི་ག་འདྲ་ཞིག་བཏང་དགོས་ལབ་ན་ཨ་ནི་རང་ཉིད་བཀྲེས་ཤིང་སྐོམ་པའི། བཀྲེས་ཤིང་ཨ་ནི་ཕངས་པའི། ཕངས་པའི་ལབ་ན་སོ་སོ་སྐྱོ་བོ་འདྲ་ཆགས་པའི་སྐབས་ལ་ཨ་ནི་སེམས་ནང་ལ་སྤྲུལ་ནས་བཏང་དགོས་རེད། ད་སྤྲུལ་ནས་ག་འདྲ་ལབ་ན་ཨ་ནི་ད་ཡི་དྭགས་ལ་སོགས་པ་བཀྲེས་སྐོམ་གྱིས་མྱངས་པ་ལ་ཨ་ནི་དང་ཨ་ནི་འདྲ་ད་ལུང་པ་ཁ་ཤས་ལ་ཟ་ཡས་མེད་ན་བཏུང་ཡས་མེད་ནི་ཁོ་ཚོ་སྤུ་གུ་དེ་ཚོ་པགས་པ་དང་རུས་ཁོག་མ་ཞིག་མེད་མཁན་འདྲ་འདུག་ཨ། འདི་ཚོ་ད་འདི་འདྲའི་ལ་འདི་འདྲའི་གི་སྦྱིན་པ་འདི་ག་འདྲས་བཏང་བ་ལབ་ན་ད་སོ་སོ་སྤྲུལ་མི་ར་དང་ད་གོང་དུ་བཤད་པ་འདྲ་བོ་ཟ་ཡས་བཏུང་ཡས་དཔག་ཏུ་མེད་པ་སྤྲུལ་ར། ཨ་ནི་ཁོ་ཚོ་ཡིས་འདི་ལ་ལོངས་སུ་སྤྱོད་སོ་བསམ་ར། ད་ཁོ་ཚོ་འདི་ལོངས་སུ་སྤྱོད་ནས་ཨ་ནི་སྡུག་བསྔལ་འདི་ནས་ཐར་སོ་བསམ་ནས་ཨ་ནི་མོས་པ་དང་ཨ་ནི་སྨོན་ལམ་རྒྱག་དགོས་རེད། ཨ་ནི་ད་འདི་འདྲ་བྱས་ཙང་ད་ཡུལ་དང་རྫས་སྐབས་ཐོབ་སྦྱར་ཏེ་ལབ་དེ་ཨ་ནི་ད་སྦྱིན་པ་བཏང་སའི་ཡུལ་བྱས་ར། ཨ་ནི་སྦྱིན་པ་བཏང་ཡས་རྫས་སྦྱིན་དགོས་མི་དགོས་ཨ་ནི་ལེགས་པར་རྟོགས་ནས་སྦྱིན་ཡས་དང་། དེ་འདྲས་ཀྱི་ཨ་ནི་ཕར་ཕྱིན་གྱི་སྦྱིན་པ་དེ་ཨ་ནི་རྒྱ་ཆེན་པོ་དང་རྒྱས་པོ་སྤྲུལ་བ་ནི་ཨ་ནི་བྱང་ཆུབ་སེམས་དཔའ་ཤེས་རབ་ཅན་རྣམ་དཔྱོད་ཅན། རྣམ་དཔྱོད་ཅན་ཡོད་སྐྱོ་གི་སྦྱིན་པ་བཏང་སྟངས་འདི་རེད། ད་ང་ཚོ་ཡིན་འདྲ་བཏང་ད་ཐུབ་ཀྱི་ར། ཆུང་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 ཡིན་འདྲ་སྤྲུལ་ནས་ཡིན་ན་ཁོང་ཚོ་ཁོང་རྣམ་པ་གི་ཞུ་སྤྲུལ་ནས་བཏང་ གཏང་གི་ཡོད་ས་ར། ད་ཁོང་ཚོ་རྣམ་དཔྱོད་དང་ཤེས་རབ་ཡོད་ར་དེ། ཨ་ནི་དེ་འདྲ་ཡི་སྦྱིན་པ་བཏང་སྟངས་དེ་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་བཏང་སྟངས་རེད། ད་ཨ་ནི་བཤད་མ་ཐག་པའི་སྦྱིན་པའི་ཉམས་ལེན་གསུམ་དེ་ཨ་ནི་དེ་དེང་ནས་བཟུང་སྟེ་ཨ་ནི་ག་འདྲ་བྱེད་དགོས་རེད་ན། ད་དཔེར་ན་ཆོས་ཀྱི་སྦྱིན་པ་ཡི་འདྲ་བོ་ཡིན་ན་ཨ་ནི་ཚིགས་བཅད་བཞི་ལས་མེད་ན་ཡང་ཨ་ནི་སྦྱིན་དགོས་རེད། ཨ་ནི་མི་འཇིགས་པའི་སྦྱིན་པ་ཡིན་ན་ཨ་ནི་ཉུང་ཤོས་ལ་ནི་ཚ་བས་གདུང་བ་ལ་བསིལ་བའི་གནས་ཁང་སྦྱིན་པ་བཏང་དགོས་རེད། ད་ཚ་བས་གདུང་བསྡད་རྒྱུ་དེ་འདྲ་ཡོད་ར། ད་ང་ཚོ་སྡེ་བ་ལ་རྒྱ་གར་སྡེ་བ་ལ་ད་ལྡི་ལི་སྡེ་བ་ལ་ཞེ་པོ་ཡོད་ར། དེ་འདྲ་ཆུ་སྐོམ་ཡིན་འདྲ། ཨ་ནི་དེ་བསིལ་པོ་འདྲ་བོ་ཡིན་འདྲ་བསྡད་ས་འདྲ་བོ་ཡིན་འདྲ་ཡོད་ན་ཨ་ནི་ཁོང་ཚོ་ལ་དཔེ་དེ་ཡོད་ར། ཁ་ཤས་ཚ་བ་ཚ་དང་ཚ་ཆུ་མ་རག་ནས་རིལ་གི་དང་དེ་འདྲ་འདྲ་བོ་ལ་ནི་འདི་སུ་རོགས་པ་བྱས་ནས་འཇིགས་པ་ཡིན་འདྲ་མི་འཇིགས་པ་སྦྱིན་པ་ཡིན་འདྲ་བཏང་དགོས་རེད། འདི་བསིལ་པོ་བསྡད་ས་འདྲ་བོ་འདྲ་ར་ཡིན་འདྲ་འདྲ་བོ་འདྲ་ག་རེ་མཐུན་རྐྱེན་སྦྱར་ནས། ཨ་ནི་ཟང་ཟིང་གི་སྦྱིན་པ་ཡིན་ན་ཨ་ནི་ངན་སོང་ལ་ཨ་ནི་ཟས་གོས་སྟེར་བ་སོགས་ཨ་ནི་ནུས་པ་རྣམས་དངོས་སུ་བྱེད་དགོས་རེད། ཨ་ནི་ཟས་སོང་སྦྱིན་པ་ཡིན་ར་ངན་སོང་དེ་ཚོ་ལ། ངན་སོང་ལབ་ན་ད་སྐྱོ་བོ་དང་ཨ་ནི་འདྲ་ཆུ་འདྲ་ལ་ཟ་ཡ་བཏུང་ཡ་འདྲ་བོ་འདྲ་སྤྲད་ནས་ཨ་ནི་དེ་འདྲ་ད་སྤྲད་ཐུབ་ཀྱི་ར། དེ་ཚོ་ཨ་ནི་སོ་སོའི་ནུས་སྐྱོ་དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། ཨ་ནི་དེ་འདྲའི་གི་བྱེད་ཐུབ་པ་ཚོ་ཨ་ནི་དངོས་སུ་བྱེད་དགོས་རེད། ཨ་ནི་ཡང་ནུས་བཞིན་དུ་ཨ་ནི་དམིགས་པས་བྱས་པ་ནི་ཨ་ནི་རང་མགོ་རང་གིས་གཡོགས་པར་གསུངས་ས། ད་སོ་སོ་ལ་སྤྲད་ཡས་དང་འདི་རོགས་པ་བྱེད་ཡས་ནུས་པ་དེ་ཚོ་ཡོད་ན་ཡང་ད་རུང་མ་བྱས་ནས་དམིགས་པ་འདྲ་བོ་བྱེད་བསྡད་ན་ཨ་ནི་སོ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 ་མགོ་སྐོར་བཏང་རྒྱུ་རེད། ཨ་ནི་འདི་ཕན་ཐོགས་ཡོད་མ་རེད་ཟེར་ར། དེ་བྱས་ར་ད་གོང་དུ་བཤད་པའི་སྦྱིན་པ་བཏང་སྟངས་དེ་ཚོ་ཡག་པོ་ངེས་པ་བྱས་ནས་ཨ་ནི་སྦྱིན་པ་བཏང་བའི་དངོས་པོ་ལ་ཨ་ནི་ཡིད་ཆགས་ཀྱི་སེར་སྣ་སྐྱེ་གི་འདུག་ཡ་ལྟ་ཡ་དང་། ཨ་ནི་བདག་ལ་ལོངས་སྤྱོད་མེད་པས་སྟེར་མི་ནུས་པ་སྙམ་པའི་སྙམ་པ་དེ་འདྲ་བྱས་ར། ཡོད་ན་ཡང་མེད་བསམ་ནས་འདི་ར། དེ་འདྲ་ཡིན་ས་རེད། འདི་ལ་བརྟག་དཔྱད་བྱས་བྱས། ཨ་ནི་དངོས་པོ་ཡིད་དུ་འོང་བ་ལ་ཨ་ནི་དམིགས་པའི་དམིགས་བསལ་གྱི་ཨ་ནི་ཆགས་སེམས་གང་ཡོད་པ་དེ་འདྲས་ཀྱི་ཡོད་ར། ད་གཞན་པ་ད་གང་སྤྲད་ན་འགྲིག་ས་རེད། ང་འདི་སྤྲད་མེད། ང་འདི་དགའ་ཤོས་ཡིན་ལབ་ནས་ཉར་བསྡད་འདྲ་ཡོད་ར། དེ་འདྲས་ད་ཆགས་པ་སྐྱེས་ནས། དེ་འདྲའི་སེར་སྣ་དང་ཆགས་པ་དང་དེ་འདྲ་ལ་ཨ་ནི་དེ་འདྲའི་གི་ཨ་ནི་ཀུན་སློང་ཚང་མ་ལ་ལེགས་པར་བརྟགས་ནས་ཨ་ནི་དཔྱད་པ་ཡག་པོ་བྱེད་དགོས་རེད། ད་ག་རང་ཡིན་ལགས་ཀྱི་ཟེར་ལ། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ་ཤེས་སོང་། ཐུགས་རྗེ་གནང་། ཧ་ལས་པའི་ཤེས་སོང་ད། ཉི་མ་བྱུང་ད། ཉི་མ་གཉིས་རེ་བར་རེ་རེ་ཤེས་ཀྱི་དགོས་ས་རེད་ད། ང་ཚོ་ད་དེ་འདྲས་དེ་འདྲས་རེད་དེ། ད་ཁྱོད་རང་མ་འོངས་པ་ལ་མཁས་པ་ཆགས་ས་རེད། ང་ཚོ་རིང་པོ་རིང་པོ་སྐོར་དེ་ད་ཞུ་ཞུ་དཀའ་ལས་ཡོད་མ་རེད། གཞན་ད་ཁྱོད་རང་ཡག་པོ་ལྟ་ས་རེད། ཁྱོད་རང་མཁས་པ་ཆགས་ཡ་ཅིག་ཉི་མ་གཉིས་རེ་བར་ལ་ཁྱོད་རང་ཤེས་མཁན་རེ་རེ་བྱེད་དགོས་ས་རེད་ང་ཚོ། རྒན་ལགས་ང་ད་ལྟ་བསྟན་འཛིན་སྒྲོལ་མ་མཉམ་པོ་བགྲོ་གླེང་བྱེད། ང་བསྟན་འཛིན་སྒྲོལ་མ་ལོག་པ་བྱས། གསོ་བ་གང་ག་ཤོར་འགྲོ་ཡ་ཡོད། བསྟན་འཛིན་སྒྲོལ་མའི་གསོ་བ་གང་ག་ཡོད། ལ། བསྟན་འཛིན་སྒྲོལ་མའི་གི་ཁྲིད་ཟེར་དུ་གསོ་བ་གང་ག་ཤོར་འགྲོ་ཡ་ཡོད་ད་ལྟ། ཡ་ད། བགྲོ་གླེང་བྱས་ཟིན། Discuss བྱེད་དགོས་ཤེས་ལ། ཉི་མ་གཉིས་ discuss བྱེད་རེད་བ། དེ་རེད། ཉི་མ་མཉམ་དུ་ discuss བྱེད་ཡིན་པ། ད་དེ་མཐའ་མ་མཐའ་མ་དེ་ལ། དགེ་བཤེས་ལགས་དགོངས་དག་དགོངས་དག་དགེ་བཤེས་ལགས་ང་འདི་གདོང་འདི་བཀག་ནས་བྱེད་བཅུག་རོགས་གནང་ཞུ་ཡ་ཡིན། དགོངས་པ་ཞིག་གནང་རོགས་གནང་། ཡིན་ན་ཉན་ཡ་ཡིན། ཐུགས་རྗེ་ཆེ། ཨོ་ཡ་ཡ། ད་12 13 14 15 16 བར་དུ། 13 ནས་ཡིན་པ་ང་ཚོ། 13 ནས་ཡིན་པ་ཁ་ཚོ་དེའི་མཚམས་དེ་ནས་དེ་ཡིན་ན་ང་ཚོ། 13 བྱས་འགྲོ་ས་དང་ཉན་ཐོས་མོས་པ་བཅུ་བྱས་འགྲོ་ས་དང་ཟབ་ཚུལ་འགྲོ་ས་དང་16 རེད་དོ། ད་16 དུ་འགྲོ་ཡིན་ད། ང་ཚོ་བྱང་སེམས་ཀྱི་སྡོམ་པ་དེ་ད་16 པ་དེ་ཡིན། ད་16 པ་དེ་མཆོག་གསུམ་དཀོར་ལེན་ཟེར་བ་དེ་བྱེད་རོགས། མཆོག་གསུམ་དཀོར་ལེན་ཟེར་བ་དེ་ད་འདི་རེད་དོ། མི་ཁ་ཤས་ཀྱིས་སངས་རྒྱས་དང་ཆོས་དང་དགེ་འདུན་ལ་ཕུལ་བར་བཞག་ཀྱང་འཕྲོག་བསྡད་ཀྱང་འཕྲོག་བསྡད་ཀྱང་དེ་འདྲའི་ཡར་སྤྲད་པ་ཡིན་ན་དེ་ལེན་ཡ་ཡོད་མ་རེད། དེ་ལེན་པ་ཡིན་ན་ ཨ་ནི་བྱང་སེམས་ཀྱི་རྩ་ལྟུང་ཟེར་བ་དེ་ཡོང་གི་རེད་ཟེར་གྱི་རེད་བ། ཁྱོད་ཚོ་གི་ལྐོག་ལས་སོ་སོ་འཕྲོག་ཀྱོག་མ་རེད་ད། མི་གཞན་དག་གིས་འཕྲོག་བྱེད། ཇག་པ་དང་རྐུན་མ་དེ་འདྲས་ཀྱིས་ཡར་སྤྲད་བཞག་པ་ཡིན་ན་དེ་ལེན་ཡ་ཡོད་མ་རེད་ཟེར་བ། ཁྱོད་ཚོ་ལྐོག་ལེན་ཟེར་བ་དེ། ཨ་ནི་ཕར་ཕྱོགས་མི་གཅིག་གིས་འཕྲོག་བྱེད་དེའི་གི་སྐོར་དེ་ཚོ་སོ་སོ་ལ་སྤྲད་སོང་བ་ཡིན་ན་དེ་ལེན་ཡ་ཡོད་མ་རེད། དེ་ལེན་པ་ཡིན་ན་བྱང་སེམས་ཀྱི་རྩ་ལྟུང་ཅིག་ཡོང་རེད། 16་པ་དེ་བྱེད། 17་པ་དེ། ཁྲིམས་ངན་འཆལ་ཟེར་ཡ་དེ་འདྲས་དང་ཨེ་འདྲས་ཡོད་རེད་ལབ་འདུག་ད་དེ་ཚོ་ད་ངེད་ཚོ་ཞིབ་ཞིབ། ཨེ་འདྲས་བྱེད་ཡ་འདུག་སྔོན་མ་ཡིན་ན་ཨེ་འདྲས་ཡོད་རེད་ལབ་འདུག་དགོན་པ་ཁ་ཤས་ནང་ལ། རྣམ་གྲོལ་གླིང་དུ་དེ་ཚོ་ཡོད་རེད། ང་ཚོ་སེ་ར་དགོན་པ་ཡིན་ན་ཡོད་མ་རེད་རེད་བ། རྣམ་གྲོལ་གླིང་དུ་དེ་ཚོ་ཡིན་ན་བཤད་གྲྭ་ཟེར་གཅིག་སྒྲུབ་གྲྭ་ཟེར་གཉིས་ཡོད་རེད། བཤད་གྲྭ་ཟེར་ཨ་ནི་སྒྲུབ་གྲྭ་ཟེར་ཡ་དེ་སྒོམ་རྒྱག་མཁན་གཅིག་བཤད་གྲྭ་ཟེར་བ་དེ་རྩོད་པ་རྒྱག་དཔེ་ཆ་ལྟ་མཁན་གཅིག་ཁག་གཉིས་ཡོད་རེད། ད་ལྟ་ཁག་གཉིས་ཡོད་དུས་གཅིག་གིས་གཅིག་ལ་བར་ཆད་གཏོང་བྱེད། ཌི་སི་ཊརབ་བྱེད་བྱས་ནས་གཅིག་གཅིག་གིས་མ་དགའ་བ་བྱས་ནས་ཨ་ནི། ཁྲིམས་དེ་འདྲ་བཞག་བྱས། ཁྱོད་རང་ཨ་ནི་འདི་ལ་སྒོམ་རྒྱག་ཆོག་མ་རེད། ཁྱོད་རང་འདི་ལ་ས་ཆ་འདི་ལ་རྩོད་པ་རྒྱག་སའི་ས་ཆ་རེད་མ་གཏོགས་སྒོམ་རྒྱག་ཡ་ས་ཆ་མ་རེད་ཟེར་བའི་བཟོ་འདྲ་མར་ཕུད་ན། ཨ་ནི་དེ་བྱང་སེམས་ཀྱི་རྩ་ལྟུང་ཡོང་ཡོད་རེད། ཡང་སྒོམ་རྒྱག་མཁན་དེ་ཚོ་དབང་ཆ་འདྲ་བོ་ཟིན་བྱས་ནས་འདི་ས་ཆ་ནི་སྒོམ་རྒྱབ་སའི་གི་ས་ཆ་རེད་ཟེར། འདི་ལ་རྩོད་རྒྱག་མ་ཡོང་ཟེར། སྐད་རྒྱག་མ་ཡོང་ཟེར། སྐད་རྒྱག་པ་ཡིན་ན་ང་ཚོ་སྒོམ་རྒྱག་ཡ་ལ་གནོད་གི་འདུག་ཟེར་ནས་ཁྲིམས་འདྲ་བོ་བཟོ་བ་ཡིན་ན། ཨ་ནི་བྱང་སེམས་ཀྱི་རྩ་ལྟུང་ཟེར་བ་དེ། ད་གང་ལྟར་ཆོས་བྱེད་མཁན་གཅིག་གིས་གཅིག་ལ་བར་ཆད་གཏོང་ཡ་ཡོད་མ་རེད། གཅིག་གཅིག་ལ་གནོད་སྐྱེལ་ཡ་ཡོད་མ་རེད། གང་ལྟར་ཆོས་བྱེད་མཁན་གཅིག་གིས་གཅིག་ལ་སོ་སོ་ཆོས་བྱེད་ས་ཡིན་བྱེད་ཀྱི་ཡོད་ཟེར་ནས་ཕར་ཕྱོགས་ཆོས་བྱེད་ཡ་དེ་གནོད་པ་སྐྱེལ་ནས་སྒྲིག་ལམ་འདྲ་བོ་བཞག་ནས་ཁྲིམས་འདྲ་བོ་བཞག་ནས་ཨེ་འདྲ་བྱས་ན་བྱང་སེམས་ཀྱི་རྩ་ལྟུང་ཡོང་ཡོད་རེད། ད་ང་ཚོ་ལ་གལ་དེ་ཁག་པོ་རེད་རོ། ང་ཚོ་དབང་ཆ་ཟེར་མཁན་མེད་བ། ཨ་ནི། སེམས་གཏོང་ཟེར་བ་ཅིག་དང་ཐ་མ་11་པ་དེ་སེམས་གཏོང་ཟེར་བ་དེ། ཨ་ནི་སེམས། དགོངས་དག་དགོངས་དག་ད་16་ཅིག་འདུག་ཨ་རྒན་ལགས། མཆོག་གསུམ་དཀོར་ལེན་གསུང་ཡས་དེ། དཀོན་མཆོག་གི་དཀོར་སོ་སོ་གིས་འཕྲོག་པ་མིན་པ་ཅིག་མི་གཞན་པ་གིས་འཕྲོག་ནས་སོ་སོར་སྤྲད་པ་གསུང་གི་ཡོད་རེད། འོ་དེ་རེད་དོ། ཨ་ནི་འདི་ཧ་མ་གོ་བ་དང་ཧ་མ་གོ་བ་ཡིན་ན་ག་འདྲ་ཡིན། ཧ་མ་གོ་ཡིན་ན་ཕལ་ཆེར་རྩ་ལྟུང་ཡོང་ཡོད་ཀྱི་མ་རེད། ཁོ་བསམ་བློ་ཁོ་རང་དེ་ཡོད་མ་རེད། བསམ་བློ་དེ་ལ་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ན་འདི་དགོས་སོ། ཨ་ནི། ཉེས་དམིགས་མི་ལྟ། སྐྱོན་འདོགས་མ་ལོག་ཨ་ནི། དགའ་མགུ། ངོ་ཚ་ཁྲེལ་མེད་ཞེ་དྲག་ཚང་དགོས་སོ། དེ་མ་ཚང་ན་ཡོད་མ་རེད་བ། ད་ཧ་གོ་གོ་ར་ཁོ་ག་རེ་ཟེར་ན། ཁོ་དཀོན་མཆོག་དཀོར་འཕྲོག་ཀྱོག་རེད་འདུག་ད་ག་ཡོད་ར། ང་ལ་ཉེས་པ་ག་རེ་ཧང་སོང་ཡ་མེད་ཟེར་ཏེ་ཉེས་དམིགས་མི་ལྟ་བ་སྐྱེ་དགོས་རེད་རོ། དེ་གཅིག་ཚང་དགོས་རོ། ཉེས་དམིགས་མི་ལྟ་བ་དེ། ཨ་ནི་སྐྱོན་འདོགས་མ་ལོག་པ་ཟེར་ན། ཕ་གི་ལ་དཀོན་མཆོག་དཀོར་འཕྲོག་དེ་ཀྱོག་རེད་འདུག་དེ་ཡིན་ན་ངས་ལེན་ཆོག་བྱེད་ཀྱི་ཡིན་བསམ་པའི་གི་སྐྱོན་འདོགས་མ་ལོག་པ་བྱེད་རོ། ཁོ་ག་རེ་ཟེར་ན་བློ་འགྱོད་མེད་པ་བྱེད། སྐྱོན་འདོགས་མ་ལོག་ཨ་ནི་དགའ་ཞིང་མགུ་བའི་སྒོ་ནས། ད་དེ་དཀོན་མཆོག་གི་ཅ་ལག་རེད་འདུག་དེ་ལེན་ན་ད་ཡག་པོ་ཨེ་ཡོང་ན་བསམ་པའི་གི་བསམ་བློ་དེ་མེད་པ་བྱེད། དགའ་ཞིང་སྤྲོ་བའི་སྒོ་ནས་ལེན་ཡག་བྱེད་རོ། ཨ་ནི་ངོ་ཚ་ཁྲེལ་མེད། ད་མི་དེ་ཚོ་གིས་དཀོན་མཆོག་གི་དཀོར་རེད་འདུག་དེ་ལེན་འདུག་ཟེར་ལབ་ན་འཕྱ་སྨོད་རྒྱག་ངོ་ཚ་བོ་འདྲ་ཆགས་མི་ཡོང་ཡ་བསམ་པའི་གི་བསམ་བློ་གང་ཡང་མེད་པ་དེ་ཆ་རྐྱེན་ཞེ་དྲག་ཚང་དགོས་ཡོད་རེད། གང་ག་ལ་རོ། རྩ་ལྟུང་གང་ག་ལ་དེ་ཆ་རྐྱེན་ཞེ་དྲག་ཚང་དགོས་ཡོད་རེད། དེ་ཚང་དགོས་པ་ཡིན་ཙང་ཕར་ཕྱོགས་དེ་ཧ་གོ་ཡ་གོ་ཡ་ཡིན་རེད་འདུག་དཀོན་མཆོག་ལག་ལ་དཀོན་མཆོག་དཀོར་འཕྲོག་བསྡད་པ་ཡིན་པ་དེ་སོ་སོ་ཧ་གོ་དགོས་འདུག་ད་ཧ་མ་གོ་ན་དེ་ཞེ་དྲག་ཡོང་ས་ཡོད་མ་རེད་བ། རྒན་ལགས། རྐུན་འདྲི་ཞིག་གིས་སྐྱོན་འདོགས་མ་ལོག་ལབ་དེ། འགྱོད་པ་མ་སྐྱེ་བ་དེ་རེད། ཁོ་ལས་བྱེད་དགོས་བསམ་པའི་གི་ཅིག་བསམ་བློ་ཅིག་ཡོད་རོ། དེ་བསམ་བློ་དེ་འགྱུར་བ་མ་ཐོངས་པ། ཁོ་ག་རེ་ཡིན་ན་ཡིན་མུ་མཐུད་ནས་བྱེད་དགོས་བསམ་དེ་ཡ་ཡོད་རོ་ངེད་ཚོ། མུ་མཐུད་ནས་བྱེད་ཀྱི་ཡིན། འདི་ལྟར་སྡུག་ཅག་མ་རེད། འདི་གལ་ཡོད་མ་རེད། འདི་ང་རྗེས་མ་བྱེད་ན་འགྲིག་གི་རེད་བསམ་ཡ་དེ་ལབ་ར། སྡུག་ཅག་ཡོད་ན་ཡོད་ག་ཡོད་རེད་བསམ་བསམ་འདྲ་བོ་ཡོད་ར། ད་དེ་ང་བྱེད་ཀྱི་ཟ་ཡ་ཡོད་ར་འོ་དེ། ཉེས་དམིགས་མི་ལྟ་ཟེར་ལབ་ས་དུས་ཉེས་པ་ཡོད་པ་ད་ཁོ་རང་ཧ་གོ་ཡོད་ར། ཉེས་དམིགས་དེ་ལ་ལྟ་གི་མ་རེད་ཟེར་ལབ་དོ། ཉེས་དམིགས་དེ་ལ་ལྟ་གི་མ་རེད་ཟེར། ཉེས་དམིགས་མི་ལྟ། ཨ་ནི་སྐྱོན་འདོགས་མ་ལོག་པ་ཟེར་དུས་ཉེས་པ་ཡོད་ན་ཡོད་ང་བྱེད་ཀྱི་ཡིན་ཟེར་ཡ་ཡོད་ར། སྐྱོན་འདོགས་མ་ལོག་ཟེར་དུས། སྐྱུག་ཟེར་བ་དེ། ག་རེ་ཟེར་ན་ལས་ཀ་དེ་བྱེད་པ་ཟེར་ལབ་འོ་རོ། སྤྱོད་ལས་དེ་སྤྱོད་པ་གི་དེ་རོ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱུག་དེ་སྤྱུག་ཟེར་བ་སྤྱུག་ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱུག་དེ་སྤྱུག་ཟེར་བའི་གི་ཚིག་དེ་ལ་གོ་ཡ་དཔེ་མང་པོ་ཡོད་རེད་རོ། མཚམས་མཚམས་ལ། ལོངས་སྤྱུག་ཟེར་ལབ་དང་ལོངས་སྤྱུག་ཟེར་དུས་ཡུ་སི་ལ་གོ་འདུག་ཡུ་སི་ཟེར་ལབ་འོང་དུས་ཨ་ནི་ཅ་ལག་དེ་བེད་སྤྱོད་གཏོང་བ་ལ་གོ་འདུག་ལོངས་སྤྱུག་ཟེར་ལབ་འོང་དུས་ཁ་ལག་ལོངས་སྤྱུག་འདུག་ཟེར། ཅ་ལག་ལོངས་སྤྱུག་འདུག་ཟེར་ལབ་བག་མེད་ལོངས་སྤྱོད་བྱེད་འདུག་ཟེར་དུས་ཡུ་སི་བྱེད་པ་ལ་གོ་འདུག་དེ་སྤྱུག་ཟེར་བ་དེ། འོ་དེ་ལ་གོ་བར་ད་ན། ད་མཚམས་མཚམས་ལ་སྤྱུག་ཟེར་དུས་བྱེད་ལབ་བར་དེ་བྱེད། དབྱིན་ཇི་སྐད་ནང་ལ་ཌུ་ཟེར་ཡ་ཅོ། པར་ཕོར་མེན་སི་འདྲ་བོ་དེ་འདྲ་ལ་གོ་ཡོད་རེད། ད་ལྟ་སྤྱུག་ཟེར་བ་དེ་བྱེད་པ་ལབ་བར། ད་མཐའ་མ་མཐའ་མ་དེ་སེམས་གཏོང་ཟེར་བ་དེ་བྱང་ཆུབ་སེམས་གཏོང་ཟེར་བ་དེ་ད་དེ། དེ་རེད་བ། བྱང་ཆུབ་ཀྱི་སེམས་གཏོང་ཡ་དེ་དེ་ཡིན་པ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་དགོས་བསམ་པའི་གི་བསམ་བློ་དེ་སྨོན་པ་སེམས་བསྐྱེད་ཀྱི་དམ་བཅའ་ཡིན་པ་དེ་གཏོང་དགོས་ཡོད་རེད། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་གི་ཡིན་བསམ་པའི་གི་ཁས་ལེན་བྱོས་ར་དེ་གཏོང་དགོས་ཡོད། ད་གང་ལྟར་འགྲོ་བ་སེམས་ཅན་ཐམས་ཅད་དོན་དུ་རང་ཉིད་སངས་རྒྱས་པར་འདོད་པའི་གི་བསམ་བློ་དེ་མེད་པ་བྱེད། ད་ངས་ཡོང་ས་མ་རེད། ད་ང་སངས་རྒྱས་ཐུབ་ས་མ་རེད་བསམ་པའི་བསམ་བློ་དེ་ད་འདི་ལ་ཀུན་དཀྲིས་བཞི་ཚང་དགོས་མ་རེད། ལོག་ལྟ་དང་སེམས་གཏོང་བ་གཉིས་ལ་ཀུན་དཀྲིས་བཞི་ཚང་དགོས་མ་རེད། ད་དེ་རོ་ད་ང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་པའི་གི་ད་སངས་རྒྱས་ཡག་གི་ཆེད་དུ་ལས་ཀ་བྱེད་ཀྱི་ཕར་ཕྱིན་དྲུག་ལ་བསླབ་ཀྱི་ཡིན་ཟེར་ད་ངས་ཡོང་ས་མི་འདུག་བསམ་པ་ཡིན་ན། ཨ་ནི་ཁོ་ལ་བྱང་སེམས་ཀྱི་སྡོམ་པ་ཟེར་ཡོང་ས་ཁོ་རང་མེད་པ་དེ་ཁས་ལེན་ཁོ་རང་མེད་པ་རེད་ཟེར་རོ་དེ། མ་རེད། ཁས་ལེན་ཁོ་རང་དེ་རོ། འགྲོ་བ་སེམས་ཅན་ཐམས་ཅད་དོན་དུ་ང་རང་སངས་རྒྱས་ཀྱི་ཡིན་བསམ་པའི་བསམ་བློ་དེ་ཁས་ལེན་རོ། དེ་མེད་པ་ཆགས་ཚར་རོ་ད། ཀུན་དཀྲིས་བཞི་དེ་སྐད་ཆ་ཁོ་རང་ལབ་ས་མི་འདུག་རྒན་ལགས། ད་ལྟ་སེམས་གཏོང་བ་འདི་ལ་སྔོན་ལ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལེན་པ་ཅིག་དགོས་རེད། དགོས་རེད། གཏོང་ཟེར་བ་དེ་ལ་དང་པོ་མེད་པ་ཡིན་ན་གཏོང་ཡ་ཡོད་མ་རེད། དང་པོ་སྡོམ་པ་དེ་མེད་ན་སྡོམ་པ་གཏོང་ཟེར་བའི་གི་ཐ་སྙད་དེ་ཡོད་མ་རེད། བྱང་ཆུབ་ཀྱི་སེམས་ལ་མོས་པ་མེད་པ་འདི་ལ་འབྲེལ་བ་ཡོད་མ་རེད། ཡོད་མ་རེད། དེ་གཏོང་ཟེར་ལབ་མ་རེད། ཁོ་དང་པོ་ནས་མེད་པ་ཡིན་ན་གཏོང་ལབ་མ་རེད། དེ་ཚོ་ཁོ་དང་པོ་ནས་མེད་པ་མེད་པ་རང་རེད་མ་གཏོགས་གཏོང་ཟེར་ཐ་སྙད་ཡོད་མ་རེད། གཏོང་ཟེར་བ་ཅིག་ཡོད་པ་ལ་མེད་པ་ཆགས་དུས་གཏོང་ཟེར་ལབ་རེད། ཨ་ནི་ལགས། རྒན་ལགས་ང་ཚོ་ཨ་ད་སྤྱིར་བཏང་གི་བྱང་ཆུབ་སེམས་དཔའ་སྨོན་སེམས་འདི་ལེན་གོ་ར་ནི་འོ་འདི་བྱང་ཆུབ་སེམས་དཔའ་སྡོམ་པ་ལེན་པ་གཅིག་པ་ཆགས་གོ་ར། བྱང་སེམས་ཀྱི་སྡོམ་པ་ལེན་འོ་རོ། སྨོན་སེམས་དང་འཇུག་སྡོམ་ལེན་འོ་རེད། བྱང་སེམས་ཀྱི་སྡོམ་པ་ལེན་འོ་རོ། ཇོ་ཇོ་ཇོ་དུ་སེམས་བསྐྱེད་འོ་རེད། ང་ཚོ་དཀོན་མཆོག་གསུམ་ལ་བདག་ཅག་སྐྱབས་སུ་ལབ་དེ་དུས། ལགས་ལགས་ལགས་ལགས། ད་ང་ཚོ་དེ་རིང་གནས་སྐབས་ཅིག་ལ་དེ་བཞག་བྱས་ཡོངས་ཁྱབ་ཀྱི་པར་རོ་ཅིག་ལ་ཡང་ཡོངས་ཁྱབ་འགྲོ་གི་འགྲོ་གི་བྱས་ཡིན། ད་ང་ཚོ་གལ་ཆེ་བ་དེ་ཚོ་ཡོངས་ཁྱབ་ཡོངས་ཁྱབ་འགྲོ་གི་འགྲོ་གི་བྱས་ན་འགྲིག་འདུག་ང་ཚོ་རོ། དེ་རིང་དེ་འགྲིག་པ་བྱེད། ཨ་ནི་ཡང་ཟླ་གཅིག་གཉིས་བྱས་ནས་ཡོངས་ཁྱབ་ཚོགས་གཅིག་ལོག་པ་ཡིན་ན་ཡང་། དེ་བརྟན་པོ་ངེས་ཆེ་གི་རོ། ད་ཞེ་པོ་ཞེ་པོ་འདི་དགོས་ས་མ་རེད། ཞིབ་ཕྲ་ཞེ་པོ་འགྲོ་དགོས་ས་མ་རེད། ཁྱོད་ཚོ་འདི་ཨོ་ཙི་མགྱོགས་པོ་འགོ་ཚུགས་འདུག་ངས་ཨོ་ཙི་མགྱོགས་པོ་འགྲོ་གི་ད་ཡིན་ན་ཁྱོད་ཚོ་འགོ་མ་ཚུགས་ཀྱི་འདུག་ན་དྲི་བ་ཡིན་གཅིག་མིན་གཉིས་གཏོང་ཤོག་ཚིག་དེ་ལ་དྲི་བ་གཏོང་དགོས་རེད། ཚིག་དེ་ཡག་པོ་ཅིག་འགོ་ཚུགས་པ་ཡིན་ན་ཨ་ནི་དེ་དོན་དག་ཞེ་པོ་གོ་བ་སླེབས་རེད། ཚིག་དེ་གོ་བ་རྒྱབ་པའི་སྐབས་ལ་སྔོན་འཇུག་ཡི་གེ་འདུག་དང་མི་འདུག་རྗེས་འཇུག་ཡི་གེ་འདུག་དང་མི་འདུག་མགོ་ཅན་འདུག་དང་མི་འདུག་རྗེས་འཇུག་ཡོད་ན་རྗེས་འཇུག་དེ་ལ་ས་འདུག་དང་མི་འདུག་བལྟ་དགོས་རེད་རོ། ངེད་ཚོ་འོས་འབྲས་ཀྱི་ཕྲེང་དོ། དེ་རིང་ང་འཛིན་གྲྭ་ཡོང་མི་ཐུབ་པའི་གི་དགོངས་པ་གནང་རོགས་གྱིས་ལབ་འདུག་དེ་ལབ་ཡོང་དུས། དགོངས་པ་ཟེར་དུས་ས་དེ་ལ་ཁོ་ས་དེ་ལ་ཡོད་དེ་མེད་ཁྱད་པར་ཟེར་གྱི་ཡོད་མ་རེད། ཕར་ལྟ་བ་ཡིན་ན་གཅིག་པ་གཅིག་པ་གཅིག་ཀྱང་ཁ་ལ་གཅིག་པ་ལབ་རེད། ཨམ་ཅོག་གོ་དུས་གཅིག་པ་གོ་རེད། ཡི་གེ་བྲིས་ཡོང་དུས་ད་འུ་ག་ན་རོ་དགོངས་ང་དགོངས་ཟེར་ལབ་པ་ཡིན་ན། ཨ་ནི། ད་དགོངས་དག་ཟེར་བའི་བཟོ་འདྲ་དེ་རོ། དགོངས་དག་གནང་རོགས་གྱིས་ཟེར་ལབ་ར་གོ་བ་དཔེ་དེ་ཁོ་རང་ལོགས་ཀ་འགྲོ་འགྲོ་རོ། ད་འུ་ག་ན་རོ་དགོངས་ང་ས་ས་ཅིག་བྲིས་པ་ཡིན་ན། ད་བསམ་བློ་སྐད་ཆ་དེ་བཤད་འོ་ར། དགོངས་པ་བཞེས་སོ། དགོངས་པ་གནང་རོགས་གྱིས་ལབ་འོང་དུས་ཨ་ནི་ཀྱི་forgive་ཟེར་གི་མ་རེད། དེ་འདྲའི་འདྲ་བོ་ཅིག་ད་གང་ལྟར་གནང་བ་permission་སྤྲད་རོགས་གྱིས་ཟེར་བ་དེ་སེམས་སྐད་ཆ་སླེབས་ཡོང་གི་ཡོད་རེད། ས་ཅིག་བྲིས་པ་ཡིན་ན་སེམས་སྐད་ཆ་དེ་སླེབས་ཡོང་གི་ཡོད་རེད། ས་དེ་མ་བྲིས་ན་དགོངས་དག་ཁ་ལག་ཡོད་ཟེར་ལབ་པ་དེ་གཅིག་པ་དེ་ལ་གོ་འགྲོ་གི་ཡོད་རེད། གོ་བ་རྦད་དེ་ཁོ་རང་ལོགས་ཀ་འགྲོ་འགྲོ་རེད། ད་ལྟ་ཁ་ལ་ལབ་དུས་གཅིག་པ་གཅིག་ཀྱོག་འདྲ་བོ་ཅིག་ཡོད་རེད། ཨམ་ཅོག་ཉན་ན་གཅིག་པ་གཅིག་ཀྱོག་ཡི་གེ་ལྟ་བ་ཡིན་ན། དེ་ལ་བལྟས་ནས་གོ་བ་རྦད་དེ་ཕྱོགས་གཅིག་མེད་པ་འགྲོ་གི་རེད། གཅིག་དགོངས་དག་ལ་གོ་འགྲོ་རེད། གཅིག་ལ་permission་སྤྲད་རོགས་ཟེར་ལབ་པ་རེད། ས་དེ་མ་བྲིས་ན་ཨ་ནི་ཁྱོན་ནས་སླེབས་པ་རེད། དེ་ནང་བཞིན་དཔེ་ལྟ་དུས་དུས་རེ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 ་ས་དེའི་གི་གོ་བ་ཞེ་པོ་ལོགས་ཀ་སྤྲད་རེད་དེ་ཚོ། དཔེར་ན་དེ་ལ་དེ་ཅི་འདུག་ར་ན་བཏགས་རྣ་མ་རྣམས་ཅིག་ལབ་འདུག་ར་ན་བཏགས་རྣ་མ་ས་རྣམས་ས་ས་ཅིག་བྲིས་པ་ན་གོ་བ་རྦད་དེ་ཁོ་རང་ལོགས་ཀ་འགྲོ་གི་རེད། རོ། འོ་དེའི་རིགས་ལ་སོགས་པ་ད་དེ་ཚོ་སྔོན་འཇུག་དེ་ཨ་ན་ཤེས་ཀྱི། རྟོག་པ་དང་ར་ཏ་བཏགས་རྟོ་ག་རྟོག་དང་ར་ཏ་བཏགས་རྟོ་ག་ཟེར་རྟོགས། འོ་དེ་ཚོ་རྦད་དེ་གོ་བ་ལོགས་ཀ་འགྲོ་རེད། དེ་ས་གཅིག་པུ་ས་ཙམ་གྱི་གི་གོ་བ་དེ་ལ་བལྟ་དགོས་རེད། ད་དུང་འདས་མ་འོངས་དང་དེ་ཚོ་བཤད་ཡོང་དུས་ང་ཚོ་tense་སྐད་ཆ་བཤད་པ་ཡིན་ན་སྔོན་འཇུག་འདུག་དང་མི་འདུག་ཞེ་པོ་བལྟ་དགོས་རེད། སྔོན་འཇུག་དེ་ཞེ་པོ་འགྱུར་བ་འགྲོ་གི་རེད། ཨ་ནི་མིང་མཐའ་མའི་གི་ཡང་འཇུག་དེ་གི་འགྱུར་བ་ཞེ་པོ་འགྲོ་གི་རེད། གོ་བ་ཞེ་པོ་ཁྱད་པར་འགྲོ་གི་རེད། དེ་ཚོ་ཁོ་ཉི་མ་གཅིག་ལ་ངེས་དགོས་ན་ངེས་གི་མ་རེད་དེ། ཨེ་འདྲའི་བལྟ་བསྡད་པ་ཡིན་ན་དོ་སྣང་སྤྲད་བསྡད་པ་ཡིན་ན་ཉི་མ་རེ་རེ་ཚེག་མང་རུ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 ་འགྲོ་པ་རོ་གཅིག་ལ་ཨ་ནི་ཏག་ཏག་སླེབས་འོང་རེད། ད་འདི་ཡིན་ད། བདག་ཟེར་ད་འདི་ལ་རེད་སོ། བདག་སྔར་ཡི་དྭགས་དང་རྣམ་རྟོག་གི་བུ། བདག་ཟེར་ང་ལ་འོ་ར། བདག་ཟེར་བ་དེ། ཨ་ནི། སྔར་ཟེར་ད་སྔོན་མ་ར་སྐྱེ་བ་སྔོན་མ། ཡི་དྭགས་ཀྱི་སྐྱེ་བ་ཡང་བླང་འོ་ཀྱི་རེད། ད་ཡི་དྭགས་ཟེར་བ་དེ་འདི་ར་ང་ཚོ་ཁ་ལག་ཁྱོན་ནས་མེད་དེ་ཀྱོག་དེ་ཚོ། འདི་ལ་ཨ་ཟུར་ཟེར་ལབ་རེད་ར། འདི་ཡི་གེ་འདི་མིང་ལ་ཨ་ཟུར་ཟེར་ལབ་རེད། ཨ་ཟུར་ཟེར་ལབ་དགོས་པའི་རྒྱུ་མཚན་དེ། ད་ང་ཚོ་ཡི་གེ་ཨ་ཟེར་བ་གུག་གུག་ཆེན་པོ་གྱུར་བ། དེ་ཆུང་ཆུང་བཟོས་བཞག་ཀྱོག་རེད་དེ། དཔེར་ན། འདྲ་པར་ཡུ་ཨེ་འདྲ་ཅིག་མནན་པ་ཡིན་ན་ཨ་ཟེར་སླེབས་འདུག་ང་ཚོ་དེ་ལ་ཅིག་སླེབས་འདུག་ཨ་ལབ་དགོས་པའི་རྒྱུ་མཚན་དེ་རེད་རོ། ཨ་ཟེར་ལབ་དགོས་པའི་རྒྱུ་མཚན། དཔེར་ན་ཨེ་འདྲ་བྲིས་ན་དེ་སླེབས་འདུག་ང་ཚོ། འདི་བྲིས་ན་ཨ་སླེབས་རེད་དེ། འདི་སླེབས་སོང་དེ། ཨ་ཅིག་སླེབས་སོང་། འདི་ལ་ཤིབ་ནས་ནི། འདྲ་པར་ཡུ་དེ་ད་ག་རང་གཅིག་བསྡད་དེ་འདི་ཡི་གེ་དེ་སླེབས་རེད། ཁོ་ཨ་ཡིག་དཀོན་པའི་གི་རྒྱུ་མཚན་དེ་རེད། ད་ནི་ང་ཚོ་ཊའི་པིང་རྒྱབ་རོགས། ཊའི་པིང་རྒྱབ་རོགས། ཊའི་པིང་རྒྱབ་དུས་འདྲ་པར་ཡུ་ཡོད་ས་དེ་ན་གཅིག་པུ་གཅིག་མནན་པ་ཡིན་ན་འདི་ཡི་གེ་དེ་སླེབས་རེད། ཨ་ད་རེད། ད་དེ་མགོ་ལ་ཤིབ་ནས་ནི་འདྲ་པར་ཡུ་གཅིག་མནན་ད་ཁོ་སླེབས་རེད། ཁོ་ཨ་ལབ་ཨ་ཟུར་ལབ་ཟུར་འདི་ཟུར་ཟུར་གྱི་འདུག་དེ་ཡིན་པ་ཡིན་ཙང་དེ་ཨ་ཟུར་ལབ་རེད། འདི་མིང་ལ། བ་ལབ་རེད། ཨ་ལབ་རེད། ག་ལབ་རེད། ད་དེ། བ་ལབ་ཀྱི་རེད། བ་ལབ་ཀྱི་རེད། འོ་དེ་ཅི་འོ་དེ། འདི་ཡི་གེ་དེ་ལ་འདི་ལ་ཅིག་བྲིས་འདུག་འདི་ལ་བ་ཟུར་ལབ་རེད། བ་ཟུར་ཟེར་བ་ཟུར་ཙམ་ཅིག་བྲིས་འོ་དུས་དེ་ཁ་ལ་ཡི་གེ་དངོས་གནས་ཀྱི་མིང་གཞི་དེ་འདི་ཡིན་ད་ལབ་རེད། གཙོ་བོ་དེ་འདི་ཡིན་ད་ལབ་རེད། གཞན་ག་འདྲ་ཀློག་ན་ཀློག་ཆོག་ཆོག་ཡོད་རེད། ད་འུ་ག་ས་གི་ལབ་ན་ཀློག་ཆོག་ཡ་ཡོད་རེད། ད་ག་ས་ད་ལབ་ན་ཀློག་ཆོག་ཆོག་ཡོད་རེད། དེ་ད་ག་ས་ད་ཀློག་ཤོག་ཨ་ལབ་རེད། དེ་ག་རེ་ཟེར་ན་ཡི་གེ་གཙོ་བོ་འདི་ཡིན་ད་ལབ་རེད། འདིའི་སྐབས་ཐོག་ལ། ཡི་དྭགས་དང་རྣམ་རྟོག་གི་བུ་ཟེར། རྣམ་རྟོག་གི་བུ་ཟེར་བ་ཅིག་ཡོད། ང་ཚོ་རྒྱལ་ཆེན་བཞི་ཡི་ནང་ལོགས་ལ་རྣམ་ཐོས་སྲས་ཟེར་གྱི་ཡོད། ང་ཚོ་རྣམ་སྲས་ཟེར་ཡ་ཅིག་ཡོད། རྣམ་སྲས་ཀྱི་གཡང་སྒྲུབ་བྱེད་ཀྱི་འདུག་ཟེར་ཡ་འདྲ་བོ་ཡོད། རྒྱལ་ཆེན་བཞི་ཡི་ནང་ལས་ཨ་ནི་རྒྱལ་པོ་གཅིག་ལ་རྣམ་ཐོས་སྲས་ལབ་ར། རྣམ་ཐོས་བུ་ལབ་ན་འདྲ། རྣམ་ཐོས་སྲས་ཟེར་ན་འདྲ་གཅིག་པ་རེད། རྣམ་ཐོས་ཟེར་བ་དེ་ཁོ་རང་དཔའ་བོའི་མིང་རེད་རོ། ཨ་ནི་རྣམ་ཐོས་སྲས་ཟེར་ལབ་འོང་དུས། ད་ལྟ་དེ། རྣམ་སྲས་རྣམ་སྲས་ལབ་དང་ང་ཚོ་རྣམ་སྲས་ཀྱི་གཡང་སྒྲུབ་ལབ་དང་རྣམ་ཐོས་སྲས་ཀྱི་བུ་ལབ་རེད་རོ། ད་ག་རེ་ཟེར་ན་ཡི་དྭགས་ཟེར་བ་ཁ་ལག་ཁྱོན་ནས་མེད་མཁན་དེ་རོ། དཔེ་ཁ་ལག་མེད་ན་ཁ་མུ་གེ་ཤི་འགྲོ་མཁན་དེ་རོ། རྣམ་ཐོས་ཀྱི་བུ་ཟེར་དུས་ཨ་ནི་འགྲོ་བ་སེམས་ཅན་ནང་ལ་རྒྱུ་ཕྱུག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 ་དེ་རོ། འོ་དེ་འདྲའི་སྐྱེ་མྱོང་རྒྱུ་ཆེ་ག་ཆེ་ག་ཡ་རྣམ་ཐོས་བུ་ཡི་སྐྱེ་བ་ལེན་མྱོང་། རྣམ་ཐོས་བུ་ཟེར་དུས་མི་གཅིག་ལ་གོ་ཡ་ཡོད་མ་རེད་འདི་ཚོ་རོ། ང་ཚོ་ཨ་ནི་ཚངས་པ་དང་རྒྱ་ཡན་དང་རྣམ་ཐོས་ཀྱི་བུ་ཟེར་བ་དེ། མི་གཅིག་ལ་གོ་ཡ་ཡོད་མ་རེད་འདི་ཚོ། ག་འདྲ་ཅིག་གོ་དགོས་རེད་ཟེར་ན་ང་ཚོ་འདི་དང་བོད་ཀྱི་རྒྱལ་པོ་ལབ་པ་གཅིག་པ་རེད། བོད་ཀྱི་རྒྱལ་པོ་དེ་ལ་མང་པོ་ཞིག་སླེབས་འོང་རོ། ཨ་ནི་ཨ་རི་གི་སྲིད་འཛིན་ལབ་པ་གཅིག་པ་གཅིག་གྱུར། ཨ་རི་གི་སྲིད་འཛིན་དེ་རྐུབ་བཀྱག་དེ་གི་སུ་བསྡད་པ་ཡིན་ན་ཨ་ནི་དེ་ལ་ཨ་རིའི་སྲིད་འཛིན་ལབ་རོ། དེ་བཞིན་དུ་རྣམ་ཐོས་ཀྱི་སྲས་ཟེར་བ་དེ་ཁོ་སྐྱེ་བ་མང་པོ་ལེན་ཚར་རེད། འོ་དེ་རེད། རྣམ་ཐོས་ཀྱི་བུ་ལ་སོགས་པ་མཐོ་བ་དེ་འདྲ་གི་སྐྱེ་བ་ལེན་མྱོང་ཡོད་རེད། དམའ་བ་དེ་འདྲ་སྐྱེ་བ་ཡང་ལེན་མྱོང་ཡོད་རེད། བའོ་ཀ་ར་དང་གྲངས་ཀྱིས་མི་ལོངས་པ། གྲངས་ཀ་བརྒྱབ་ན་ཨ་ནི་རྒྱབ་ཐུབ་ཡ་ཁོ་རང་ཡོད་མ་རེད་ལབ་ར། བའོ་ཀ་ར་དང་གྲངས་ང་གྲངས་ཟེར་བ་དེ་འདི་རེད་རེད་བ། གྲངས་ཀ་བརྒྱབ་པ་ལབ་ར། གྲངས་ཀ་གྲངས་ཀ་འདི་མ་འོངས་པའི་གི་ཚད་བེད་སྤྱོད་གཏོང་བ་རེད། མ་འོངས་པའི་ཚད་ཐོག་ཏུ་བའོ་ཀ་ར་དང་གྲངས་ང་གྲངས་ལབ་རེད། གྲངས་ཀྱིས་མི་ལོངས་པ་ཟེར་ལབ་དུས་ང་ཚོ་བརྩི་ཐུབ་ཡ་ཁོ་རང་ཡོད་མ་རེད་ལབ་ཡ་རེད་བ། ང་ཚོ་མི་ལོངས་པར་སྐྱེས་འདུག་ན། འདི་ག་ར་བཏགས་གྲ་ང་ས་གྲངས་ལབ་ན་གྲངས་ཀ་ལབ་པ་རེད། ག་ར་བཏགས་གྲ་ང་ས་གྲངས་ཟེར་ན་གྲངས་ཀ་རེད་ཨོ། ཨ་ནི་འདི་བའོ་ག་ར་བཏགས་གྲ་ང་གྲངས་ལབ་ན་གྲངས་ཀ་བརྒྱབ་པའི་ལས་ཀ་འདི་ལབ་པ་རེད། ཨོ་དེ་རེད་ད། བའོ་ག་ར་བཏགས་གྲ་ང་གྲངས་ཟེར་ན་ག་འདྲའི་འདྲ་ཅིག་གོ་གི་འདུག་ཁྱེད་ཚོ། དེ་ཅི་ལ་དེ་ཅི་ལ་དེ་ཅི་བྱེད་ད་མ་གཏོགས་པ་ལ། ཁམ་པི་ལིན་གྱི་སྤྲད་ན་མ་གཏོགས་པ་ལ་དེ། ཁོ་རང་རང་ལ་མཛུབ་བཙུགས་ནས་ཁམ་པི་ལིན་གྱི་སྤྲད་ནས་ཨ་ནི་གཞི་ནས་ཀྱི། ཁོ་རང་ཁོ་རང་ངོ་ཀྱི་ངོ་ཀྱི་ཟིན་ན་མ་གཏོགས་མི་གཞན་པ་ཅིག་གི་ལ་དེ་ཅོ་ག་སེ་ཟེར་ལབ་པ་ཡིན་ན། དེ་ཨ་མཆོག་ནང་ལ་འཛུལ་མི་ཐུབ་ད། ཁྱོད་རང་ཡོ་བྱད་ག་རེ་ཟ། བའོ་ག་ར་བཏགས་གྲ་ང་གྲངས། རོ། བའོ་ག་ར་བཏགས་གྲ་ང་གྲངས་ཟེར་བ་དེ་ད། བའོ་ག་ར་བཏགས་གྲ་ང་གྲངས་ལབ་དགོས་རེད། བའོ་ག་ར་བཏགས་གྲ་ང་གྲངས་ལབ་དགོས་རེད། བའོ་ག་ར་བཏགས་གྲ་ང་གྲངས། བའོ་ག་ར་བཏགས་གྲ་ང་གྲངས་ལབ་རེད། གད་མོ་ཤོར་སོང་ལབ་འདུག་ང་གད་མོ་ཤོར་སོང་ལབ་མི་དེ་ཨེ་འདྲས་ལབ་དུས་དེ་ཡི་གེ་དེ་གཉིས་ལ་ཁྱད་པར་འདུག་འདུག་མི་འདུག་དགེ་བཤེས་ལགས་འདི་ལབ་ན་འགྲིག་ས་རེད། འདི་གི་ལ་མོ་རང་ལམ་སང་ཧ་གོ་ཡ་ལ། མོས་ཀྱི་ནམ་རྒྱུན་ང་ཚོ་བདག་དང་གཞན་ཟེར་ཁོས་ལ་ཤེས་གོ་ར་བ། ལྟ་གྲུབ་ཀྱི་རིག་པ་མང་པོ་ཡོད་བ། བདག་གཅེས་འཛིན་དང་ནི་བདག་འཛིན་དེ་འདྲ་ལབ་དང་། འདི་བདག་འཛིན་དག་ཆ་ག་འདྲ་སྦྱོར་ཀློག་རྒྱག་གི་ཡོད། བའོ། བའོ་ད་ག་བདག་བའོ་ད་ག་བདག་ཨོ་ལ་དོ་ཁ་ཉིན་ལ། བདག་མ་རེད། བདག་ལ་ཐེག་འདུག་དེ། བདག་ལ་རེད་བདག་དེ་རེད་དེ་རེད། དེ་ཅོག་ཙོག་པི་ཏ་ཅིག་བྱས་ན་མ་གཏོགས་ཁ་ཉིན་ལ་དག་ལ་ཐེག་འདུག་ད་ཡོད་མ་རེད། ད་ཁྱོད་རང་ད། བདག་བདག་ཟེར་དེ་རེད། ངས་ཡི་གེ་ཅིག་བྲིའོ། དེ་གཉིས་ལ་ཁྱད་པར་འདུག་འདུག་མི་འདུག་ཡི་གེ་ཅིག་བྲིའོ། ད་ན་དེ་ཊེག་སི་མེ་སེ་ཇི་གཏོང་ས་དེ་ནི་ཡི་གེ་གཉིས་བྲིས་ཡོད། འོ། ག་ད་གད། མ་ན་རོ་མོ། ཤ་ན་རོ་ཤོར། གད། གད་མོ་ཤོར། འདི་གཉིས་ལ་དྲང་ནོར་གང་འདུག་འདུག་མི་འདུག་འོ། ག་ད་གད། གད། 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 གཅིག་པ་རུ་ཁུ་ད། དྲང་ནོར་གཅིག་པ་ལེན་འདོད་ཁྱོད་ཚོ། གད། གད། ངོ་ལེགས་འདུག་རྒན་ལགས། ཇོ་རིན་པོ་དེ་ནས་ཁྱོད་ཚོ་གང་ག་གཅིག་པ་ལས་སོང་ན་ནི་དགའ་ཤོར་འགྲོ་ཡ་ག་རེད་ད། དགའ། ལོ་འགྲོ་རྒྱ་མཚོ་ཅིག་ཀློག་དང་། དེ་རྟ་མགྲིན་ཅིག་ཀློག་དང་། གད་མོ་ར་བའོ་ག་གི་སང་ལེགས་མི་འདུག་ག་དངོས་རྒྱུ་དེ་བྱས་ནས། ཨོ། གད་མོ་ཤོར་སོང་ལབ་འདུག་གད་མ་དེ་ལ་ག་ལབ་འདུག་གད་མོ་ཤོར་སོང་། འདི་གཉིས་ལ་རྟ་མགྲིན་ཅིག་ཀློག་དང་། ཁྱད་པར་འདུག་འདུག་མི་འདུག་འདི་གཉིས་ལ། ཁྱད་པར་ཡི་གེ་མགོ་དང་པོ་ཚིག་ཁྱད་པར་འདུག་བ། དང་པོ་དེ་གད་མོ་ཤོར་སོང་ཟེར་དང་། གཉིས་པ་དེ་གད་མོ་ཤོར་སོང་ཟེར་དང་། ཨོ་འདི་ལབ་དགོས་རེད། གད་མོ་ཤོར་སོང་ལབ་འདུག་ང་། གད་མོ་ཤོར་སོང་ལབ་འདུག་ཨ་ནི། བའོ་ག་ད་གིས་ལབ་དགོས་འདུག་བའོ་ག་ད་གིས་ལབ་དགོས་འདུག་གད་མོ་ཤོར་སོང་ལབ་འདུག་ཕྱི་མ་དེ་གད་མོ་ཤོར་སོང་ལབ་འདུག་ག་ད་གིས། གད་མོ་ཤོར་སོང་ལབ་འདུག་ང་། ག་རེ་ཟེར་ན། ད་གིན་དེ། འདིའི་སྔོན་ལ་བ་ཅིག་སླེབས་སོང་ན། བའོ་ག་ཟེར་བ་དེ་དྲང་ནོར་དུ་ཀློག་དགོས་ཡོད། བའོ་ག་ད་གིས་གད་མོ་ཤོར་སོང་ལབ་དགོས། དགེ་བཤེས་ལགས། ཡང་ན་ཁོང་ཚོ་ལ་དགེ་བ་དང་སྡིག་པ་ཟེར་དེ་གཅིག་ཁྲིད་དང་། ད་འུ་ག་རིན་པོ་དགེ་ཟེར་ཁོང་ཚོ་ག་འདྲ་ལབ་ན། དགེ་ལབ་ཡོད་ན་འདི་ལ་གད་ལབ་ཡོད་ན་གང་ཤེས་འདི། དེ་རེད་དེ། འདི་ལ་ཁོང་ཚོ་དགེ་བ་ལབ་ཀྱི་འདུག་གད་པ་ལབ་ཀྱི་འདུག་ད། དེ་ཅི་ཀློག་དང་དེ་ཅི། དགེ། གད། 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 དེ་གཉིས་ལ་ཁྱད་པར་ག་རེ་འདུག་དེ་ཅི། བདེ་བ་དང་སྡུག་བསྔལ། བདེ་བ་ལབ་ཡ་དེ་ལ་ཡང་དལ་བ་ལབ་ཀྱི་འདུག་བདེ་བ་ལབ་ཀྱི་འདུག་ད་ད། ད་འདི་ང་ཚོ་དོ་སྣང་སྤྲད་དགོས་མ་རེད། དགེ་བཤེས་ལགས། ད་ག་ནང་བཞིན་འདི་གཅིག་ཡོད་རེད་བ། བཀྲ་ཤིས་བདེ་ལེགས་ཟེར་ཏེ། བཀྲ་ཤིས་བདེ་ལེགས་རེད། བཀྲ་ཤིས་བདེ་ལེགས་རེད། རེད། གཅིག་པ་རེད་ད། བདེ་བ་རེད་བ། འོ་དེ་ཚང་མ་ནམ་རྒྱུན་བཀྲ་ཤིས་བདེ་ལེགས་ལབ་བསྡད་ཡོད་རེད། ད་ཀློག་སྟངས་དེ། དེ་ཅིག་ཀློག་དང་། ག་རེ་ཟེར་ན། འདི་གཉིས་ཀྱི་ཀློག་འདི་གཉིས་ལ་ཁྱད་པར་ག་རེ་འདུག་འོ་ག་རིང་པོ་གས། ག་རིང་པོ་གས། འོ་དེ་ད་ཤི་ནས་ཧ་གོ་འདུག་བ་ར། དའོ་ག་རིང་པོ་གས། ག་རིང་པོ་གས། འདི་ག་ཀློག་ཡོད་ཁྱོད་ནམ་རྒྱུན་འདི་ཀློག་དུས། དགེ་བ་བཅུ་རེད། དགེ་བ་བཅུ། དགེ་བ་བཅུ། དའོ་ག་གས། དགེ་བ་བཅུ། ལབ་དགོས་འདུག་དགེ་བ་བཅུ་ཟེར་ལབ་ཤེས་ཀྱི། དགེ་ཟེར་སྒྲ་གདངས་དེ་ལབ་ཤེས་ཀྱི་འདུག་སྦྱོར་ཀློག་རྒྱག་དུས་མོ་ནོར་སྦྱོར་ཀློག་འགྲོ་འདུག་མ། སྔོན་ལ་ད་སླེབས་པ་ཡིན་ད་དའོ་ག་འགྲེང་བུ་གས་ལབ་འདུག་དགེ་བ་བཅུ་ལབ་འདུག་ཨ་ནི་ག་འགྲེང་བུ་གས་ཟེར་ལབ་རོགས། ད་དེ་ལ། གས་གས། བཀྲ་ཤིས་བདེ་ལེགས་ལབ་ཡོད། ལང་། འོ་དེ་ཡིན་དུས་འགྱུར་བ་འགྲོ་དགོས་རེད། ད་གོང་ལྟར་དེ་ཟེར་བ་དེ་ལབ་མ་རེད། དེ་བ་ཟེར་ལབ་མ་རེད། ད་དོན་དག་དེ་གཅིག་ཡིན་ད། ག་རེ་ཟེར་ན་རེད་བ། ཁྱོད་རང་དེ་ལ། ཁྱོད་རང་གི་དྲི་བ་དེ་ག་རེ་འདུག་ཟེར་ན། གྲངས་ཀ་ཟེར་ལབ་པ་རེད་རོ། ད་ག་བ་ལགས་ཟེར་ད་ངས། མཐོ་དམའ་བགྲང་གིས་མི་ལོངས་པ་ཟེར། བགྲང་ཟེར་བ་དེ། ག་ར་ད་འགྲ་ང་བགྲང་ཟེར་ལབ་དགོས་རོ། གྲངས་ཀྱིས་མི་ལོངས་པ་ལབ་ན་འགྲིག་དང་མ་འགྲིག་ལ་ཁྱད་ཡོད་ཀྱི་མ། འདི་ཕི་ཅར་ཊེ་སི་ཡེ་བ་རེད་རོ། གྲངས་ཀ་བརྩི་དགོས་ན་བརྩི་ཐུབ་ཡ་ཡོད་མ་རེད། བའོ་ག་ར་ད་གྲ་ང་གྲངས་ཟེར་བ་དེ་མ་འོངས་པའི་སྐད་ཆ་ལབ་པ་རེད། གྲངས་ཀ་བརྩིས་ན་བརྩི་ཐུབ་ཡ་ཡོད་མ་རེད་ཟེར་ལབ་པ་རེད། བའོ་ག་ར་ད་གྲ་ང་གྲངས། བའོ་ག་ར་ད་གྲ་ང་གྲངས། བའོ་ག་ར་ད། ག་ག་ར། ག་ར་ད་གྲ་ང་གྲངས། ག་ར་ད་གྲ་ང་གྲངས། ག་མ་ཎི་བགྲང་། ང་ཚོས་མ་ཎི་བགྲང་ལབ་ཡ་དེ་བགྲང་དེ་ལ་ཅི་ནི་བ་ར། ཨོ་མ་ཎི་བགྲང་ལབ་འདུག་མ་རེད། ད་ང་ཚོ་ནམ་རྒྱུན་སྦྱོར་ཀློག་རྒྱག་དུས་ཙམ་པ་ལ་སྒྲ་སྒྱུར་གྱི་ཡི་གེ་ང་ཚོ་ཀ་ཁ་ག་ང་ཀ་མད་30་ནང་ལོགས་ལ་སྒྲ་སྒྱུར་གྱི་ཡི་གེ་11་ཡོད་རེད། ཡི་གེ་འབྲུ་11། དཔེར་ན་ང་ཚོ་སྡེ་ཚན་བཞི་ཟེར་ན་ཀ་ཁ་བྱས་ར། སྡེ་ཚན་ཀ་ཁ་ག་ང་ལ་ཡི་གེ་འབྲུ་བཞི་བཞི་བསྡད་ཀྱི་འདུག་བ། འབྲུ་བཞི་བཞི་ནང་ལོགས་ནས་འབྲུ་དང་པོ་གཉིས་དེ་མ་ཡིན་པ་བྱས་སྒྲ་འགྱུར་གི་མ་རེད། ཀ་དང་ཁ་འདྲ་བོ་འདི་ཚོ་ག་གི་སྒྲ་འགྱུར་ཡ་ཡོད་མ་རེད། སྔོན་འཇུག་ཡོད་མ་རེད། ཁྱད་པར་ཡོད་མ་རེད། སྒྲ་གདངས་གཅིག་པ་གཅིག་རྐྱང་རང་ཆགས་བསྡད་ཀྱི་རེད། ད་འདི་རྗེས་མ་གི་ཡི་གེ་འབྲུ་གཉིས་འདུག་བ། ཀ་ཁ་བཅས་ལ་ག་དང་ང་འདུག་བ། འོ་འདི་གི་ག་དང་ང་། ཀ་ཁ་ག་ང་ཀློག་དུས་ག་ང་ཟེར་ཀློག་འགྲོ་གི་རེད་བ། ད་ཁོ་སྒྲ་ག་དུས་འགྱུར་གི་རེད་ལབ་ན་ཁོ་ལ་སྔོན་འཇུག་སླེབས་དུས་སྒྲ་འགྱུར་དགོས་རེད། མགོ་ཅན་དེ་འདྲ་སླེབས་ཀྱི་རེད་བ། ར་མགོ་ལ་མགོ་ས་མགོ་སླེབས་དུས་ཡང་སྒྲ་འགྱུར་དགོས་རེད། སྔོན་འཇུག་སླེབས་ན་སྒྲ་འགྱུར། སྔོན་འཇུག་དང་མགོ་ཅན་མ་སླེབས་ན་སྒྲ་འགྱུར་དགོས་མ་རེད། ད་ད་ལྟ་དེ་ལ་འགྲང་ལབ་དུས་ཙམ་པ་ལ་སྔོན་འཇུག་སླེབས་ཚར་འདུག་བ། དེ་ག་གི་སྒྲ་གདངས་དེ་ཡོད་མ་རེད། སྒྲ་དེ་འགྱུར་དགོས་རེད་བ། འགྲང་ཆགས་པ་རེད། ང་ཚོ་མི་དེ་ང་ཚོ་ངས་ཀྱི་སྒྲ་ཡིན་ལབ་ཀྱི་རེད་མ་གཏོགས་དའུ་ག་ར་དང་སྒྲ་ལབ་ཀྱི་རེད། དའུ་ག་ར་དང་སྒྲ་ལབ་ཀྱི་རེད་མ་གཏོགས། དེ་སྔོན་འཇུག་ཡོད་མེད་ན་ངས་མི་ནི་ངས་སྒྲ་ཡིན་འགྲོ་ཞིག་ལབ་ན་ཁྱད་མཚར་ཞིག་གོ་གི་འདུག་ངས་རྟ་མགྲིན་ལགས་ཀྱི་འདི་ལ་དེ་རི་ཀོར་ཌིང་ཅིག་ཡོད་ར། ཉི་མ་སློབ་གྲྭ་ཕྲུ་གུ་དང་ཚོ་བ་ཅིག་འོན་ཏེ་ལ་ལྟ་དང་དེ་གི་སྒྲ་གདངས་དཔེ་ཡག་པོ་ལབ་ཀྱི་རེད། སྒྲ་གདངས་ག་དུས་འགྱུར་དགོས་ཀྱི་ཡོད་མེད། ག་འདྲས་འགྱུར་དགོས། ག་དུས་འགྱུར་དགོས་ཡོད་མེད་ཚང་མ་ལབ་ཀྱི་རེད། འོ་ནས་བཏང་རོགས་བྱ་རྒྱ་ལ་སྦྱང་དགོས། འདི་ཁྱོད་ང་ཚོ་འདི་ང་རང་ལས། ད་ཁྱོད་རང་དོ་སྣང་སྤྲད་ཤོག་ད་རྗེས་མ་ནས་དེ་ཕྱི་ཁྱོད་རང་གི་དེ་ཕ་ཡུལ་ལ་འགྱུར་བ་སོགས་དེ་ཆོག་དེ་ངེད་ཀྱི་ཕ་ཡུལ་ཨེག་སེན་རེད་བསམ་ཡག་མི་འདུག་དེ་ཚོ་ཕ་ཡུལ་ཨེག་སེན་མ་རེད། ད་དེ་ཚོ་ཁྱོད་རང་ནོར་འཁྲུལ་ཆགས་པ་རེད། ད་ཁྱོད་རང་གི་དེ་ཕ་ཡུལ་ཨེག་སེན་རེད་བསམ་དེ་ཨིག་ནོར་བྱེད་རོགས། ཨ་ནི་བཤད་པ་དང་ག་དུས་ད་ལབ་ཐུབ་རེད་གི། ད་འདི་རེད། ད་ཁྱོད་རང་ད་ཅི་དྲི་བ་དེ། བགྲང་གིས་མི་ལོངས་པ་ཟེར་དུས་གྲངས་ཀ་བརྩི་དགོས་ན་བརྩི་ཐུབ་ཡ་ཁོ་རང་མི་འདུག་སྐྱེས་འདུག་ན་སྐྱེ་བ་བླངས་འདུག་ཟེར། ད་ལྟའི་སྣང་ཚུལ་འདི་ལྟར་འདུག་ཟེར། ད་ད་ལྟ་བཟོ་ལྟ་ཟེར་ཡ་ང་ཚོ་ངའི་བཟོ་ལྟ་འདི་ལ་ཅིག་ལྟ་དེ་ཟེར་ཡ་ཅིག་བ་སི་ཅུ་ཝེ་ཤན་ཟེར་ལབ་ན་འགྲིག་གི་རེད། ད་ལྟའི་གི་སྣང་ཚུལ་ཟེར་ལབ་འོང་དུས་ཁྱོད་རང་ལ་ག་རེ་ཨེ་ཕི་རེ་ག་རེ་ཆགས་འདུག་ཟེར། ངའི་གི་བཟོ་ལྟ་ག་འདྲས་སུ་འདུག་ཟེར། ད་འདི་ལ་ཅིག་ལྟ་ད་ཟེར་བ། ད་ཕྱུག་པོ་ཞེ་པོ་ཆགས་མྱོང་ཡོད་རེད། སྦྱིན་པ་མ་གཏོང་བྱས་ཡོད་ན་འདྲ། སྤྲང་གང་ཡོད་ཆགས་མྱོང་ཡོད་རེད། ད་གང་ལྟར་ཞེ་པོ་ཞེ་པོ་ཟེར་གྱི་ཡོད་མ་རེད་ཟེར་ཡག་སོགས་འདྲ་རེད་དོ། དེ་ཚོ་ཧང་སང་ཡག་ཟེར་གྱི་ཡོད་མ་རེད་ཟེར་ཡག་འདྲ། དངོས་པོ་འདི་ལས་ལྷག་པ་ཟེར་བ། ད་དངོས་པོ་འདི་ལས་ལྷག་པ་ཡིད་བཞིན་གྱི་ནོར་བུ་ཐོབ་ནས་དེ་དང་བྲལ་བ། ད་ད་ལྟ་དཔལ་འབྱོར་གྱི་ཡོང་ན་ཁྱོད་རང་ཆ་ཤས་ཅིག་སྐྱེས་ཀྱི་རེད་བ། དཔེར་ན་ཅ་ལག་ཡག་པོ་ཅིག་ད་འདི་ད་ངེད་ཀྱིས་མ་གཏོང་ཐུབ་ས་མ་རེད་བསམ་པ་ཡིན་ན་ཟེར་ལབ་པ་རེད་བ། བསམ་པ་ཡིན་ན་ཨ་ནི་དངོས་པོ་འདི་ལས་ལྷག་པ། དངོས་པོ་འདི་ལས་ལྷག་པ། ཡིད་བཞིན་གྱི་ནོར་བུ་ཐོབ་ནས། ཡིད་བཞིན་གྱི་ནོར་བུ་གསེར་དང་དངུལ་དང་ད་རིན་པོ་ཆེ་ལ་སོགས་པ་མང་པོ་ཅིག་རག་མྱོང་ཡོད་རེད། དེ་དང་བྲལ་བ་ཟེར། དེ་ཡང་བྲལ་ཚར་རེད། སྔོན་མ་རེད་བ། སྐྱེ་བ་སྔོན་མ་ལ་མང་པོ་ཐོབ་ཚར་རེད། དེ་ཡང་བྲལ་ཚར་རེད། བསམ་གྱིས་མི་ཁྱབ་པ་སྙམ། སྙམ་ཡང་ཡང་བསམ་སྟེ་བསམ་བློ་དེ་འདྲ་ཡང་ཡང་གཏོང་དགོས་རེད། ཁྱོད་རང་ཅ་ལག་ཅིག་ལ་ཆ་ཤས་ཞེ་པོ་ཅིག་སླེབས་སོང་ན། ད་ཞེ་པོ་ཧང་སང་ཡག་ཟེར་གྱི་མ་རེད། ད་དེ་སྔོན་མ་ལས་དེ་ལས་ཡག་ག་ཅ་ལག་མང་པོ་རག་ཚར་རེད། དེ་ལས་ཅིག་ཞེ་པོ་རྩ་ཆེ་ཞེ་པོ་ཞེ་པོ་དེ་འདྲ་དེ་འདྲ་རེད་ཟེར་བསམ་བློ་ཡང་ཡང་གཏོང་སྟེ། མི་མཐུན་ཕྱོགས་འགོག་མི་མཐུན་ཕྱོགས་འགོག་གནང་ཟེར་ལབ་དགོས་རེད་བ། ད་དེ་དེ་གོ་ཟེར་ལབ་ཡ་ཡོད་མ་རེད་བ། དེ་ལ་ཨ་ལས་འོང་པ་ཡིན་ཙང་འགོག་ཟེར་ལབ་དགོས་རེད། ངེད་ཚོ་མིང་འགོག་ཟེར་ལབ་རོགས། འགོག་ལ་ཅིག་ལྟ་ད་ཟེར་ལབ་རོགས། འོ་དེ་ཅིག་འོང་དུས་འགོག་གནང་ཟེར། མི་མཐུན་ཕྱོགས་འགོག་གནང་ཡ་ད་ག་རེ་གནང་དགོས་ཟེར་ན། སེམས་ན་ཟེར་ཡ་ཅོ་ངེད་ཚོ་མིན་ལབ་མ་རེད། ཨ་ནི་ང་དཔེ་ཅིག་ཞེ་པོ་ཅིག་སེམས་དེ་ཡ་ཅིག་ཨ་ནི་སྦྱིན་པ་མ་གཏོང་གོ་བསམ་དེ་ཡ་དེ་མར་ནེམ་དགོས་རེད། དེ་མེད་པ་བཟོ་དགོས་རེད་ཟེར་བ། སེམས་ན་རེད་ཟེར་གོ། ད་ཁྱོད་རང་ཅ་ལག་འདི་རྩ་ཆེན་པོ་ཡིན་བསམ་དེ་གཏོང་ཡ་མི་འདུག་བསམ་དེ་ཡོད་དེ་སེམས་ན་རེད། དེ་སེམས་ན་དེ་འགོག་གནང་དགོས་རེད། གནང་ཐབས་དེ་ག་འདྲས་གནང་དགོས་རེད་ཟེར་ན། སྐྱེ་བ་སྔོན་མ་འདི་ལ་ཅ་ལག་མང་པོ་རག་ཚར་རེད། སྔོན་མ་འདི་ལ་མང་པོ་རག་ཚར་རེད། ཡིན་ན་གང་ག་བརླག་ཚར་རེད། ཞེ་པོ་ཞེ་པོ་དེ་འདྲས་དེ་འདྲས་རེད་བསམ་ནས་འགོག་གནང་དགོས་རེད། གཏོང་སེམས་མངོན་གྱུར་སྐྱེས་ཀྱང་ཟེར། གཏོང་སེམས་ཟེར་དུས་སྦྱིན་པ་གཏོང་དགོས་བསམ་པའི་བསམ་བློ་དེ་ལབ་པ་རེད། མངོན་གྱུར་ཟེར་དུས་ཤུགས་ཆེན་པོ་ཟེར་ལབ་པ་རེད། མངོན་གྱུར་ཟེར་དུས་སེམས་ཤུགས་ཆེན་པོ་ཟེར་སྐྱེས་ཀྱང་། ལན་དང་རྣམ་སྨིན་ལ་རེ་བའི་གི་བསམ་པ་ཤས་ཆེ་བ་འདུག་ན་ཟེར། ད་ངས་སྦྱིན་པ་ཅིག་གཏོང་དགོས་བསམ་གྱི་རེད་བ། དེ་བསམ་བློ་དེ་ཤུགས་ཆེ་བ་ཡོད་པ་ཅིག་ཡིན་ན་སྦྱིན་པ་གཏོང་ཚར་དུས་དེ་རིང་ངས་ཕར་ཅིག་གཏོང་ན་སང་ཉིན་ཚུར་ཅིག་རག་གི་རེད་ད་བསམ་པའི་གི་བསམ་བློ་ཡོད་པ་ཅིག་ཡང་རྣམ་སྨིན་ལ་རེ་བ་ཟེར་ལབ་འོང་དུས། ངས་ད་ལྟ་སྦྱིན་པ་ཅིག་གཏོང་ན་སྐྱེ་བ་རྗེས་མ་ང་ཕྱུག་པོ་ཆགས་ཀྱི་རེད་ད་བསམ་པའི་གི་བསམ་བློ་ཅིག་ཡོད་པ་ཅིག་འོ་དེ་ཚོ་རེ་བའི་གི་བསམ་པ་ཤས་ཆེ་བ་འདུག་ན་ཟེར། དེ་འདྲའི་ཤུགས་ཆེན་པོ་ཡོང་འདུག་ད་ད་ལྟ་ངེད་ཚོ་མང་ཆེ་ཤོས་དེ་ཡོད་རེད། ད་ལྟ་སྦྱིན་པ་གཏོང་ན་ཚེ་འདི་ལ་ཕན་མ་ཐོགས་ན་སྐྱེ་བ་ཕྱི་མ་ལ་རེ་བ་རྒྱག་རེད་རོ། ངེད་ཚོ་གི་གང་གི་གི་སྐྱེ་བ་ཕྱི་མའི་ཆེད་དུ་སྦྱིན་པ་གཏོང་། འོ་དེ་བསམ་བློ་གཏོང་ཡ་ཡོད་མ་རེད་ཟེར། ག་རེ་ཟེར་ན་གཏོང་ན་གཏོང་ཚར་དགོས། གཏོང་ཚར་བ་ཅིག་བྱེད་ཀྱི་རེད་ཟེར། དེ་ཁྱད་པར་གང་ཡོད་མ་རེད། ང་ཚོ་དེ་གཏོང་བྱས་ན་ཡག་ཤོས་རེད། ག་རེ་ཟེར་ན། སྐྱེ་བ་ཕྱི་མ་ཡོད་ཡོད་རེད། ཁོ་ག་རེ་ཟེར་ན་འདི་ང་སྐྱེ་བ་ཕྱི་མ་བསམ་བློ་གཏོང་ནས་གཏོང་མེད་ཟེར་བསམ་བློ་བཏང་བ་ཡིན་ན་ཨ་ནི་མ་རག་པ་ད་གང་མེད་པ། ཁོ་སྦྱིན་པ་གཏོང་ན་དཔེ་ལྟ་བློ་ཐོག་ཅིག་བྱས་ན་ཁོ་རྒྱུ་སོང་བའི་གི་གཞུག་ལ་འབྲས་བུ་ད་ཡོད་ཡོད་རེད། རག་ཡ་ཡིན་རེད། སྐྱེ་བ་ཕྱི་མའི་ཆེད་དུ་ཡིན་ལབ་ན་འདྲ་མིན་ལབ་ན་འདྲ་རག་ཡ་ཡིན་རེད། ང་ཚོ་མི་གཅིག་ལག་པ་ལ་དཔེ་ཆ་འདྲ་བོ་ཅིག་བཟོས་ནས་ཅིག་བྱས་ཚར་ན་ཨ་ནི་མི་དེ་ལ་ངོ་སོ་ཅིག་འཁྱེར་དགོས་རེད་བ། ད་ག་རེ་བྱས་ན་མ་བྱས་ན་ཁྱོད་རང་ངོ་སོ་ཡོད་དགོས་ཡོད་ཟེར་ན་འདྲ་ངོ་སོ་འཁྱེར་དགོས་རེད། འཁྱེར་དགོས་ཀྱི་མ་ལབ་ན་མི་དེ་ཐོག་འོང་དུས་ཅིག་བྱེད་དགོས་རེད། ངོ་སོ་ཅིག་འཁྱེར་དགོས་རེད། གཅིག་པ་གཅིག་རྐྱང་རེད། ཁོ་དེ་ལས་ཕར་དཔེ་ལྟ་བློ་ཐོག་བྱེད་དགོས་རེད། ལན་ལ་རེ་བ་རེ་བ་བྱ་བ་མ་ཡིན་པ། རེ་བའི་གི་བསམ་པ་ཤས་ཆེ་བ་འདུག་ན་ཤུགས་ཆེན་པོ་དེ་འདྲ་དང་ཤས་ཆེ་ན་སོ་ཤུགས་ཆེན་པོ་དེ་འདྲ་འདུག་པ་ཡིན་ན། སྔར་མཆོད་སྦྱིན་གྲངས་མེད་པ་ཞིག་བྱས་ཏེ། སྔོན་མ། མཆོད་ དགེ་ལགས། དགོངས་དག་ཤས་ཆེ་བ་དང་མངོན་གྱུར་ལས་དེ་དོན་དག་གཅིག་པ་རེད། མངོན་གྱུར་ཟེར་དུས་ཤུགས་ཆེན་པོ་ཟེར་ལབ། ཤུགས་ཆེན་པོ་སླེབས་པ་ལབ། སོ་སོ་ལ་དཔེ་ཅིག་སེམས་ནང་ལ་ཚོར་བ་དཔེ་ཤུགས་ཆེན་པོ་སླེབས་ཟེར་ཡ་དོ། ང་ཚོར་བ་དཔེ་ཅིག་མ་གཏོང་གི་བསམ་པའི་བསམ་བློ་དཔེ་ཤུགས་ཆེན་པོ་ཅིག་སླེབས་ཟེར་ཡ་ཅོ། འོ་དེ་ལབ་རེད། མངོན་གྱུར་ཟེར་བ་དེ་ཤུགས་ཆེན་པོ་ལ། ཤས་ཆེ་བ་ཟེར་བ་དེ་ད་དེ་ཏོག་ཙམ་ཕར་ཕྱོགས་དེ་པར་དེ་ཤུགས་ཆེ་འདུག་དེའི་ཚུར་ཕྱོགས་དེ་ཏོག་ཙམ་ཤུགས་ཆུང་འདུག་ཟེར་ཡ་དེ་ལབ་ར། ང་ཚོ་ཕྱོགས་གཉིས་ཕྱེ་བྱས་འདིའི་སའིཌ་དེ་ཏོག་ཙམ་ཤུགས་ཆེ་འདུག་འདིའི་སའིཌ་དེ་ཏོག་ཙམ་ཤུགས་ཆུང་འགྲོ་འདུག་ཟེར་ཡ་ཅིག་ཡོད་ར། ད་དེ་འདྲ་བོ་འདྲ་བོ་ཅིག་རེད་ར་བ། ཡིན་ན་ཡང་པར་དེ་ཁྱད་པར་ཆེ་འདུག་ག་རེ་ཟེར་བ་ཡིན་ན་འདི་རེད་འདུག་རེ་བ་ཤུགས་ཆེན་པོ་ཅིག་སླེབས་འདུག་བ་ཡིན་ན། རེ་བ་ཤུགས་ཆེན་པོ་ཕྱོགས་ཅིག་སླེབས་འདུག་བ་ཡིན་ན། སའིཌ་དེ་རེ་བ་ང་ཅིག་སྐྱེ་བ་རྗེས་མ་ལ་ཡག་པོ་ཡོང་གི་རེད་བསམ་པའི་གི་བསམ་བློ་གི་ཕྱོགས་དེ་ཤུགས་ཆེན་པོ་སླེབས་འདུག་བ་ཡིན་ན་ཟེར་བའི་བཟོ་འདྲ་རེད། དེ་ལ་མངོན་གྱུར་དང་དེ་གཉིས་ཏོག་ཙམ་གོ་རྟོགས་ཁག་འདྲ་བོ་རེད་རོ། ད་ལྟ་དེ་སའིཌ་ལབ་པ་རེད། ཤས་ཟེར་བ་དེ་འདུག་ན། སྔར་མཆོག་སྦྱིན་གྲངས་མེད་པ། མཆོད་པ་དང་སྦྱིན་པ་གཉིས་དེ་མཚམས་རེ་ལ་ཏོག་ཙམ་ཁག་འདྲ་བོ་བྱེད་ཀྱི་རེད་རོ། ང་ཚོ་དབྱིན་ཇི་སྐད་ནང་ལ་ཏོག་ཙམ་ཁག་འདྲ་བོ་སླེབས་འདུག་ཨོ་ཕར་ལབ་དང་ད་མཚམས་མཚམས་འདྲ་བོ་འདྲ་བོ་སླེབས་འདུག་ཌོ་ནེ་ཤན་དང་ཨོ་ཕར་གཉིས་དེ་མཚམས་མཚམས་འདྲ་བོ་བེད་སྤྱོད་གཏོང་ས་འདྲ་བོ་འདྲ་བོ་སླེབས་འདུག་མཚམས་མཚམས་ཁག་ཁག་ཡིན་བསྡད་པའི་གི་བཟོ་འདྲ། ཌོ་ནེ་ཤན་ཟེར་དུས་མར་ཏོག་ཙམ་སྐྱོ་བོ་དེ་ལ་སྤྲད་ཡོད་པའི་བཟོ་འདྲ། ཨོ་ཕར་ཟེར་དུས་ཡར་ཏོག་ཙམ་ཡག་ག་དེ་ལ་སྤྲད་ཡོད་པའི་བཟོ་འདྲ། དེ་ཚོ་མཆོག་ཟེར་བ་དེ་ཡར་ཡག་ག་ལ་ཡར་འབུལ་ཡོད་པའི་སྐད་ཆ་རེད། སྦྱིན་ཟེར་དུས་མར་སྐྱོ་བོ་ལ་གཏོང་ཡོད་པའི་སྐད་ཆ་རེད་རོ། ཨ་ནི་དཀོན་མཆོག་ལ་མཆོད་པ་དང་ངན་སློང་ལ་སྦྱིན་པ་ཟེར་ལབ་རེད། བོད་པའི་སྐད་ནང་ལོགས་ལ་ཐ་སྙད་བྱས་དུས། ཡིན་ན་ཡང་གཞུང་ལུགས་ལ་མར་སྦྱར་འོང་དུས་མཚམས་མཚམས་ལ་རིགས་པ་གཏོང་འོང་དུས་འདྲ་བོ་འདྲ་བོ་སླེབས་འོང་རེད། དེ་གཉིས་དེ་ཁྱད་པར་ཞེ་པོ་ཤུགས་ཆེ་ཐོག་མ་རེད། མཆོག་སྦྱིན་གྲངས་མེད་པ། གྲངས་ཀ་ཁྱོན་ནས་མེད་ཆོག་ཆེ་ཞེས་ཏེ། བརྒྱ་བྱིན་ཟེར་བ་ཅིག་ཡོད་ངེད་ཚོ། འདི་33་གི་རྒྱལ་པོ་རོ། ཡང་33་གི་རྒྱལ་པོ་མིང་ལ་བརྒྱ་བྱིན་ལབ་རོ། བརྒྱ་བྱིན་བྱས། ཚངས་པ་བྱས་རོ། ཚངས་པ་ཟེར་བ་དེ་ཨ་ནི་གཟུགས་ཁམས་ཀྱི་ལྷ་ཅིག་རོ། ཡང་ཁོ་ཚོ་གི་རྒྱལ་པོ་ཅིག་རོ། ཚངས་པ་ཅིག་རོ། འོ་འདི་ཚོ་གོ་འཕང་ཐོབ་ཀྱང་། དེ་ཚོ་གོ་འཕང་ཐོབ་ཟེར་དུས་དེ་ཚོ་གི་སྐྱེ་བ་ལེན་མྱོང་ཡོད་རེད་ཟེར་རོ། སྔོན་མ་མཆོད་པ་མང་པོ་ཕུལ་གྱི་བརྒྱ་བྱིན་གྱི་སྐྱེ་བ་ལེན་མྱོང་ཡོད་རེད། ཚངས་པའི་གི་སྐྱེ་བ་ལེན་མྱོང་ཡོད་རེད་ཟེར་རོ། དོན་མེད་དུ་སོང་འདུག་པས། དོན་དག་གི་ཁུར་གྱི་བྱུང་མི་འདུག་ཟེར་བ། ག་རེ་ཟེར་ན་སངས་མ་རྒྱས་པ་ཡིན་ཙང་ཨ་ནི་གི་ཁུར་གྱི་བྱུང་མི་འདུག་ད་རེས་ཟས་ཁམ་གྱིས་བགྱིས་པར། ཟས་ཁམ་བུ་གང་ཟེར་ཡ་ཅོ། ང་ཚོ་འདིའི་དག་ཆ་འདི་ཚོ་ལ་བསམ་བློ་གཏོང་དགོས་ར། ཁ་མ་ཁམ་ཟེར་དུས་ཁམ་བུ་གང་ཟ། ཁམ་བུ་གཉིས་ཟ་ཟེར་ཡ་དེ་ར། འདི་སྒོ་ལ་ས་ཅིག་བྲིས་པ་ཡིན་ན་རྦད་དེ་གོ་རྟོགས་ལོག་ག་འགྲོ་རེད། དེ་ཡི་གེ་དེ་གཅིག་ཁ་ལ་གཅིག་པ་གཅིག་རྐྱང་ཀློག་རེད། དེ་ཁམས་ཟེར་ཡ་དེ་སླེབས་འོང་རེད། ང་ཚོ་མི་ཡི་ཁམས་དང་མོས་པ་ཟེར་ཡ་འདྲ་བོ་འདྲ་དང་། ཁམས་གསུམ་འགྲོ་བ་རིགས་དྲུག་ཟེར་བ་དང་དེ་འདྲ་གོ་འགྲོ་རེད། དེ་ཡང་ཁམ་གྱིས་བགྱིས་པར་གཏོང་བ་ཡན་ཆད། བླ་ན་མེད་པའི་བྱང་ཆུབ་ཀྱི་རྒྱུར་བསྔོ་ཟེར་བ་དེ། བསྔོ་ཟེར་བ་དེ་ཌེ་ཌི་ཀེ་ཤན་ཟེར་ལབ་མ་རེད། ང་ཚོ་གི་བསྔོ་བ་བྱེད་ཡག་དེ་རེད་བ། སོ་སོ་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་བའི་གི་སོགས་འདྲ་དང་། ཨ་ནི་ང་ཚོ་དེ་ཡོད། འཇམ་དཔལ་དཔའ་བོས་ཤེས་དང་མཁྱེན་པ་ཐོབ་ཟེར་ཡག་འོ་དེ་ཚོ་བསྔོ་བའི་གི་མཉམ་པ། སྡུད་པ་དུ་རེ་བ་ཟེར་ཡག་དེ་གི་ཚིག་དེ་ཁྱུག་ཚིག་རང་རེད། དེའི་ཚིག་དེ། སྡུད་པ་ཟེར་བ་དེ་ང་ཚོ་མོ་ཊི་ཝེ་ཤན་ཟེར་ཡག་དེ་རེད་བ། དུ་རེ་བ་ཟེར་བ་དེ་ལ་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན། ག་དུས་ཡིན་ན་ཡོད་ཡོད་པ་ཅིག་ལ་དུ་རེ་བ་ཟེར་ལབ། དུ་རེ་བ་ཟེར། འདི་དཔེ་དེ་ཁྱུག་ཚིག་མཁྲེགས་པོ་དེ་གི་རེད། འདི་ཁྱུག་ཚིག་འདི། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་དང་དེ་ཚོ་གི་མཚན་ཉིད་བཞག་འོང་དུས། ཨ་ནི་རྣམ་མཁྱེན་དོན་གཉེར་གྱི་དྲན་དུས། དྲན་པ་དུ་རེ་བ་ཟེར་གྱི་ལབ། དུ་རེ་བ་ཟེར་དུས་ད་ག་དུས་ཡིན་ན་ཡོད་ཡོད་པ་ཅིག་ལབ། དུ་རེ་བ་ཟེར་བ་ད་ཀྱི། ཐུན་དངོས་ཀྱི་ལ། ཐུན་ཟེར་བ་ད་ང་ཚོ་དེ་རེད་བ། སེག་ཤན་ཟེར་ལབ་མ་རེད། སྒོམ་རྒྱབ་པའི་གི་སྐབས་ལ་ཨ་ནི་ཐུན་གཅིག་ཐུན་གཉིས། ཐུན་གསུམ། ཐུན་བཞི། སེག་ཤན་གཅིག་སེག་ཤན་གཉིས་ཟེར་ལབ་འདུག་འོ་དེ་ཨ་ནི་ཐུན་དངོས་ཀྱི་ཟེར་ལབ། སྒོམ་རྒྱབ་བསྡད་པའི་གནས་སྐབས་སུ་ཡིད་ཀྱིས་སྤྲོ་སྟེ་ཟེར། ད་སྒོམ་རྒྱབ་པའི་ད་སྐབས་སུ་སེམས་ནང་ལ་མཆོད་པ་ཕུལ་ཡ་དེ་རེད་ཟེར་བ། སྦྱིན་པ་གཏོང་ཡ་དེ་རེད་ཟེར་བ། ཨ་ནི་སྦྱིན་པ་བཟང་པོ་གཏོང་བའི་གི་དམིགས་པ་ནན་ཏན་དང་ཟེར་བ། ད་གཙོ་བོ་དེ་སྦྱིན་པ་ལུས་དང་ཨ་ནི་ཀྱི་ཅ་ལག་ཀྱི་གཏོང་བ་ལ་དང་པོ་མོ་ཊི་ཝེ་ཤན་དེ་དགོས་ཡོད་རེད། མོ་ཊི་ཝེ་ཤན་མེད་པ་ཡིན་ན་སྦྱིན་པ་གཏོང་ཁོ་རང་གཏོང་མ་རེད། བསམ་བློ་དེ་མེད་པ་ཡིན་ན། ཨ་ནི་བསམ་བློ་དེ་ག་དུས་སྐབས་སུ་སྦྱོང་དགོས་རེད་ཟེར་ན། སྒོམ་རྒྱབ་བསྡད་པའི་གནས་སྐབས་སུ་སྦྱོང་བརྡར་སྤྲད་དགོས་རེད། ཨ་ནི་ཐུན་མཚམས་ཟེར་དུས་ད་ཐུན་མ་ཡིན་པ་ཀྱི་ཁ་ལག་ཟ། ཨ་ནི་ཡར་མར་འགྲོ། དེ་འདྲ་བྱས་བསྡད་པའི་སྐབས་སུ་ཨ་ནི་དངོས་སུ་གཏོང་བ། ད་དངོས་གནས་སྦྱིན་པ་གཏོང་དགོས་རེད། གཏོང་ཡག་གང་ཡོད་པ་དེ་དེ་དུས་ལ་གཏོང་དགོས་རེད། སྒོམ་གྱི་སྐབས་སུ་བསམ་བློ་དེ་སྦྱོང་བརྡར་སྤྲད་དགོས་རེད། ཐུན་མཚམས་སྐབས་སུ་དངོས་གནས་ཀྱི་སྦྱིན་པ་གཏོང་ཡག་དེ་གཏོང་དགོས་རེད། ཡིད་གོམས་པ་ལ་འབད་པར་བྱ། ཡིད་གོམས་པ་ལ་ཟེར་བ་དུས་བསམ་བློ་དེ་ཨ་ནི་གོམས་འདྲིས་བསྟེན་དགོས་རེད་ཟེར་རོ། ཕེ་མི་ལི་ཡ་རི་ཊི་ཟེར་ཡག་དེ་བྱེད་རོ། དེས་ན་སྦྱིན་པ་བཟང་པོ་དེ། སྦྱིན་པ་བཟང་པོ་དེ་དེ་ངེད་ཚོ་ད་གིན་ཉི་མ་ཆུང་དང་ལབ་པ་ནང་བཞིན། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པ་སྐྱབས་ཀྱི་སྦྱིན་པ་གསུམ་དེ། བྱ་ནུས་ཚད་ཉམས་སུ་བླང་བར་བྱ་སྙམ་ན། བྱའམ་སྙམ་ན་ཟེར་བ་ད་དེ་རུ་གལ་སྲིད་ཐོབ་ཐབས་དེ་དག་ངས་བྱེད་དགོས་ཟེར། བྱ་ཟེར་བ་དེ་བྱེད་ཐུབ་པ་ཟེར་བ། བྱ་ནུས་ཚད་ཟེར་དུས་གལ་སྲིད་ཐོབ་ཐུབ་པ་དེ་རུ་བ། ཉམས་སུ་བླང་བར་བྱའམ་སྙམ་ན་ཟེར། ད་ངས་བྱེད་དགོས་བསམ་ན་ཟེར། ད་འདི་འདྲའི་གི་ཡོད་ད་ཁྱོད་རང་ཚོ་རོ། ད་ངས་གལ་སྲིད་ཐོབ་ཐོབ་སྦྱིན་པ་གཏོང་དགོས། ངས་ག་རེ་བྱུང་བྱུང་བྱེད་དགོས་བསམ་པའི་གི་བསམ་བློ་དེ་འདྲའི་ཡོང་སྲིད་གི་རེད། སྙམ་ན་དེ་འདྲ་གི་བསམ་བློ་ཡོང་གི་འདུག་པ་ཡིན་ན། མཐའ་གཅིག་ཏུ་མ་ངེས་ཏེ། གང་ག་དེ་ལ་སྦྱིན་པ་གཏོང་ཐུབ་པའི་ངེས་པ་ཡོད་མ་རེད་ཟེར་རོ། སེམས་ནང་ལ་བསམ་པ་ཡིན་ན་སྦྱིན་པ་གཏོང་ཐུབ་པའི་ངེས་པ་ཡོད་མ་རེད། དེ་གང་ཟག་ལྔ་པ་ཆེན་པོ་གིས་ངས་ལབ་ཆོག་མ་རེད་ད་ཟེར་བ། ག་རེ་ཟེར་ན། ཁོ་ཁྲོ་ཞིག་དགོངས་འགལ་ཅན་མ་ཞིག་དྲི་བ་ཞུ་ཞིག་ད་ལྟ་ཉམས་མ་ཟེར་ཉམས་ལབ་ཀྱི་ར། ང་ཚོ་ཉམས་སུ་བླང་བ་དང་ཉམས་སུ་འགྲོ་བ་ལབ་ཀྱི་ར། འདི་དག་ཆ་ད་ག་རེད་བ། ཉམས་སུ་ག་རེ་ཟེར་ག་རེ་ཟེར་ཉམས་ན་ཟེར་ཡ་དེ། ཉམས་ན་ལབ་དེ་ཨོ། ཨོ་ད་དེ་ཡི་གེ་དེ་ཡང་ཏག་ཏག་རེད་ཡོད་མ་རེད་ད། ས་ཉ་བཏགས་སྙ་མ་སྙམ་ལབ་དགོས་རེད། ས་ཉ་བཏགས་སྙ་མ་སྙམ་དེ་འདི་ར་དེ་སོ་སོ་ཁ་ལ་ད། སེམས་པ་ལ་འདི་བསམ་པ་དེ་ཆགས་ཀྱི་མ་རེད། You think that ལབ་རོགས། ལ། You think that ལབ་རོགས། ཁྱོད་རང་གིས་དེ་འདྲ་བསམ་འདུག་ན་ཀོན་སི་ཌར་ཟེར་ཡ་རོགས། མ་ཉམས་སུ་འགྲོ་ལབ་བྱས་ང་ཚོ་མ་སྡུག་འགྲོ་ལབ་བྱས་བ། ཁྱོད་དྲི་བ་དེ་ག་ལ་གཏོགས་ཡོད། ཉམས་མ་ཟེར་ཉམས། ཨོ་ཉམས་སུ་ལེན་ཟེར་བ་ཡི་གེ་དག་ཆ་གཅིག་པ་རེད། འོ་འདི་ཉམས་སུ་བླང་བ་དང་ཉམས་སུ་འགྲོ་བ་དེ་དག་ཆ་གཅིག་པ་རེད། མ་ཉམས་ཆག་འགྲོ་བ་དེ་ཌི་ཀི་ལན་འགྲོ་ཡ་དེ་ཌི་ཀི་ལན་འགྲོ་ཡ་དེ་གཅིག་པ་གཅིག་གྱུར་རེད་དག་ཆ། ཡང་ན་གོ་བ་ག་འདྲ་ལེན་དགོས་མེད་དེ་ཚིག་དེ་ག་རེ་ལབ་ཀྱི་འདུག་ལྟ་འདི་རེད། ཉམས་སུ་བླང་བ་ལ་འདུག་ཀོན་ཊེག་ལ་ལྟ་དགོས་རེད། ཡ་མ་ཀོན་ཊེག་ལ་ལྟ་དགོས་རེད། ལགས་ལགས་ཐུགས་རྗེ་ཆེ་གནང་། ཉམ་ཆུང་ཟེར་བའི་སོགས་ར་མཚམས་མཚམས་ལ་དཔེ་མི་སྐྱོ་བོ་དེ་འདྲ་རེད་ཟེར་དུས་ས་མེད་ཀྱོག་དེ་འདྲ་དྲན་མཁན་ཡོད་རེད། མི་ཉམ་ཆུང་ཞེ་པོ་ཟེར་དུས་ས་མེད་ཀྱོག་དེ་འདྲ་འདྲ་དྲན་རེད་མ་གཏོགས་གཞན་ཉམས་སོ་ཟེར་དུས་དེ་ཉམས་མ་ས་ཉམས་འགྲིག་རེད། སྙམ་ན་དེ་འདྲ་བསམ་འདུག་ན་མཐའ་གཅིག་ཏུ་མ་ངེས་ཏེ་ཟེར་བ་ག་རེ་ཟེར་ན། མཐའ་གཅིག་ཏུ་100%ལབ་ཐུབ་ཡ་ཡོད་མ་རེད་ད་ཟེར། ཨ་ནི་ག་རེ་ཟེར་ན་གང་ཟག་ལྔ་པ་ཆེན་པོ་གིས་ངས་ལབ་ཀྱོག་མ་རེད་ད་ཟེར། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དེ་འདྲ་གསུངས་ཤག་ཟེར། ད་སྔོན་མ་དེ་མཁས་པ་དེ་ཚོ་གིས་དེ་འདྲ་རོ་སོ་སོ་གིས་ལབ་ཀྱོག་མེད་ཟེར། ཁོང་གིས་ཡར་གཏོགས་དགོས་ར་ཀོ་ཊེ་ཤན་ཟེར་ཡ་དེ་ག་རེ་ཟེར་ན་སྐྱོན་བརྗོད་ལས་དེ་འདྲ་གསུངས་ཤག་ཟེར། སྙིང་རྗེ་བསམ་པ་མ་ཐག་པར། ད་དཔེར་ན་སྙིང་རྗེ་ཆེན་པོ་འདྲ་བོ་ཅིག་རང་རྒྱུད་ལ་མེད་པ་ཡིན་ན་ཟེར་བའི་བཟོ་འདྲ་རོ། སྙིང་རྗེ་བསམ་པ་མ་ཐག་པར་རོ། སྙིང་རྗེ་བསམ་པ་དེ་སྤུས་དག་པོ་ཅིག་མེད་པ་ཡིན་ན། ལུས་ནི་གཏོང་བར་མི་བྱ་སྟེ། ལུས་སྦྱིན་པ་གཏོང་ཐུབ་མ་རེད་ཟེར། ཁྱོད་རང་ག་ཚོད་ཐུབ་ཐུབ་གཏོང་དགོས་བསམ་པ་ཡིན་ན་འགྲིག་ཡོད་མ་རེད། ཁྱོད་རང་ལུས་སྦྱིན་པ་གཏོང་ཡ་དེ་ཡོང་ཡ་ཡོད་མ་རེད། སྙིང་རྗེའི་བསམ་པ་རྣམ་པར་དག་པའམ་སྤུས་དག་པོ་ཅིག་མེད་པ་ཡིན་ན་ལུས་ནི་གཏོང་བར་མི་བྱ་སྟེ། ལུས་སྦྱིན་པ་གཏོང་ཡ་ཡོད་མ་རེད་ཟེར། གཅིག་ནི་འདི་དང་གཞན་དུ་ཡང་དོན་ཆེན་འགྲུབ་པར་འགྱུར་གཏོང་ངོ་ཟེར། གཅིག་ནི་ཟེར་ད་ག་རེ་ཡིན་ན་མིན་ན་ཟེར་བའི་བཟོ་འདྲ། འདི་དང་གཞན་དུ་ཡང་སྐྱེ་བ་འདི་དང་། ཡང་ན་སོ་སོ། ཡང་ན་གཞན་སྐྱེ་བ་གཞན་ལ་དོན་ཆེན་པོ་འགྲུབ་པའི་གི་འགྱུར་གཏོང་ངོ་ཟེར་བ་ག་རེ་ཟེར་ན། ལུས་དེ་གཏོང་ཚར་བ་ཡིན་ན། ཁྱོད་རང་དོན་དག་ག་གེ་ཅིག་གྲུབ་ཐུབ་མ་རེད་ཟེར། དེ་ལས་ལུས་མ་གཏོང་བ་བྱས་ནས་ཨ་ནི་གཞན་དག་གི་དོན་དག་གྲུབ་པ་ཡིན་ན་དེ་ཕན་ཐོགས་ཆེ་གི་རེད་ཟེར། ད་ནི་ལུས་གཏོང་ཡ་གི་གནས་ཚད་དེ་སླེབས་ཡོད་མ་རེད་ཟེར་ཁྱོད་རང་ལ། ཨ་ནི་དེ་སླེབས་མེད་པ་ཡིན་ཙང་། ཨ་ནི་དོན་ཆེན་གྲུབ་པའི་དོན་དག་ཆེན་པོ་དེ་འདྲ་གྲུབ་ཡ་གི་ཆེད་དུ་ཨ་ནི་རྒྱུ་ལ་གཏོང་དགོས་རེད། ཁྱོད་རང་གི་ལུས་དེ། ལུས་དེ་ཕར་སྦྱིན་པ་གཏོང་ཡོད་ས་ཁྱོད་སོ་སོ་གི་ལུས་དེ་ཕར་སྦྱིན་པ་གཏོང་མེད་པ་བཟོ་བྱ་བ་ལས། ལུས་དེ་བེད་སྤྱོད་གཏོང་བྱས་གཞན་དག་རོགས་པ་བྱས་པ་ཡིན་ན་དེ་ཡག་ག་ཡོད་རེད་ཟེར། ལུས་དེ་རྦད་དེ་སྦྱིན་པ་མ་གཏོང་བ་བྱས། ཨ་ནི་ལུས་དེ་གི་སློབ་སྦྱོང་བྱས། ཡང་ན་མི་ལ་རོགས་པ་བྱས། ཡང་ན་མི་ལ་ཞབས་ཕྱི་ཞུ། ཨེ་འདྲས་ཀྱི་རྒྱུ་ལ་གཏོང་ན་ཡག་པོ་ཡོད་རེད་ཟེར་ཁྱོད་རང་། ད་དེ་ནས་མ་རྒྱས་བཤད་བྱེད། ཞེས་སྙིང་རྗེ་ཆེན་པོ་ལུས་ཀྱི་གི་ཤ་གཅོད་པ་སོགས་བྱས། སྙིང་རྗེ་ཆེན་པོ་ཟེར། ད་སྙིང་རྗེ་ཆེན་པོ་ཅིག་སྐྱེས་བྱས་དུས་ཀྱི་དེ་གི་སྙིང་རྗེ་ཆེན་པོ་ལ་བརྟེན་ནས་ལུས་ཀྱི་ཤ་གཅོད་བྱེད་རོ། གནའ་སྔ་མོ་ཡིན་ན་ཤ་གཅོད་ནས་འདྲའི་སྦྱིན་པ་གཏོང་ཟེར་ར། ད་ད་ལྟ་དེ་ཚོ་ཡིན་ན་མཁལ་མ་སྦྱིན་པ་གཏོང་ཡ་ད་དེ་ཚོ་སླེབས་འདུག་སོགས་ཀྱི། ཚིག་ཁ་ཤས་ཤིག་འགྲོ་ཡི་ད་ངེད་ཚོ། ཁྱོད་ཚོ་དྲི་བ་འདུག་ན་དྲི་བ་གཏོང་དུ་ཅི་ཡ་ངེད་ཚོ། རོ། མཁྲེགས་པོ་ཞེ་པོ་མེད་ན་དྲི་བ་ཞེ་པོ་ཡོད་ཀྱི་མ་རེད་ངེད་ཚོ། མཁྲེགས་པོ་ཞེ་པོ་མེད་པའི་བཟོ་འདྲ། ཨ་ནི་ག་རེ་སོ། 23་དེ་རེད་སོ། ལགས། ག་རེ་སྐྱེས་རེད་སོ། དཀའ་སྤྱད་རེད་སོ། ལགས། དཀའ་སྤྱད། སྙིང་རྗེ་ཆེན་པོ་དཀའ་སྤྱད་ཀྱི་གྲས་དེ་ཡིད་མི་འབྱུང་བ་མ་རྙེད་ཀྱི་བར་དང་ཟེར་ལབ་རོ། ད་སྙིང་རྗེ་ཆེན་པོ་གི་དེ་སྙིང་རྗེ་ཆེན་པོ་གི་ཀུན་ནས་སློང་སྙིང་རྗེ་ཆེན་པོ་རང་རྒྱུད་ལ་སྐྱེས་བྱས། ཨ་ནི་དེའི་གི་ཤུགས་ཀྱིས་ཨ་ནི་སྦྱིན་པ་གཏོང་ན་ཡང་དཀའ་ལས་མེད་པ་ཆགས་ཡ་ཡོད་རེད། དེ་མ་རྙེད་ཀྱི་བར་དུ་ཟེར་བ་ད་ག་རེ་ཟེར་ན་སྙིང་རྗེ་ཆེན་པོ་གི་ལུས་སྦྱིན་པ་གཏོང་བའི་སྐབས་སུ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་གི་སེམས་ལ་བརྟེན་ནས་བྱང་ཆུབ་སེམས་དཔའ་ས་མཐོན་པོ་དེ་འདྲ་སླེབས་སོང་ན་ད་ཁོང་ད་ལུས་སྦྱིན་པ་གཏོང་ན་དཀའ་ངལ་ཡོད་མ་རེད་ལབ། དེ་འདྲའི་གི་དཀའ་སྤྱད་ཡིད་མ་འབྱུང་གི་བར་དུ་བསམ་བློ་མ་འཁོར་གི་བར་དུ། དགོས་པ་ཆུང་ངུ་གི་ཆེད་དང་ཟེར་བ། ད་དོན་དག་ཆུང་ཆུང་འདྲ་བོ་ཨེ་འདྲ་གི་ཆེད་དུ་ལུས་སྦྱིན་པ་གཏོང་ཡག་ཟེར་ཡག་འདྲ་བོ་འདྲ་དང་། དུས་རེ་གི། ཡིད་མི་འབྱུང་བ་ལབ་ན་ག་རེ་གསུང་གི་རེད། ཡིད་མི་འབྱུང་བ་ཟེར་བ་དེ་ནི་སྐད་ཅིག་གིས་སྐད་ཅིག་བསྒྲིབས་ཏེ་ཟེར་བ། སྙིང་རྗེ་ཆེན་པོ་སྐད་ཅིག་བསྒྲིབས་ཏེ་ཟེར་བ་ཡི་གེ་ད་རུང་རོ། ཨེ་རེད། རེད། སྐད་ཅིག་བསྒྲིབས་ཏེ་ལའང་། སྙིང་རྗེ་ཆེན་པོ་རེད་དོ། སྙིང་རྗེ་ཆེན་པོ་ཟེར་ག་བྲིས་འདུག་ས་དེ་བྲིས་འདུག་པ་ན་རོ་པོ་ས་པོས་བྲིས། སྙིང་རྗེ་ཆེན་པོ་སྐད་ཅིག་བསྒྲིབས་ཏེ། ཡིད་མི་འབྱུང་བ། ཡིད་མི་འབྱུང་བ་མ་རྙེད་ཀྱི་བར་ཟེར་ལབ་འོང་དུས་དེ་ཡིན་ས་རེད། ད་ཡིད་མི་འབྱུང་བ་ཟེར་དུས་སེམས་ལ་དཀའ་ངལ་མེད་པ་བྱས། མ་རྙེད་པའི་བར་དུ་ཟེར་ལབ་འོང་ས་རེད། ཡིད་མི་འབྱུང་ཟེར་དུས་སེམས་ལ་སྐྱོ་ཤས། དཔེར་ན་ལུས་སྦྱིན་པ་གཏོང་འོང་དུས་སྙིང་རྗེ་ཆེན་པོ་སྙིང་རྗེ་ཆེན་པོ་ལ་བརྟེན་ནས་སེམས་ལ་ཡིད་མི་འབྱུང་བའམ་སེམས་ལ་སྐྱོ་ཤས་མ་བྱུང་བའམ་སེམས་ལ་སྡུག་བསྔལ་མ་བྱུང་བ་བྱས་མ་བྱུང་བའི་བར་དུ་གཉིས་སླེབས་འདུག་ད་གང་ལྟར་དོན་དག་རྡོག་རྡོག་འདི་ལབ་ཟེར། སྙིང་རྗེ་ཆེན་པོ་ལ་བརྟེན་ནས་ལུས་གཏོང་བའི་སྐབས་སུ་སྡུག་བསྔལ་མེད་པ་བྱས་མ་ཆགས་བར་དུ། སྐྱོ་ཤས་མེད་པ་བྱས་མ་ཆགས་བར་དུ། ཨ་ནི་ཁྱོད་རང་ལུས་སྦྱིན་པ་གཏོང་ན་སྐྱོ་ཤས་སླེབས་ཡོང་རེད། ཁྱོད་རང་ཡིད་འབྱུང་ཡོང་རེད། ཁྱོད་རང་བློ་འགྱོད་སྐྱེ་ཡོང་རེད། ཁྱོད་རང་དཀའ་ངལ་སླེབས་ཡོང་རེད། ལུས་སྦྱིན་པ་གཏོང་བ་ཡིན་ན་སྙིང་རྗེ་ཆེན་པོ་ཡོད་མ་རེད་བ། སྙིང་རྗེ་ཆེན་པོ་སྒྲིབ་ཐུབ་པའི་གི་སྙིང་རྗེ་ཆེན་པོ་དེ་ཁྱོད་རང་ལ་ཡོད་མ་རེད་བ། གོ་བ་རག་སོང་། ལགས་སོ། དགོས་པ་ཆུང་ངུའི་ཆེད་དུ། བདུད་རིགས་ཀྱིས། བདུད་དེ་འདྲས་ཀྱི་རེད་བ། བདུད་རིགས་ཀྱིས་ཟེར་བ་དེ་གི་ཚིག་དེ་ཚོ་ལ་འཇུག་དགོས་རེད། ཀ་ཡི་ད་ཀྱ་གི་གུ་ཀྱི་ཟེར་ཀྱིས་ལབ་འོང་དུས་དབྱིན་ཇི་སྐད་ནང་ལོགས་བྱས་པ་ཡིན་ན་ཝརབ་ཟེར་ཡ་དེ་སླེབས་ཡོད་རེད། མཐོ་འཚམས་པ་ཟེར་ལབ་འོང་དུས། ད་ག་ས་མཚམས་མཚམས་འདྲ་བོ་བྱས་ནས་བདུད་དེ་འདྲས་ཀྱི་ཡོང་གི། ལུས་སྦྱིན་པ་གཏོང་ཞིག་ཟེར་ཡ། རྐང་པ་སྦྱིན་པ་གཏོང་རོགས། ལག་པ་སྦྱིན་པ་གཏོང་ཡ། རྩེད་མོ་རྩེ་ཡ་གི་ཆེད་དུ་དེ་འདྲའི་གི་ཆེད་དུ་འདྲ་བོ་ལབ་མཁན་འདུག་ན་གཏོང་ཡ་ཡོད་མ་རེད་ཟེར་རོ། བདུད་རིགས་ཀྱི་མཐོ་འཚམས་པ་ཟེར་ལབ་འོང་དུས་རྩེད་མོ་རྩེ་ཡ་གི་ཆེད་དུ། སྨྱོན་པ་སོགས་ཀྱིས། མི་སྨྱོན་པ་དེ་འདྲའི་གི་སློང་མོ་རྒྱབ་སོང་ན་སྤྲད་ཡ་ཡོད་མ་རེད་ཟེར་རོ། སྨྱོན་པ་སོགས་ཀྱིས་སློང་བ་ལ་ལུས་ཀྱི་སྦྱིན་པ་གཏོང་བ་དེ་འགྲིག་ཡོད་མ་རེད། ད་ལུས་ཀྱི་སྦྱིན་པ་ག་དུས་གཏོང་། དུས་དང་དགོས་པ་དང་དུས་ཚོད་ཏག་ཏག་ཡིན་པ། དགོས་པ་ཡོད་པ་རོ། ག་རེ་ཟེར་ན་དམིགས་ཡུལ་ཆེན་པོ་ཅིག་ཡོད་པའི་སྐབས་སུ། སྦྱིན་ཡུལ་གྱི་སྒོ་ནས་ཟེར། ད་སྦྱིན་པ་བྱ་སའི་གི་ཡུལ་དེ་ལ་རོ། ཨ་ནི་སྟེར་དུ་མི་རུང་བ་ནས། ད་ཕར་ཕྱོགས་ཀྱི་ལུས་དེ་ལ་ད་དེ་འདྲ་ད་ཏག་ཏག་བྱུང་སོང་ན་གཏོང་གི་རེད་མ་གཏོགས་པ་ལ་གཞན་པ་དེ་ཚོ་གང་ག་ལ་གཏོང་ཡ་ཡོད་མ་རེད། ད་ཕར་ཕྱོགས་གཏོང་མི་རུང་བ་དེ་ཚོ་དེ་འདྲ་དེ་འདྲ་རེད་ཟེར་བ། སྦྱིན་ཡུལ་དེ་ལ་སྨྱོན་པ་ལ་གཏོང་ཡ་ཡོད་མ་རེད། མཐོ་འཚམས་པ་ལ་གཏོང་ཡ་ཡོད་མ་རེད། ཨ་ནི་ག་རེ་འདུག་བདུད་ཀྱི་མཐོ་འཚམས་པ་ལ་གཏོང་ཡ་ཡོད་མ། སྨྱོན་པ་ལ་དེ་འདྲ་གཏོང་ཡ་ཡོད་མ་རེད་ཟེར་བ། དེ་ཚོ་གཏོང་ཡ་ཡོད་མ་རེད་ཟེར། སྟེར་མི་རུང་བ་ནས། རྒན་ལགས། མཐོ་ལབ་ན་མཐོ་བོ། མ་འོ་ཐ་ན་རོ་མཐོ་ལབ་ན་མཐོ་བོ་དེ་ལ་འོ་ར། ཨོ། འཚམས་པ་ཟེར་དུས་དེ་རེད་རོ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཟེར་བ་དེ་དེ་རེད་རོ། མཐོ་འཚམས་པ་ཟེར་བ་དེ་མཉམ་དུ་རྒྱག་དུས་གོ་རྟོགས་ལོགས་ཀ་འགྲོ་ཡོད་ས་རེད། སྤྱིར་བཏང་མཐོ་ཟེར་བ་དེ་མཐོན་པོ་དེ་རེད་རོ། འཚམས་པ་ཟེར་དུས་མ་འོ་འཚམས་མ་འཚམས་པོ་འདུག་ཁྱོད་རང་དཔེ་སུ་ཊ་བལ་ཟེར་ཡ་ཅོ་ཝེལ་ཟེར་ཡ་ལ་འོ་རོ། འོ་འདི་ལ་མཐོ་འཚམས་པ་ཟེར་དུས་འཚམས་འཚམས་འདྲ་བོ་བྱེད་ཀྱི་རྩེད་མོ་རྩེ་ཤེས་འདྲ་བོ་བྱེད་བྱེད་པ་དེ་ལ་མཐོ་འཚམས་པ་ཟེར་ལབ་ཡོད་ས་རེད། མཐོ་འཚམས་པ་ལབ་ན་རྩེད་མོ་རྩེ་བ་འདྲ་བོ་ལབ་དགོས་རེད། མཉམ་དུ་སྡོད་དུས། ཟེར་མིག་བཙག་ཡག་འདྲ་བོ་བྱས་ནས་ད་ག་ཟེ་བྱས་ནས་ལུས་སྦྱིན་པ་གཏོང་རོགས་ཟེར་མཁན་ཅིག་ཡོད་རོ། འོ་དེ་འདྲ་ལ་མཐོ་འཚམས་པ་ཟེར་ལབ། ད་གང་ལྟར་འདི་ལབ་རེད། ཨེག་ཛེ་ཇེ་རེ་ཤན་ཟེར་ཡག་འདྲ་བོ་ཅིག་སླེབས་མི་འདུག་ཚིག་ཁོ་རང་ཁ་ཐོག་གི་དབྱིན་ཇིའི་ཚིག་དེ་བྱས་པ་ཡིན་ན་མཐོ་ཟེར་བ་དེ་དེ་ལ་ཡང་མཐོ་ཟེར་ལབ་རོ། འཚམས་པོ་དེ་ལ་མཐོ་ཟེར་ལབ་རོ། འཚམས་པོ་དེ་ལ་མཐོ་ཟེར་བ་ན་ཨེག་ཛེ་ཇེ་རེ་ཤན་ཆགས་རོ། འོ་འདི་འདྲ་བྱས་འདུག་ན་སྤྲད་ཡག་ཡོད་མ་རེད། ལགས་སོ་ལགས་སོ་ལགས་སོ། འཚམས་པོ་དེ་ལ་མཐོ་སོགས་ལབ་དོ། འཚམས་པོ་དེ་ལ་མཐོ་སོང་བ་ན་ཨེག་ཛེ་ཇེ་རེ་ཤན་ཆགས་རོགས་ད། དེ་ནས་དགོས་པ་དང་ཟེར། ད་ཡུལ་དུས་ཚོད་ཏག་ཏག་དགོས་རེད། དགོས་པ་ཅིག་དགོས་རེད། དེ་མེད་པ་སྦྱིན་ཡུལ་གྱི་སྒོ་ནས་ཟེར། སྦྱིན་པ་བྱ་སའི་གི་ཡུལ་དེ་ལ་སྒོ་ནས་སྟེར་དུ་མི་རུང་བ་ནས། ད་སྤྲད་མི་རུང་བ་ག་རེ་ཟེར་ན། ལུས་ཀྱི་དངོས་པོ་གཏོང་མི་གཏོང་གི་ཁྱད་པར་དང་ཟེར། ད་དེ་འདྲ་ཡོད་རེད། ལུས་ཀྱི་དངོས་པོ་དེ་ལ་ལུས་དེ་ལ་སྦྱིན་པ་གཏོང་དགོས་ས་དང་མི་དགོས་པ་ཡོད་རེད་ཟེར་བ། ཨ་ནི་དུས་ལ་བསྟུན་ནས་དགོས་པ་ལ་བསྟུན་ནས་ཨེ་འདྲ་བལྟ་དགོས་རེད། ཕྱི་ཡི་དབང་དུ་བྱས་ན། བློ་ཤིན་ཏུ་དམན་པ་ལ་ཐེག་པ་ཆེན་པོ་གི་ཆོས་སྟོན་པ་དང་ཟེར། ད་དེ་རེད་རོ། ད་ཅིག་གོང་དེ་ནས་ལུས་སྦྱིན་པ་གཏོང་ས་དེ་ཤེས་སོང་། མཐོ་འཚམས་པ་དང་དེ་ཚོ་ལ་སྤྲད་ཡ་ཡོད་མ་རེད་ལབ་སོང་། ཕྱི་ཡི་དབང་དུ་བྱས་ན་ཟེར། ཕྱི་ལོགས་ལ་དབང་དུ་བྱས་ན་ཟེར། བློ་ཤིན་ཏུ་དམན་པ་ལ་ཐེག་པ་ཆེན་པོ་གི་ཆོས་སྟོན་པ་དང་ཟེར། དེ་འདྲ་ཡོད་མ་རེད་ཟེར་བ། ག་རེ་ཟེར་ན་དབང་པོ་རྟུལ་པོ་རྟུལ་པོ་དེ་ཚོ་ལ་ཐེག་པ་ཆེན་པོ་ཆོས་བཤད་ཡ་ཡོད་མ་རེད། སྟོང་ཉིད་དང་དེ་ཚོ་བཤད་པ་ཡིན་ན་མགོ་འཐོམ་འགྲོ་རེད། ཆོས་ཡོད་མ་རེད་ཟེར། དེ་ཚོ་ཆོས་བཤད་དུས་དེ་ཚོ་ལ་མ་བཤད་ཟེར་བ་གཅིག་བྱས། རབ་ཏུ་བྱུང་བ་ལ་ཕྱི་དྲོ་གི་ཟས། ཁ་ཟས་དུས་ཀྱི་སྒོ་ནས་སྟེར་མི་རུང་བ་ཟེར་བ། ད་ང་ཚོ་མང་ཆེ་ཤོས་པར་ཊི་དེ་ཚོ་མང་ཆེ་ཤོས་དགོང་དག་ཁ་ལག་རོ། ཨ་ནི་གྲྭ་པ་དེ་ཚོ་དགོང་དག་ཁ་ལག་སྤྲད་པ་ཡིན་ན་ཁྱོད་རང་ཚོ་སྡིག་པ་སླེབས་ཡོད་རེད། ད་དེ་སྤྲད་ཡ་ཡོད་མ་རེད། དུས་ཀྱི་སྒོ་ནས་གྲྭ་པ་ལ་དགོང་དག་ཁ་ལག་སྤྲད་པ་ཡིན་ན་ཏག་ཏག་ཆགས་ཡོད་མ་རེད། ཉིན་གུང་ཁ་ལག་སྤྲད་དགོས་རེད། ཁ་ལག་སྤྲད་ཡ་དེ་ཉིན་གུང་ཁ་ལག་སྤྲད་དགོས་རེད། རབ་ཏུ་བྱུང་བ་ལ། སྟེར་མི་རུང་བ་དང་། སྡོམ་བརྩོན་ལ་ཤ་ཆང་སྒོག་བཙོང་ལྷག་མ། མི་ཚངས་པའི་གི་པགས་པ་ཐོབ་ཟེར་རོ། ཨ་ནི་ཁ་ཤས་ཤ་ཟ་གི་མིན་ཟེར་ཡ་སྡོམ་པ་ཟིན་དེ་ག་དེ་འདྲ་ཡོད་ར། ཁ་ཤས་ཤ་ཟ་གི་མིན། ཁ་ཤས་ཆང་འཐུང་མིན། ཁ་ཤས་སྒོག་པ་ཟ་གི་མིན་ཟེར་མཁན་ཡོད་ར། འོ་དེ་ཚོ་ལ་ཅིག་ཡང་ག་ག་སྤྲད་སྤྲད་ཐོག་ནས་སྤྲད་དེ་བ་ཡིན་ན། སྒོག་བཙོང་ལྷག་མ་མི་ཚངས་པའི་གི་པགས་པ་ཟེར་བ་གང་བྱུང་མང་བྱུང་སྤྲད་བཞག་ཆོག་དེ་འདྲའི་སྟེར་ཡ་ཡོད་མ་རེད། དེ་སྟེར་ན་ཁྱོད་རང་སྦྱིན་པ་ཡག་པོ་མ་རེད་དེ་ཚོ། ཕ་རོལ་གྱི་གནོད་པ་བྱེད་ངེས་པའི་གི་སྲོག་ཆགས་ནད་པ་ལ་མི་འཕྲོག་པའི་གི་ཟས་རོ། དེ་འདྲའི་རོ་ཁ་ཤས་བོད་ནང་ལོགས་ལ་དེ་འདྲའི་བྱེད་འདུག་ལབ་འདུག་ཉ་དེ་འདྲའི་འདྲ་མང་པོ་ཅིག་ཅིག་ཚེ་ཐར་གཏོང་ཡོད་ས་བོད་ཆུ་ནང་གཏོང་དུས་གང་ག་ཤི་བསྡད་འདུག་ལབ་བསྡད་འདུག་ཨ་ནི་མིན་ན་ཡང་ཁ་ལག་དེ་འདྲའི་ཤི་འགྲོ་ཡག་གི་ཁ་ལག་ཨ་ནི་སྦྱིན་པ་གཏོང་བྱས་ནས་བྱ་དང་བྱིའུ་དང་མང་པོ་ཤི་འགྲོ་གི་རོ། འོ་དེ་འདྲ་སྤྲད་ཡ་ཡོད་མ་རེད་ཟེར། དེའི་ན་ཚ་དེ་ཁོ་ལ་འཕྲོད་མི་འདུག་ན། ཁ་ལག་དེ་ཁོ་ལ་འཕྲོད་མི་འདུག་ན་མ་སྤྲད་ཟེར། དེའི་གི་མི་གནོད་ཀྱི་རེད་ད་ཟེར། སྲོག་གཅོད་ཀྱི་རེད་ད་ཟེར་ཡ་བརྗོད་ང་ཚོ་ཁ་ལག་དེ་འདྲ་སྤྲད་ཡ་ཡོད་མ་རེད་ཟེར་ཁོང་ཚོ། ཨ་ནི་སྲོག་ཆགས་ལ་ནད་པ་སོགས་མི་འཕྲོག་པ། ནད་པ་ལ་ཨ་ནི་མི་འཕྲོག་པའི་གི་ཁ་ལག་དེ་འདྲའི་ཡག་པོ་ཡིན་མདོག་མདོག་ང་ཚོ་དེ་བོད་པ་ལ་དེ་ཤུགས་ཆེན་པོ་མི་འདུག་དེ་ཏོག་ཙམ་ནོར་འཁྲུལ་རེད་མི་འདུག་ང་ཚོ། ཁ་ལག་ཟ་གི་མེད། ཏོག་ཙམ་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 ཟོ་ལབ་ལབ་མི་འདུག་དེ་དེའི་སྦྱིན་པ་དེ་རེད་མི་འདུག་དངོས་གནས་བྱས་ན་ཁོ་རང་ཟ་གི་མེད་ཟེར་དུས་ད་ར་བཞག་བཞག་ན་ཏག་ཏག་དང་ཁོ་རང་གི་ཁ་ལག་ག་ཚོད་ཟ་དགོས་ཁོ་རང་ཧ་གོ་གི་རེད། ཨ་ནི་ཨུ་ཚུགས་རྒྱག་ཡ་དེ་ད་ཡག་པོ་མཐོང་མི་འདུག་ངས། ཁྱོན་ནས་ཡག་པོ་མཐོང་མི་འདུག་ག་རེ་ཟེར་ན་ང་ཚོ་ཨ་ནི་ཨུ་ཚུགས་རྒྱག་སྐྱེས་སོ་སྐྱེས་སོ་ཡག་པོ་ད་རེད་རོ། སེམས་ནང་ལ་ཡག་པོ་བྱས་རེད། ཡིན་ན་ཏོག་ཙམ་ཏོག་ཙམ་ག་དུས་ཡིན་ན་ཏོག་ཙམ་ཅོག་ཅོག་ཟ། ཨ་ནི་ཟ་མ་ཅིག་ཟ་མ་འཕྲད་ལ་ཅོག་ཅོག་ཟ། ག་དུས་ཡིན་ན་ཅིག་མིའི་ནང་ལ་འགྲོ་ན་ད་དེ་འདྲ་ད་ཟ་མང་སོང་ད་མང་སོང་བསམ་བསམ་ཅོག་ཅོག་ཆགས་འགྲོ་གི་འདུག་ཁོ་རང་ག་ཚོད་ཟ་ན་ཟ། ཨ་ནི་མ་ཟ་ན་མ་ཟ་བཞག་བཞག་ཟ་ལབ། ཨ་ནི་མིན་ཟེར་ན་བ་ཡ་བཞག་བཞག་འདུག་ཏོག་ཙམ་ཏོག་ཙམ་ད་དུང་ཏོག་ཙམ་མོག་མོག་འདྲ་དེ་འདྲ་བཞག་འདུག་དེ་ཡག་པོ་ཁྱོན་ནས་མི་འདུག་འོ་དེ་རེད་ཤག་ད་དེ་ཚོ་བྱེད་ཡ་ཡོད་མ་རེད་ཟེར་རེད་ཤག་ཡིན་ལ། འདི་ཞིག་བཀའ་འདྲི་ཞུ་བསམ་སོང་། ང་ཚོ་ད་ལྟ་ཞབས་བརྟན་བྱེད་དུས་མཆོད་པ་བཞེངས་ཀྱི་འདུག་ཨ། མཆོད་པ་བཞེངས་དུས་ཨ་ནི་འདི་ནང་མར་དང་ཅི་ནི་དང་འདི་བཞེངས་ཀྱི་འདུག་ཨ་ནི་འདི་ཞབས་བརྟན་ཚར་ནས་ཨ་ནི་འདི་ཚོ་སེམས་ཅན་ལ་སྤྲད་ན་ཡང་སེམས་ཅན་ན་གི་རེད་ལབ་འདུག་ཨ་ནི་འདི་ག་རེ་བྱེད་དགོས་རེད། ད་ལྟ་སྤྲད་ཀྱི་མེད་རེད། ད་ན་ཡོད་ན། ཨ་ནི་མཆོད་པ་དེ་ཚོ་ག་འདྲས་འདི་བྱེད་དགོས་རེད། ག་རེ་བྱེད་དགོས་རེད་རྗེས་ལ། ཨོ་ད་དང་པོ་མཚམས་བཞག་ཤོག་ང་ཚོ་འཁོར་བའི་ར་བས་བསྐོར་བའི་སྐྱེ་འགག་གནས། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་པ་དང་། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ད་དེ་གི།